བཀྲ་ཤིས་བདེ་ལེགས། བསྟན་འཛིན་གྱི་འབྲེལ་གྲོགས་ཌི་ཝའིན་གའི་ཌེན་སི་ལགས། བརྙན་ཐུང་གཟིགས་ག་ཕེབས་པ་དང་བསྐྱར་དུ་ཕེབས་པ་ཚང་མ་ལ་དགའ་བསུ་ཞུ། ཨ་ནི་ད་རིང་གི་རི་ཌིང་དེ་ང་རང་ཚོ་མན་ཐི་ལི་རི་ཌིང་ཆགས་ཀྱི་འདུག་ར། སྤྱི་ཟླ་དྲུག་པ་ཇུན་གྱི་ཟླ་བ་འདི་གི་མན་ཐི་ལི་རི་ཌིང་ཆགས་ཀྱི་འདུག་ར། ཨ་ནི་ད་རི་ཌིང་དེ་སུའི་ཆེད་དུ་ཆགས་ཀྱི་འདུག་ལབ་ན། ལོ་རྟགས་བྱི་བ་དང་གླང་དང་སྟག་དང་ཡོས་དེ་བཞི་གི་ཆེད་དུ་ཆགས་ཀྱི་འདུག་ར། ཡང་ཚང་མ་ཌི་ཊེལ་རི་ཌིང་བྱེད་དགོས་དུས་ཨ་ནི་ལོ་རྟགས་བཞི་བཞི་མཉམ་དུ་བཞག་གི་ཡིན། ཨ་ནི་ད་དུང་ང་ཁྱེད་རང་ཚོ་ལ་དྲི་བ་གཅིག་འདྲི་ཡ་འདུག་ར། འོ་འདི་ག་རེ་ལབ་ན་ར། ད་ས་ག་ཟླ་བ་འགྲོ་བསྡད་ཡོད་ར། ད་ང་ཚོ་གི་ད་ཡིན་ནའི་མིན་ནའི་དུས་བཟང་རྩ་ཆེན་ཅིག་འགྲོ་བསྡད་ཡོད་རེད། འདི་ཡིན་དུས་ནི་ཁྱེད་རང་ཚོ་གི་ས་ག་ཟླ་བ་ག་འདྲའི་ག་འདྲའི་འདུག་དགེ་བ་ག་འདྲའི་བསགས་ཀྱི་ཡོད། ག་འདྲའི་བྱེད་ཀྱི་ཡོད་ཟེར་སྐད་ཆ་དྲི་སྙིང་འདོད་སོང་། ཨ་ནི་ད་དཔེར་ན་ད་ང་ཟླ་བ་འདི་ནང་ལ་ད་ས་ག་ཟླ་བ་དུས་ཆེན་འདི་ནང་ལ་ང་ཤ་ཟ་གི་མེད་ལབ་འདྲ་བོ་དང་། ཡང་ང་ཅིག་ག་ལབ་དགོས་རེད། གཞན་པ་སེམས་བཟང་བྱེད་ཀྱི་ལབ་འདྲ་བོ་དང་། ཨ་ནི་རྔན་པ་ཟ་གི་ལབ་འདྲ་བོ་དང་། ད་འོ་འདི་འདྲ་ཡོད་ར། སོ་སོ་གི་ག་འདྲའི་འདྲ་བོ་ཅིག་འགྲོ་གི་འདུག་ལབ་ནི་ར། ཁྱེད་རང་ཚོ་གི་ད་ཕྱེད་ཀ་འདྲ་བོ་ཅིག་ཕྱེད་ཀ་ལྷག་ཙམ་འདྲ་བོ་ཅིག་འགྲོ་ཚར་ཚར། ད་ག་འདྲའི་འདྲ་བོ་ཅིག་འགྲོ་གི་འདུག་ཟེར་ར། ག་འདྲ་ག་འདྲ་བྱེད་ཀྱི་ཡོད་ལབ་ད་ག་སེ་ད་ཀུ་རི་ཡོ་སི་ཊི་ར་ད་སྐད་ཆ་དྲི་སྙིང་འདོད་སོང་། ཨ་ནི་ད་ང་རང་གི་འདྲ་བོ་ཡིན་པ་ཡིན་ན་ད་ང་ས་ག་ཟླ་བ་འདིའི་ནང་ལ་ཨ་ནི་མ་ཎི་འབུམ་བསགས་ཐུབ་པ་བྱེད་ཀྱི་ཡིན་ལབ་ང་རང་གི་ཁས་ལེན་འོ་འདི་འདྲ་འདྲ་བོ་ཅིག་བྱས། སེམས་གང་ཐུབ་ཐུབ་ཀྱིས་བྱམས་སྙིང་རྗེ་སྒོམ་ཡ་དང་། ཨ་ནི་ཞི་བདེ་སྒང་ལ་བཞག་ཡ་འོ་འདི་འདྲའི་འདྲ་བོ་ཅིག་ང་རང་འབད་བརྩོན་བྱེད་བསྡད་ཀྱི་ཡོད་ར། ཨ་ནི་ད་གཞན་པ་གི་བྱ་ཡ་མི་འདུག་སྤྱིར་བཏང་ནི་ང་རང་འདྲ་བོ་ཡིན་པ་ཡིན་ན་ཤ་ནི་ང་ཟ་གི་ཡོད་མ་རེད། ང་རང་ཆུང་ཆུང་དུས་ནས་ཁོ་རང་ཤ་ཟ་གི་མེད། དེ་ཡིན་དུས་ནི་ད་འོ་འདི་སྒང་ལ་གི་བྱས་ཡོད་མ་རེད། དེ་ཡིན་དུས་ད་ང་གི་ཡིན་ན་དེ་འདྲའི་འདྲ་བོ་ཅིག་རེད། ཡང་ཁྱེད་རང་ཚོ་ད་སོ་སོ་ཅིག་ཡོད་ར། ཁ་ཤས་ཡང་ཟླ་བ་འདི་ནང་ལ་ང་ཅིག་བྱེད་ཀྱི་མེད། འདྲ་འདྲ་བོ་ཅིག་སེམས་པ་བཟང་པོ་བྱེད་ཀྱི་ལ་ཅིག་ཡོད་ར། སོ་སོ་མ་འདྲ་བ་འདྲ་མི་འདྲ་ཡོད་ཀྱི་ར། དེ་ཡིན་དུས་ད་ང་ཡང་ཧ་གོ་ངེས་འདྲ་སུ་ཡོད་ར། ཚང་མ་ཡི་སོ་སོ་མ་འདྲ་བ་ག་འདྲ་ག་འདྲ་འདྲ་བོ་ཅིག་ཡོད་ན་བསམ་ཡས་ཆེ། འོ་དེ་འདྲ་འདྲ་བོ་ཅིག་བྱུང་སོང་། ཁྱེད་རང་ཚོ་གི་ཀོ་མེན་ཊི་སེག་ཤན་ལ་ཤེར་བྱས་ན་ཡག་པོ་འདུག་ཨ་ནི་འདི་གི་ད་ཕྱོགས་གཅིག་ནས་ཡང་སྐད་ཆ་ད་འདི་གི་ཕན་ཡོན་གཉིས་ཡོད་རེད་ར། ད་གཅིག་འདི་ག་རེ་ལབ་ན་ཁྱེད་རང་ཚོ་གི་ཀོ་མེན་ཊི་སེག་ཤན་ལ་ཤེར་བྱས་པ་ཡིན་པ་ན་གཅིག་སོ་སོ་ར། ད་གཅིག་བྱེད་དུས་སོ་སོ་ལ་ཡིན་པ་ཡིན་ནའི་མ་འདྲ་བ་ཅིག་ཡོད་ར། ད་ངས་དེ་འདྲ་ཅིག་ང་རང་གི་ངོས་ནས་སེམས་བཟང་དེ་འདྲ་ཅིག་བྱེད་ཀྱི་ཡིན། དགེ་བ་དེ་འདྲ་ཅིག་བསགས་ཡིན་ལབ་ནས་བྱེད་དུས་མ་འདྲ་བ་ཅིག་ཚོར་བ་སོ་སོ་ལ་ད་སེམས་ཤུགས་འཕེལ་ཡ་ལ་སོ་སོ་ར་སེམས་ཤུགས་ཡ་ད་དངོས་གནས་ད་དུང་མང་བ་བྱེད་དགོས་འདུག་ལ་སེམས་ཤུགས་སྤར་ཡ་ལ་ཁྱད་པར་བཟོ་གི་རེད། འོ་འདི་གཅིག་སོ་སོ་ལ་ཆགས་པ་བྱེད། ཨ་ནི་གཉིས་པ་འདི་ག་རེ་ལབ་ན་གཞན་པ་གི་ཡིན་པ་ཡིན་ནའི་ར། ད་གཞན་པ་ཅིག་གིས་མཐོང་བ་ཡིན་ནའི་ད་ང་ཚོ་མང་ཆེ་ག་འདྲ་འདྲ་བོ་ཞིག་ཡོད་རེད། ཀོ་མེན་ཊི་སེག་ཤན་དང་དེ་འདྲའི་ཅིག་ཀློག་ཡ་དགའ་བོ་འདྲ་བྱུང་གི་འདུག་ཀོ་མེན་ཊི་སེག་ཤན་ནང་འགྲོ་ཀོ་མེན་ཊི་འདྲ་ཀློག་གཞན་པ་གིས་ག་རེ་འདྲ་བོ་ཞིག་བྲིས་ཀྱི་འདུག་ཨ་འདྲ་ལྟ་ཡ་དགའ་བོ་བྱུང་གི་འདུག་ཚང་མ་ར། གཞན་པ་གིས་ལྟ་དུས་ཡིན་པ་ནི་ཨོ་དཔེ་ཡག་པོ་འདུག་བསམ། ཨ་ནི་རྗེས་སུ་ཡི་རང་བྱས་ཅིག་རྗེས། ཨ་ནི་ཕར་ཕྱོགས་དེ་ཡིན་ནའི་སེམས་ཤུགས་འཕར་ཡ་ར། ཨོ་གཞན་པ་དེ་ཚོས་དེ་འདྲའི་དགེ་བ་ཡག་པོ་བསགས་འདུག་དེ་འདྲ་ཡག་པོ་འདུག་ལབ་ནས་སེམས་ཤུགས་ཁྱེད་རང་གིས་གཞན་པ་ཅིག་ལ་སེམས་ཤུགས་སྤར་ཐུབ་ཨིན་སི་པ་ཡར་འདྲ་བོ་ཅིག་བྱེད་ཐུབ་པ་ཡིན་པ་ཡིན་ན། ཨ་ནི་སོ་སོ་ལ་ཡག་པོ་ཡོད་རེད། ཕར་ཕྱོགས་མི་དེ་ལ་ཕན་ཐོགས་ས་འོང་དེ་འདྲ་འདྲ་བོ་ཅིག་ཆགས་འགྲོ་གི་འདུག་ར། དེ་ཡིན་དུས་ང་ཚོ་ཚང་མ་ཧུར་ཐག་ཧུར་ཐག་ད་ག་འདྲ་འདྲ་བོ་ཅིག་བྱེད་ཀྱི་ཡོད་ཟེར་ར། འོང་དེ་འདྲའི་འདྲ་བོ་ཅིག་ཤེར་བྱས་བྱས། ཨ་ནི་རི་ཌིང་དེ་ད་འགོ་ཚུགས་བཞག་གི་ཡིན་ར། ཨ་ནི་ལོ་རྟགས་ད་ཁྱེད་རང་ཚོ་གི་ཊའིམ་སི་ཊེམ་དེ་ངས་ནམ་རྒྱུན་བཞིན་ཌི་སི་ཀི་རིབ་ཤན་ནང་ལ་བཞག་གི་ཡོད། ཨ་ནི་སོ་སོ་ཆེག་ཨའུཊ་བྱས་བྱས། ཨ་ནི་ལོ་རྟགས་དེ་གོ་རིམ་བཞིན་དང་པོ་བྱི་བ་ལོ་རྟགས་ནས་འགོ་ཚུགས་ཀྱི་ཡིན། བཀྲ་ཤིས་བདེ་ལེགས། བྱི་བ་ལོ་རྟགས་ཚོ། འོ་ནི་ཁྱེད་རང་ཚོ་གི་ཆེད་དུ་ར། སྤྱི་ཟླ་དྲུག་པ་འདི་ག་འདྲ་འདྲ་བོ་ཞིག་བསྡད་ཀྱི་འདུག་འོ་འདི་སྐོར་ལ་ར་ཌི་ཊེལ་རི་ཌིང་འདྲ་བོ་ཅིག་ཆགས་ཀྱི་འདུག་ར། ཁྱེད་རང་ཚོ་གི་འཕྲོད་བསྟེན་སྒང་ལ་ག་འདྲ་འདྲ་བོ་ཞིག་བསྡད་ཀྱི་འདུག་དང་པོ་བྱས། ནི་གཉིས་པ་ཁྱེད་རང་ཚོ་གི་ད་སོ་སོ་ཀ་རི་ཡར་སྒང་ལ་ག་འདྲ་འདྲ་བོ་ཞིག་བསྡད་ཀྱི་འདུག་བྱས། གསུམ་པ་ཁྱེད་རང་ཚོ་གི་ནི་སོ་སོ་རི་ལེ་ཤན་ཤིབ་སྒང་ལ་ག་འདྲ་འདྲ་བོ་ཞིག་བསྡད་ཀྱི་འདུག་ཟླ་བ་འདི་འོ་དེ་འདྲའི་འདྲ་བོ་ཅིག་ཆགས་ཀྱི་འདུག་ར། འདི་ཡིན་དུས་དང་པོ་ཁྱེད་རང་ཚོ་གི་འཕྲོད་བསྟེན་འདི་བྱས་པ་བྱས། ཨ་ནི་དང་པོ་དེ་ལ་blessings and guidance ཁྱེད་རང་ཚོ་གི་ཆེད་དུ་ཟླ་བ་དེ་ནང་ལ་ག་རེ་ག་རེ་ཡག་པོ་བྱུང་གི་འདུག་ལམ་སྟོན་ག་རེ་ག་རེ་སླེབས་ཀྱི་འདུག་ལམ་འགྲོ་ག་རེ་ག་རེ་སླེབས་ཀྱི་འདུག་ལབ་དེ་གའི་སྟོན་གྱི་ཡིན་ར། དང་པོ་ཁྱེད་རང་གི་འཕྲོད་བསྟེན་སྒང་ལ་སླེབས་ཡོང་དུས། ཨོ་ཁེ། རྣམ་ཤེས་ཀྱི་ཆེད་ནས་ཡིན་གྱི་རེད། གཅིག་བྱས་ན་སྐབས་སུ་ཨེ་ནར་ཇི་མང་པོ་སླེབས་ཀྱི་འདུག་ར། ཆུ་མང་པོ་བཏུང་དགོས་ཅིག་དང་དང་ཤོས་འདུག་ཅིག་ར། དྲན་གསོ་ཆགས་སོང་། ཨོ་ཁེ། ས་མར་ཡང་སླེབས་ད་དེ་ཡིན་དུས་ཆུ་མང་པོ་བཏུང་དགོས་ཡ་ཅིག་མཐོང་གི་འདུག་ར། དེ་འདྲའི་འདྲ་བོ་ཅིག་མཐོང་གི་འདུག་ཨ་ནི་འཕྲོད་བསྟེན་སྒང་ལ་སླེབས་ཡོང་དུས་ད་ག་རང་རེད་ཤག་ཨོ་ཁེ། སེམས་གང་ཐུབ་ཐུབ་ཀྱིས་སྐྱིད་པོ་བསྡད་དགོས་ཡ་འདྲ་བོ་ཅིག་སླེབས་ཀྱི་འདུག་ར། ཨ་ནི་སྐྱིད་པོ་བསྡད་ཐུབ་ཀྱི་འདུག་ཁྱེད་རང་ཚོ་བ་ཅིག་ཡོད་ར། དཔེ་ཡག་པོ་འདྲ་བོ་ཅིག་མཐོང་གི་འདུག་སེམས་ར་དཔེ་ཞི་བདེ་playful nature འདྲ་བོ་ཅིག་ཡོད་ར། ད་དཔེ་དགའ་དགའ་སྤྲོ་སྤྲོ་སྐྱིད་སྐྱིད་ཀྱི་ངང་ནས་བསྡད་ཀྱི་ཡོད། འོ་དེ་འདྲའི་འདྲ་བོ་ཅིག་མཐོང་གི་འདུག་སེམས་པ་སྐྱིད་པོ་ཁྱེད་རང་ཚོ་བསྡད་ཐུབ་མི་འདུག་བསམ་མཁན་དེ་ཚོ་གི་ཆེད་དུ་ཡང་མེ་སེ་ཇི་ག་རེ་འདུག་སེམས་པ་སྐྱིད་པོ་བསྡད་ཐུབ་པ་བྱེད། ལྷོད་ལྷོད་བྱེད། གུ་ཡངས་ཡངས་བྱེད། སྣང་བ་སྐྱིད་སྐྱིད་བྱེད་ལབ་ཡ་དེ་སླེབས་ཀྱི་འདུག་ད་ཨོ་ཁེ། སྤྱིར་བཏང་ནས་ཁྱེད་རང་ཚོ་དཔེ་ཅིག་འདོད་པ་ཚིམ་གྱི་ཡོད་པ། དཔེ་སེམས་པ་སྐྱིད་པོ་བསྡད་ཀྱི་ཡོད་པ། grateful feel བྱེད་ཀྱི་ཡོད་པ། ཁྱེད་རང་གི་མི་ཚེ་ནང་ལ་ཅིག་ག་རེ་དང་ག་རེ་ཡོད་པ་ཡིན་པ་ཡིན་ནའི་དེ་གའི་ཚང་མ་ལ་grateful feel བྱེད་ཀྱི་ཡོད། འོ་དེ་འདྲའི་གི་ཨེ་ནར་ཇི་ཅིག་མཐོང་གི་འདུག་ཁྱེད་རང་གི་ར། ཅིག་དཔེ་འདོད་པ་ཚིམ་པོ་བྱུང་གི་ཡོད། བློ་ཚིམ་པོ་བྱུང་གི་ཡོད། དཔེ་ཅིག་དགའ་བོ་འདྲ་བོ་བྱུང་གི་ཡོད་པ་ར། ད་འགྲིག་སོང་། དཔེ་ཡག་པོ་བྱུང་སོང་བསམ་ཡ་འདྲ་བོ་ཅིག་ད་ང་ལ་དེ་འདྲའི་ཡག་པོ་དེ་འདྲའི་མང་པོ་འདུག་སོ་སོའི་མི་ཚེ་ནང་ལ་ཡག་པོ་དེ་འདྲའི་མང་པོ་ཡང་བྱུང་གི་འདུག་ལབ་ནི་ད་ཡག་པོ་དེ་གའི་གྲངས་ཀ་བརྩི་ཡ་འགོ་ཚུགས་ཡ་འོ་དེ་འདྲའི་འདྲ་བོ་ཅིག་ར། ར། པོ་ཟི་ཊིབ་དེ་གི་ཀའུན་ཊི་བྱེད་ཡ་ལ་ནི་འགྲིག་གི་འདུག་ཡག་པོ་དེ་གི་གྲངས་ཀ་བརྩི་ཡ་ད་ཨོ་ད་ང་ལ་དེ་ཡག་པོ་འདུག་ཨོ་ད་དེ་ཡག་པོ་ང་འཕྲོད་བསྟེན་ཡིན་པ་ནི་ད་ཨོ་ཡག་པོ་དེ་ཡི་འདུག་ད་ཅིག་ཡོད་ར། ད་ཚང་མ་ཅིག་ཚང་འདུག་ཡག་པོ་འདུག་ལབ་ཤོག་ཨོ་དེ་འདྲའི་འདྲ་བོ་ཅིག་ཨ་ནི་སོ་སོ་སེམས་པ་ཡིན་ནི་སྐྱིད་པོ་དེ་འདྲ་བོ་ཅིག་ཨ་ནི་སོ་སོ་གཡས་གཡོན་ཁོར་ཡུག་ཡིན་པ་ནི་སྐྱིད་པོ་འདྲ་བོ་ཅིག་ཅིག་ཚང་མ་ག་རེ་འདྲ་བོ་ཅིག་ཡག་པོ་ཁྱེད་རང་གི་མང་པོ་འདྲ་བོ་ཅིག་བརྩི་གི་ཡོད། འོ་དེ་འདྲ་འདྲ་བོ་ཅིག་མཐོང་གི་འདུག་ར། བསམ་བློ་སྒང་ལ་དཔེ་གང་ཐུབ་ཐུབ་སེམས་པ་སྐྱིད་པོ་ཡག་པོ་འཚོ་བ་བདེ་ཐང་སྒང་ལ་དེ་གི་འོ་དེ་འདྲ་འདྲ་བོ་ཤུགས་ཆེན་པོ་མཐོང་གི་འདུག་དཔེ་ཡག་པོ་འདུག་ཧང་སང་ཡ་འདུག་ཟླ་བ་འདི། ཨ་ནི་ཁྱེད་རང་ཚོ་ནམ་རྒྱུན་ནས་འདི་ཅིག་ལབ་ལ་དཔེ་འདི་མི་ཚེ་ནང་ཅིག་ཡོད་ར། ཅིག་སེམས་ཁྲལ་འདྲ་བོ་དང་དེ་འདྲ་མང་པོ་བྱེད་མཁན་དེ་འདྲ་ཡོད་པ་ཡིན་པ་ཡིན་ན། ཨ་ནི་ཁྱེད་རང་ཚོ་གི་ཆེད་དུ་མེ་སེ་ཇི་ད་ག་རང་རེད་འདུག་ད་ར། གང་ཐུབ་ཐུབ་ཀྱི་སེམས་པ་སྐྱིད་པོ་དེ་གུ་ཡངས་ཡངས་བྱེད། སྣང་བ་སྐྱིད་སྐྱིད་བྱེད། སེམས་ཁྲལ་ཞེ་པོ་ཞེ་པོ་འདྲ་ཁྱེད་མ་བསྡད་ལབ་ཆོག་ཨ་ནི་ཡག་ག་འདྲ་ག་རེ་འདུག་དེ་གས་ལ་དོ་སྣང་ཤུགས་ཆེ་བྱེད་ད། ཨ་ནི་ཁྱེད་རང་དཔེ་སེམས་པ་སྐྱིད་པོ་བསྡད་ཐུབ་ཀྱི་རེད་ལབ་ཆོག་ཨ་ནི་སོ་སོ་སེམས་པ་སྐྱིད་པོ་ག་ཚོད་བསྡད་པ་ཡིན་ན་གཟུགས་པོ་བདེ་ཐང་ཡོད་རེད། ཚེ་རིང་པོ་བསྡད་ཀྱི་རེད་ཟེར། འོ་དེ་འདྲའི་འདྲ་བོ་ཅིག་མཐོང་གི་འདུག་ཨ་ནི་སྤྱིར་བཏང་ནས་ཁྱེད་རང་ཚོ་གི་ད་ཕ་ཡར་ཨེ་ལི་མེན་ཊི་ཨོ་ཌའི་ཇེ་ཤན་གྱི་ཁྱེད་རང་ཚོ་དེ་འདྲའི་པོ་རོབ་ལེམ་དེ་འདྲའི་ཅིག་ཏིས་ཏིས་དཀའ་ངལ་འཕྲད་ཀྱི་འདུག་བསམ་མཁན་དེ་ཚོ་གི་ཆེད་དུ་ཡིན་པ་ནི་ཟླ་བ་འདི་ཡག་པོ་འདུག་ཁྱེད་རང་ཚོ་གི་ར། ཕ་ཡར་ཨེ་ལི་མེན་ཊི་ཡང་ཡག་པོ་སླེབས་ཀྱི་འདུག་ར། ཏིས་ཅིག་ད་ཁྱེད་རང་ཚོའི་ཟླ་བ་འདི་ནང་ལ་ཨ་ནི་ཅིག་སོ་སོ་ཡང་ཅིག་ན་ཚ་འདྲ་འདྲ་བྱུང་གི་འདུག་བསམ་པ་ཡིན་ནའི་སྨན་བཅོས་རིམ་པ་འདྲ་བོ་ལེན་པ་ཡིན་ནའི་ཡག་པོ་མཐོང་གི་འདུག་དཔེ་ཡག་པོ་མཐོང་གི་འདུག་ཁྱེད་རང་ཚོའི་གཟུགས་པོ་དཔེ་ཡག་པོ་བཟོ་ཐུབ་ཀྱི་ཡོད་པ། སེམས་པ་དཔེ་སྐྱིད་པོ་བསྡད་ཐུབ་ཀྱི་ཡོད་པ་དེ་འདྲ་འདྲ་བོ་མཐོང་གི་འདུག་འདི་ཡིན་དུས་ཁྱེད་རང་ཚོ་ལ་ད་དཀའ་ངལ་ན་ཚ་ཆུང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 ་འདྲ་བོ་ག་རེ་འཕྲད་པ་ཡིན་པ་ཡིན་ནའི་དཔེ་ཧེན་ཌལ་ཡག་པོ་བྱེད་ཐུབ་ཀྱི་འདུག་ར། སོ་སོ་ཨི་མིའུན་ད་སོ་སོ་གཟུགས་པོ་ནང་ལོགས་ལ་དེ་ཅིག་ད་ཁམས་དེ་ཚོ་འཁྲུག་གི་འདུག་བསམ་པ་ཡིན་པ་ཡིན་ནའི་སེམས་ཁྲལ་དགོས་མི་འདུག་ཡག་པོ་ཆགས་ཀྱི་ཡོད་པ་སྟོན་གྱི་འདུག་ར། འདི་ཡིན་དུས་ཁྱེད་རང་ཚོ་གི་འདི་སྒང་ལ་ར་སོ་སོ་གཟུགས་པོ་འཕྲོད་བསྟེན་སྒང་ལ་དཔེ་དབྱིངས་ཤུགས་ཆེན་པོ་སླེབས་ཀྱི་འོང་དེ་འདྲ་འདྲ་བོ་ཡང་མཐོང་གི་འདུག་ཁྱེད་རང་ཚོ་ར། ད་གཟུགས་པོ་འཕྲོད་བསྟེན་འདི་དངོས་གནས་ད་ཡིན་ནའི་མིན་ནའི་འདྲ་བོ་རེད་འདུག་ད་ལས་ཤོག་ང་ཚོ་མི་ཚེ་ནང་ད་ང་ཚོ་ཅིག་གཞན་པ་ཅིག་ད་ཀ་རི་ཡར་སྒང་ལ་རྒྱུག་བསྡད་འདྲ་བོ་ད་རི་ལེ་ཤན་ཤིབ་སྒང་ལ་རྒྱུག་བསྡད་འདྲ་བོ་ད་སོ་སོ་འཕྲོད་བསྟེན་དྲན་པ་བྱས་ཤོག་འོང་དེ་འདྲ་འདྲ་དེ་མ་ཡིན་པ་ཅིག་འཕྲོད་བསྟེན་འདི་དངོས་གནས་གལ་ཆེ་ཤོས་འཕྲོད་བསྟེན་རེད་འདུག་ད་བསམ་ཡ་འདྲ་བོ་ཅིག་ར་ཤུགས་ཆེན་པོ་ཁྱེད་རང་ཚོ་གི་ད་དབྱིངས་ཤུགས་ཆེན་པོ་སླེབས་ཐུབ་ཀྱི་ཡོད། འཕྲོད་བསྟེན་སྒང་ལ་འོང་དེ་འདྲ་འདྲ་བོ་ཤུགས་ཆེན་པོ་མཐོང་གི་འདུག་ཨོ་ཁེ། འོ་དེ་འདྲའི་འདྲ་བོ་ཅིག་རེད་ཤག་ར། འཕྲོད་བསྟེན་སྒང་ལ་སླེབས་ཡོང་དུས་ཟླ་བ་འདི་ནང་ལ་དེ་འདྲའི་འདྲ་བོ་རེད་ཤག་ཡག་པོ་འདུག་ཧང་སང་ཡ། ཅིག་གི་ད་ཁ་ཤས་འདྲ་ཡོད་ཡིན་སྲིད་ར། ཁྱེད་རང་ཚོ་ནང་ལོགས་ལ་ད་སྨན་བཅོས་རིམ་པ་བྱེད་དགོས་འདུག་ད་ཡིན་ནའི་ག་དུས་བྱེད་དགོས་ན་ག་འདྲ་བྱེད་དགོས་འདུག་ཚོད་འདྲ་བོ་ཅིག་ཡོད་ར། འོ་དེ་འདྲའི་འདྲ་བོ་ཅིག་ཁྱེད་རང་ཚོ་ལྟ་གི་ལྟ་མཁན་དེ་ཚོ་ཡིན་པ་ནི་ཟླ་བ་འདི་ཧང་སང་ཡག་པོ་འདུག་ད་ཁྱེད་རང་ཚོའི་ཆེད་དུ་ར་སྨན་བཅོས་རིམ་པ་བྱེད་དགོས་འདུག་བསམ་མཁན་དེ་ཚོ་ཆེད་དུ་ཧང་སང་ཡག་པོ་འདུག་ར། ཁྱེད་རང་ཚོ་དེ་ཞིག་དཀའ་ངལ་འདྲ་བོ་འཕྲད་བསྡད་ཀྱི་འདུག་ཅིག་བྱེད་དགོས་འདུག་ལབ་ཡ་ཅིག་ཡོད་ར། ད་ཀོན་སལ་ཊི་ཨེམ་ཆི་སྟོན་དགོས་འདུག་ལབ་མཁན་དེ་ཚོ་གི་ཆེད་དུ་ཡང་ཟླ་བ་འདི་སྟོན་ན་ཁྱེད་རང་ཚོ་ཧང་སང་ཡག་པོ་མཐོང་གི་འདུག་ད་འདི་གི་ཆེད་དུ་ཁྱེད་རང་ཚོ་ཡིན་ནའི་སེམས་པ་ལ་དཔེ་མའིན་སེཊ་དཔེ་གཙང་མ་དཔེ་པོ་སི་ཊིབ་མའིན་སེཊ་ལབ་ཀྱི་ར། ཅིག་སེམས་པ་ཅིག་གང་ཐུབ་ཐུབ་གུ་ཡངས་ཡངས་སྣང་བ་སྐྱིད་སྐྱིད་བསྡད་དགོས་ཅིག་དང་། ཨ་ནི་མའིན་སེཊ་ལ་ཡིན་པ་ནི་ད་ང་སྨན་བཅོས་རིམ་པ་བྱས་པ་ཡིན་ད་ང་ཡག་པོ་དྲག་ཐུབ་ཀྱི་རེད་ད་ལབ་ནི་ད་འོ་དེ་འདྲའི་འདྲ་བོ་ཅིག་བསམ་བློ་འཁྱེར་ཐུབ་ཀྱི་འདུག་བསམ་ན་ཁྱེད་རང་ཚོ་ལ་དངོས་གནས་འབྲས་བུ་ད་ག་རང་གི་ཡག་པོ་འདོན་ཐུབ་ཀྱི་ཡོད་པ་དེ་འདྲའི་ཡང་སྟོན་གྱི་འདུག་ད་འདི་ཡང་ཁྱེད་རང་ཚོ་དེ་ད་ང་ན་གི་འདུག་དཀའ་ངལ་འཕྲད་ཀྱི་འདུག་ལབ་མཁན་དེ་འདྲ་ཡོད་ར། དེ་གས་ཀྱི་ཆེད་དུ་ཞུ་གི་ཡོད་ད་ར། ཨོ་ཁེ། ད་འདི་ཁྱེད་རང་ཚོ་འཕྲོད་བསྟེན་བྱས་ཟེར་ར། ད་ཁྱེད་རང་ཚོ་གི་ཆེད་དུ་ཀ་རི་ཡར་སྒང་ལ་ཟླ་བ་འདི་ག་འདྲའི་འདྲ་བོ་ཅིག་ཐེ་གི་འདུག་ཟེར་ར། ཇེ་ནེ་རལ་ཀ་རི་ཡར་སྒང་ལ་ར། ཀ་རི་ཡར་སྒང་ལ། ཨོབ་སི། ཀ་རི་ཡར་སྒང་ལ་སོ་སོ་སོ་ལིང་། ཨོ་ཁེ། ད་ཁ་ཤས་ཅིག་གི་ཆེད་དུ་དཔེ་ད་ཁྱེད་རང་ཚོ་ཅིག་ག་ལབ་དགོས་རེད། ཅིག་ད་དེ་འདྲ་ཡོད་ཀྱི་ར། ད་ང་ལ་གོ་སྐབས་བཟང་པོ་ཅིག་དགོས་འདུག་ད་ང་ལ་ཡག་པོ་ཅིག་དགོས་འདུག་བསམ་ནས་སྒུག་བསྡད་མཁན་དེ་འདྲ་ཡོད་ས་རེད། ཨོ་ཁེ། ཅིག་གསར་པ་ཅིག་དགོས་འདུག་ད་ཨོ་པོར་ཅུ་ནི་ཊི་ད་གོ་སྐབས་རང་ར། ད་དེ་འདྲ་འདྲ་བོ་ཅིག་དགོས་འདུག་བསམ་ནས་སྒུག་བསྡད་མཁན་དེ་འདྲ་ཡོད་མཁན་དེ་ཚོ་གི་ཆེད་དུ་ཁྱེད་རང་ཚོ་གོ་སྐབས་བཟང་པོ་འདི་ཟླ་བ་འདི་ནང་ལ་སླེབས་ཀྱི་འདུག་ཨ་ནི་ནིའུ་བི་གི་ནིང་གསར་པ་ཅིག་འགོ་བཙུགས་ཀྱི་ཡིན་བསམ་མཁན་ད་སོ་སོ་ཡོད་ར། ད་ང་བི་ཛི་ནེ་སི་ཅིག་འགོ་བཙུགས་ཀྱི་ཡིན། ང་ཅིག་བྱེད་ཀྱི་ཡིན་བསམ་མཁན་དེ་ཚོ་ཡོད་ར། འདི་ཟླ་བ་འདི་ནང་ལ་ཁྱེད་རང་ཚོ་གིས་འགོ་བཙུགས་ན་ཡག་ཐག་ཆོད་འདུག་འགོ་བཙུགས་ཐུབ་ཀྱི་འདུག་ཨ་ནི་ཁྱེད་རང་ཚོ་གིས་ག་ལབ་དགོས་རེད། གོ་སྐབས་དེ་འདྲ་དགོས་འདུག་བསམ་ནས་སྒུག་བསྡད་མཁན་དེ་ཚོ་གི་ཆེད་དུ་ཁྱེད་རང་ཚོ་ཕྱོགས་ལ་ཚུར་ད་ག་རང་ཀ་རི་ཡར་རང་གི་གོ་སྐབས་བཟང་པོ་དེ་འདྲ་ཁྱེད་རང་ཚོ་ཕྱོགས་ལ་ཚུར་ཡོང་གི་འདུག་ཡང་ན་ཁྱེད་རང་ཚོ་ད་སར་ཆི་ད་དང་པོ་འཚོལ་དགོས་ར། འཚོལ་བསྡད་མཁན་དེ་ཚོ་གི་ཆེད་དུ་ནི་གོ་སྐབས་བཟང་པོ་དེ་འདྲ་སོ་སོ་ལ་རག་གི་འདུག་ལབ་ན་འགྲིག་གི་འདུག་འོ་དེ་འདྲ་ཡག་ཐག་ཆོད་སླེབས་ཀྱི་འདུག་དེ་ད་ག་རང་ཀ་རི་ཡར་སྒང་ལ་ལྟ་དུས་ཀ་རི་ཡར་རང་གི་བི་གི་ནིང་ནིའུ་ཇར་ནི་འོ་དེ་འདྲའི་འདྲ་བོ་ཅིག་ད་དེ་ཁྱེད་རང་ཚོ་སི་ཀར་དེ་ཚོ་གི་ཆེད་དུ་རེད་ད་ར། ད་ང་ལ་ཅིག་གསར་པ་ཅིག་དགོས་འདུག་ད་ང་གསར་པ་ཅིག་འགོ་བཙུགས་དགོས་འདུག་བསམ་མཁན། ཡང་ན་ང་གསར་པ་ཅིག་དགོས་འདུག་བསམ་མཁན་དེ་ཚོ་གི་ཆེད་དུ་ཆགས་ཀྱི་འདུག་ར། འོ་དེ། ཨ་ནི་ཁ་ཤས་ཅིག་གི་ཆེད་དུ་ཡང་སོ་སོ་ད་ཨེ་འདྲ་ཡོད་ར། ད་ང་ལས་ཀ་ད་བྱེད་ཀྱི་ཡོད། ད་ལས་ཀ་དེ་ཏིས་ཅིག་ད་སོ་སོ་གོ་གནས་ཏིས་ཡར་སྤར་ན་ཡག་པོ་འདུག་བསམ་ཡ་དེ་འདྲ་ཡོད་ར། ད་ང་ལ་ཏིས་ཅིག་ད་གོ་གནས་ཏིས་གོ་གནས་མཐོ་བ་དེ་འདྲ་རག་ན་ཡག་པོ་འདུག་བསམ་མཁན་དེ་འདྲ་ཅིག་ཡོད་ར། ཁྱེད་རང་ཚོ་འོ་དེ་འདྲ་ཡོད་མཁན་དེ་ཚོ་གི་ཆེད་དུ་ཡ་ཟླ་བ་འདི་ཡག་པོ་འདུག་ཁྱེད་རང་ཚོ་གི་ཆེད་དུ་ར། ད་ང་ལ་གོ་གནས་ཏིས་སྤར་རོགས་བྱེད་ལབ་ཡ་ཕྲུ་གུ་ད་དེ་འདྲ་ལས་ཀ་བྱེད་ས་ལ་ཡོད་ར། འོ་དེ་འདྲ་ཁྱེད་རང་ཚོ་ལ་ཞུ་བ་ཡིན་ན་མ་རག་པ་འདྲ་གི་མཐོང་གི་མི་འདུག་ཡག་ཐག་ཆོད་མཐོང་གི་འདུག་ར། ད་དེ་འདི་ཁྱེད་རང་ཚོ་powerful dominant གི་ཨེ་ནར་ཇི་སྒང་ལ་སླེབས་ཡོང་གི་འདུག་ཨ་ནི་ཁྱེད་རང་གི་སྐད་ཆ་བཤད་སྟངས་དེ་གི་བྱས་ནས་དཔེ་ཁྱེད་རང་ལ་ར་ཡག་པོ་ཅིག་ལས་ཀ་གི་ཕྱོགས་ལ་ཁྱེད་རང་གི་སྐད་ཆ་བཤད་སྟངས་ཀྱི་སྐོར་ལ་བྱས་ནས་ནི་དཔེ་ཧན་ག་ལབ་དགོས་རེད། ཡག་པོ་ཆགས་ཐུབ་ཀྱི་ཡོད། འོ་འདི་འདྲ་སྟོན་གྱི་འདུག་ར། དེ་ཡིན་དུས་ཁྱེད་རང་ཚོ་ད་ང་ད་ཅིག་ཨེ་འདྲ་འདྲ་བོ་ཅིག་ཡོད་ར། ད་སོ་སོ་ཏིས་ཅིག་གོ་གནས་ཡག་དགོས་འདུག་བསམ་མཁན་ཡང་བི་ཛི་ནེས་ནང་ལ་ཡིན་པ་ཡིན་ནའི་རེད། སོ་སོ་ཏིས་ཅིག་ད་བི་ཛི་ནེས་ཏིས་ཆེ་རུ་བཏང་གི་ཡག་རེ་འདྲ་གི་རེ་བཟོ་གི་བསམ་མཁན་དེ་འདྲ་ཡོད་ར། ད་སོ་སོ་འོ་དེ་འདྲ་ག་རེ་ཡིན་པ་ཡིན་ནའི་ཁྱེད་རང་ཚོ་ལ་གོ་གནས་མཐོ་བ་ཆགས་ཀྱི་ཡོད་པ་དེ་འདྲ་ཡང་མཐོང་གི་འདུག་ར། Queen of Swords གི་ཨེ་ནར་ཇི་ར་ཅིག་dominant powerful energy སྟོན་གྱི་ཡོད་ར། དེ་ཡིན་དུས་ཁྱེད་རང་ཚོ་ད་ག་རང་ཨེགས་པེག་བྱས་ནས་འགྲིག་གི་འདུག་ཨ་ནི་ད་ཁ་ཤས་ཅིག་གི་ཆེད་དུ་ཡང་དཔེ་ལས་ཀ་དཀའ་ལས་ཤུགས་ཆེན་པོ་བརྒྱབ་བསྡད་མཁན་དེ་ཚོ་གི་ཆེད་དུ་ག་རེ་འདྲ་བོ་ཅིག་གའི་ཌེན་སི་སླེབས་ཀྱི་འདུག་ལབ་ན། རེསྟ་ལེན་དགོས་ཡ་ཅིག་གཉིད་ཏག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 ་ཁུག་དགོས་ཡ་ཅིག་སེམས་པ་ཞི་བདེ་སྒང་ལ་བཞག་གཉིད་ཏག་ཏག་ཁུག་ལབ་ཡ་ཅིག་འོ་ཊའིམ་ཊེ་བལ་སྒང་ལ་ཊའིམ་ཊེ་བལ་བསྒྲིགས་ནས་ད་དུས་ཚོད་ཏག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 ་ལ་ཉལ་ཐུབ་ཡ། དུས་ཚོད་ཏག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 ་ལངས་ཐུབ་ཡ། གཉིད་ད་ཆུ་ཚོད་8་དགོས་འདུག་བསམ་གྱི་ནའི་རེད། ཁ་ཤས་ཀྱི་ཆེད་དུ་ཆུ་ཚོད་6་གིས་འགྲིག་གི་འདུག་ཁ་ཤས་ཆུ་ཚོད་7། ཁ་ཤས་8། ཁ་ཤས་9་ལབ་ཀྱི་ཡོད་ར། ད་ཁྱེད་རང་གི་ཆེད་དུ་ག་རེ་རེད་འདུག་འོ་འདི་ཏིས་ཅིག་སོ་སོ་ཏིས་ཊའིམ་ཊེ་བལ་ཕིགས་བྱེད་དགོས་ཡ་ཅིག་སྟོན་གྱི་འདུག་ཁྱེད་རང་ཚོ་གི་ཆེད་དུ་ར། ད་འདི་ཁྱེད་རང་ཚོ་ཡང་སློབ་ཕྲུག་ཡིན་པ་ཡིན་ནའི་རེད། ཡང་དཔེ་ཡུན་རིང་པོ་མཚན་ཕྱི་པོ་བར་དུ་སྦྱང་ཞོགས་པ་སྔ་པོ་ནས་སྦྱང་གཉིད་ཡག་པོ་མ་ཁུག་ཡ་དེ་འདྲའི་ཉིན་གང་ནས་འཛིན་གྲྭ་འགྲོ་འོ་དེ་འདྲ་དཔེ་ཅིག་ཨེ་འདྲ་འདྲ་བོ་བྱེད་ཀྱི་ཡོད་པ་ཡིན་པ་ཡིན་ན། ཨ་ནི་གཉིད་ཏག་ཏག་ཁུག་དགོས་ཡ་དེ་དཔེ་གལ་ཆེན་པོ་ཡིན་པ་ཅིག་ཁྱེད་རང་ཚོ་གི་ཆེད་དུ་སྟོན་གྱི་འདུག་ད་འདི་ཁྱེད་རང་ཚོ་སུ་ད་སོ་སོ་ལ་ང་ལ་རེད་འདུག་བསམ་མཁན་དེ་ཚོ་སོ་སོ་མེ་སེ་ཇི་དེ་ལེན་རྐྱང་བྱེད་ལབ་ཞུ་ཡ་ར། ག་ཅི་ན་ཁྱེད་རང་ཚོ་ད་ཅིག་དགོས་འདུག་ཡོད་ར། རེསྟ་ཅིག་ཡོད་ར། དཔེ་རེསྟ་ཡག་པོ་དགོས་འདུག་གཟུགས་པོ་ལ། ཨ་ནི་ཁྱེད་རང་ཚོ་ད་ནིའུ་བི་གི་ནིང་ཡིན་པ་ཡིན་ནའི་ད་ཅིག་གསར་པ་ཅིག་འགོ་ཚུགས་ད་ཞེ་པོ་ཅིག་བྱེད་དགོས་བསམ་པས། ཤུགས་རྒྱག་ནས་ཞེ་པོ་ཅིག་བྱེད་ག་འགྲོ་ག་བྱེད་ནི་སོ་སོ་བརན་ཨའུ་ཊི་ལབ་ཀྱི་ད་འོང་དེ་ད་སོ་སོ་ཅིག་ད་ཐང་ཆད་ང་སྐྱེ་ཁོ་བྱེད་ཐུབ་ས་མ་རེད་ལབ་ཚང་མ་བློས་བཏང་ཡ་ད་ཡོང་ས་མ་རེད་ལབ་གིབ་ཨབ་བྱེད་ཡ་ལབ་ཀྱི་ར་འོང་འདི་མ་ཡིན་པ་བྱེད། གཉིད་ཏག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 ་ཁུག་དགོས་འདུག་སོ་སོ་སེམས་པ་ཡིན་པ་ཡིན་ནའི་ཏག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 ་གུ་ཡངས་ཡངས་བཞག་སྣང་བ་སྐྱིད་སྐྱིད་བཞག་དགོས། ལྷོད་ལྷོད་བསྡད་དགོས། དེ་གའི་ཚང་མ་ཁྱེད་རང་གི་ཆེད་དུ་སླེབས་ཀྱི་འདུག་དེ། ད་ག་རང་། འོ་འདི་བྱེད། མིན་སི་ད་ག་རེ་སྟོན་གྱི་འདུག་ལབ་ན་ར། ཅིག་ཏག་ཏག་འདྲ་བོ་བྱེད་དགོས་འདུག་ལབ་བྱས་ཁྱེད་རང་ལ་ལས་ཀ་ཡང་ཏག་ཏག་བྱེད། ནས་གཉིད་ཡང་ཏག་ཏག་ཁུག་ལས་བསམ་བློ་ཡང་ཏག་ཏག་འདྲ་བོ་ཅིག་ལྷོད་ལྷོད་འདྲ་བོ་ཅིག་བཞག་ད་ནི་ཁྱེད་རང་ལ་ད་བསམ་བློ་གསར་པ་འདྲ་ཡག་པོ་འདྲ་འཁོར་ཐུབ་རེད་ལབ་བྱས་ཨའི་ཌི་ཡ་ཡིན་ནའི་ཡག་པོ་འདྲ་རག་ཐུབ་རེད། དེ་འདྲ་དེ་ཞིག་འོ་དེ་འདྲའི་འདྲ་བོ་ཅིག་འོ་ག་ལབ་རེད་གའི་ཌེན་སི། སླེབས་ཀྱི་འདུག་ལབ་ཞུ། ཨ་ནི་ད་འདི་ཕྱིན་ནས་ག་རེ་ཆགས་ཀྱི་རེད། རི་ལེ་ཤན་ཤིབ་ར། Okay, relationship. Wow, Queen's energy. Oh. Extra card ཅིག་ལས་རང་ཨོ་ཁེ་ཡིན་པ་བྱེད། ད་རི་ལེ་ཤན་ཤིབ་སྒང་ལ་སླེབས་ཡོང་དུས་ཁྱེད་རང་ཚོ་ཟླ་བ་འདི་དཔེ་ཅིག་ཡོད་ར། ཨེ་ཊེག་ཊིབ་མཐོང་ཡ་སོ་སོ་ཡོད་ར། ཨ་ནི་ཅིག་ལབ་འདྲ་བོ་དང་ཅིག་སོ་སོ་ལ་བརྩེ་དུང་འདྲ་བོ་དང་ཅིག་བྱམས་སྐྱོང་བྱེད་མཁན་མང་པོ་སོ་སོ་ལ་ཚུར་འཁོར་ཡོང་ཡ་དེ་འདྲ་ལབ་ན་མ་འགྲིག་པ་མི་འདུག་ར། སོ་སོ་ཡིན་པ་ཡིན་ནའི་ནང་ལོགས་ནས་ད་ཁྱེད་རང་ཚོ་ཅིག་བྱས་ན་ངའི་སེམས་པ་ལ་སེལཕ་ལབ་ལབ་ཡ་དེ་པྲེག་ཊིས་ཤུགས་ཆེན་པོ་བྱེད་ཡོད། ཅིག་མའིན་སེཊ་དཔེ་གཙང་མ་བཞག་ཡོད་དེ་འདྲ་ཡིན་སྲིད་རེད། ར་དཔེ་སེམས་པ་གཙང་མ་བཞག་གི་ཡོད་བ། དཔེ་ཅིག་སོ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 ་ལ་ཡིན་པ་ནས་དཔེ་ཅིག་སོ་སོ་སོ་གི་མཐོང་བཞག་ཡ་ཆོག་སོ་སོ་སོ་ལ་མཐོང་བཞག་ཡ་འདྲ་བོ་དང་ཨ་ནི་དཔེ་སོ་སོ་སོ་ཡག་པོ་འདྲ་བོ་ཅིག་སེམས་པ་གཙང་མ་འདྲ་བོ་ཅིག་བཞག་གི་ཡོད་དེ་འདྲ་མཐོང་གི་འདུག་ར། འོ་འདི་གི་བྱས་ནས་ཁྱེད་རང་ཚོ་ཨོ་ར་ཆེན་ཇི་ཆགས་ཀྱི་ཡོད་ར། ཨ་ནི་མི་དེ་ཚོ་ཡིན་པ་ནས་རང་བཞིན་གྱི་ཨེ་ཊེག་ཆགས་འགྲོ་ཡ་ཅིག་མེད། འོ་དེ་འདྲའི་འདྲ་བོ་ཅིག་མཐོང་གི་འདུག་ར། ཨ་ནི་རང་བཞིན་གྱི་དཔེ་དགའ་བོ་བྱུང་ཡ། ཁྱེད་རང་མཉམ་དེ་དུས་དཔེ་སྐྱིད་པོ་བྱུང་ཡ། ཨ་ནི་ཁྱེད་རང་ལ་སྐད་ཆ་བཤད་སྙིང་བྲོ་ཡ། འོ་དེ་ད་ཅིག་ཡོད་ར། ཁྱེད་རང་འགྲམ་ལ་དེ་ར་ལྷོད་ཤིག་འདྲ་བོ་ཆགས་སོང་བསམ་ཡ་དེ་འདྲ། འོ་དེ་འདྲ་ཡིན་སྲིད་ར། ཨོ་ཁེ། འོ་དེ་འདྲའི་འདྲ་བོ་དཔེ་པོ་སི་ཊིབ་ཨོ་ར་མཐོང་གི་འདུག་ར། ཁྱེད་རང་ཚོ་བ་ཅིག་ཡག་པོ་དཔེ་མཐོང་གི་འདུག་ད་ཅིག་ཡོད་ར། ག་ལབ་རེད། ཅིག་མང་པོ་ཅིག་སོ་སོ་ལ་དགའ་བོ་བྱེད་མཁན་མང་པོ་བྱུང་ཡ། འོ་དེ་འདྲ་འདྲ་བོ་ལབ་ན་མ་འགྲིག་པ་མི་འདུག་ར། ཨ་ནི་ཁྱེད་རང་ཚོ་ད་རི་ལེ་ཤན་ཤིབ་ཕྱོགས་ལ་སླེབས་ཡོང་དུས་ནི་ད་འདི་གི་བྱས་ནས་རི་ལེ་ཤན་ཤིབ་ནང་ལ་བརྩེ་དུང་སོ་སོ་ལ་ཡིན་ནའི་བརྩེ་བ་ཤུགས་ཆེན་པོ་བྱུང་ཡ། སོ་སོ་ཡི་ཕ་ཡིན་པ་ཡིན་ནའི་ཚང་མ་ལ་དཔེ་བྱམས་སྙིང་རྗེ་ཤུགས་ཆེན་པོ་སླེབས་ཡ། འོ་དེ་འདྲ་འདྲ་བོ་ཅིག་མཐོང་གི་འདུག་ར། ཨ་ནི་ད་འདི་བྱས་ནས། ཡང་ཁ་ཤས་ཅིག་གི་ཆེད་དུ་དེ་འདྲས་ཡོད་ས་རེད། ཁྱེད་རང་ཚོ་རི་ལེ་ཤན་ཤིབ་ནང་ལ་ཡོད་པ་བྱས་ནས་དེ་ཞིག་པྲོབ་ལེམ་འཕྲད་ཀྱི་འདུག་བསམ་མཁན་དེ་འདྲས་ར་ཅིག་གོང་དེ་འདྲས་འདྲ་བོ་ཅིག་ཡོད་ཡིན་སྲིད་རེད། ད་ ད་འདིའི་སྐབས་སུ་ཁྱེད་རང་ཚོ་ཀོན་སལ་ཊི་དེ་འདྲ་ལེན་ཡ་ཡོད་ན་ལེན་ན་ཡག་པོ་འདུག་ལབ་ཅིག་འདུག་ར། སོ་སོ་ཡི་ད་ཅིག་ཧ་གོ་ས་འདྲ་བོ་ཅིག་སོ་སོ་ཡི་ནང་མི་ནང་ནས་ཆེ་ཡ་འདྲ་བོ་ཅིག་ད་ག་རེ་ཡིན་པ་ནས་ཅིག་རི་ལེ་ཤན་ཤིབ་ཀྱི་ཐེ་ར་པི་དེ་འདྲ་ལེན་ཡ་ག་རེ་ཡིན་པ་ནས་ཅིག་ཀོན་སལ་ཊི་ལེན་ཐུབ་ན་ཡག་པོ་འདུག་ལབ་ཅིག་མཐོང་གི་འདུག་ར། ཨ་ནི་ད་འདི་ཀར་འདི་ག་དུས་མཐོང་ནས་ང་ཀོན་སལ་ཅིག་མཐོང་གི་འདུག་བྱས་ར་རི་ལེ་ཤན་ཤིབ་ནང་ལ། ཨ་ནི་དེ་སྒང་ལ་གཞན་པ་ཅིག་ག་རེ་མཐོང་གི་འདུག་ལབ་ན་ར། པར་ཊི་ནར་ཤིབ་ར། ཁྱེད་རང་གི་རི་ལེ་ཤན་ཤིབ་ཁ་ཤས་ཅིག་གི་ཆེད་དུ་ཨེ་འདྲ་ཡིན་སྲིད་རོ། ཨོ་ཁེ། ད་ཁྱེད་རང་ཚོ་གི་ཕའི་ནན་ཤལ་ཏིག་ཨིན་ཝོལབ་འདུག་ར། དེ་ཡིན་དུས་གཅིག་བྱས་ན་ཡང་ཁྱེད་རང་ཚོ་ད་ཨེ་འདྲ་ཡིན་སྲིད་རེད། སོ་སོ་སོ་ད་གི་བྱེད་ད་ར། པར་ཊི་ནར་ཤིབ་བྱས་དེ་འདྲ་ཡིན་སྲིད་རེད། ཁྱེད་རང་གི་ལའིཕ་པར་ཊི་ནར་མཉམ་དུ་ཁྱེད་རང་གི་ད་སོ་སོ་བཟའ་ཚང་ནང་ལ་ད་ཅིག་བི་ཛི་ནེས་འདྲ་བོ་འགོ་ཚུགས་ཀྱི་ལས་འདྲ་བོ་དང་དེ་འདྲ་ཡིན་པ་ཡིན་ན་ཡང་སོ་སོ་ཅིག་དངུལ་འདྲ་བོ་བཏང་ཡ་དེ་འདྲ་ཡོད་ར། ད་དེ་འདྲ་ཡིན་སྲིད་རེད། ཡང་ན་ཁྱེད་རང་གི་ད་སྙིང་ཉེ་བོ་ཅིག་ར་སྨན་བཅོས་རིམ་པ་བྱས་ལ་ཁྱེད་རང་གི་འགྲོ་སོང་དེ་བཏང་དགོས་ཡ། འོ་འདི་ཟླ་བ་འདི་ལ་ཏིས་ཅིག་ཁྱེད་རང་གི་ཆེད་དུ་ཡང་གའི་ཌེན་སི་ཡིན་གྱི་རེད། ཨོ་ཁེ། ད་ཁྱེད་རང་གི་ཆེད་དུ་ད་འདི་སོ་སོ་ཨེ་འདྲ་ལྟ་ཡ་ར་ད། ད་ངེད་ཀྱི་ཆེད་དུ་རེད་འདུག་རེད་མི་འདུག་འོ་འདི་སོ་སོ་ལྟ་གི་ལྟ་གི་བྱས་ར། ད་ཡང་ཁྱེད་རང་རང་ལ་བྱུང་གི་རེད། དངོས་སུ་ད་ག་རང་ཚང་མ་ལ་བྱུང་གི་རེད་ལབ་ཀྱི་ཡོད་མ་རེད། ཁ་ཤས་ཅིག་གི་ཆེད་དུ་མེ་སེ་ཇི་དེ་འདྲ་འདུག་ད་ཁྱེད་རང་གི་དང་པོ་ངོས་ནས་ཧ་གོ་ར། འོ་ད་འདི་ངའི་ཆེད་དུ་རེད་འདུག་ལབ་ནི་ར། ཁྱེད་རང་ཚོ་ཁ་ཤས་ཅིག་གི་ཆེད་དུ་ཨེ་འདྲ་འདུག་ད་ཕའི་ནན་ཤལ་ཏིས་རི་ལེ་ཤན་ཤིབ་ནང་ལ་སླེབས་ཡོད་དུས་ཕའི་ནན་ཤལ་ཏིས་ཨིན་ཝོལབ་འདུག་ར། དེ་ཡིན་དུས་ཡང་དེ་ཕའི་ནན་ཤལ་ཅིག་བྱས་ན་དངུལ་འདི་ར་ཁྱེད་རང་གི་འགྲོ་སོང་བཏང་དགོས་ཡ་དེ་ཁྱེད་རང་གི་ནང་མི་ཅིག་ཁྱེད་རང་གི་སྙིང་ཉེ་བོ་ཅིག་ཨ་ནི། ཏིས་ཅིག་ན་དེ་ཉིད་འདྲ་བོ་ཅིག་དེ་འདྲ་ཡིན་པ་ཡིན་ན་ཡང་ཁྱེད་རང་གི་སྨན་བཅོས་རིམ་པ་འདྲ་བོ་ཅིག་སྨན་ཁང་འདྲ་བོ་ཅིག་ཐོན་ཨ་ནི་ཏིས་འགྲོ་སོང་བཏང་དེ་འདྲ་བྱེད་ཐུབ་པ་ཡིན་པ་ཡིན་ན་ཡག་པོ་འདུག་ལབ་ཤི་ར། འོ་དེ་འདྲ་འདྲ་བོ་ཅིག་བྱས་ཡང་ཀ་པལ་ནང་ལ་པོ་རོབ་ལེམ་འདྲ་བོ་སླེབས་ཡོད་པ་ཡིན་པ་ཡིན་ན་ཡང་ཐེ་ར་པི་འདྲ་བོ་ལེན་པ་ཡིན་ན་ཡང་དེ་ལ་ཏིས་ཅིག་འགྲོ་སོང་འགྲོ་གི་ར། འོ་དེ་འདྲ་འདྲ་བོ་ཅིག་ད་གང་ལྟར་འོ་ད་རི་ལེ་ཤན་ཤིབ་ནང་ལ་ཏིས་ཅིག་ཕའི་ནན་ཤལ་ཨིན་ཝོལབ་འདུག་ཡང་ན་ཁྱེད་རང་ཚོ་གཉིས་ད་པར་ཊི་ནར་བྱས་སོ་སོ་གི་ད་བཟའ་ཚང་ནང་ལ་ད་ཁྱོ་ག་སྐྱེ་དམན་བྱས་ང་རང་གཉིས་ཀྱི་བི་ཛི་ནེས་ཅིག་ཐོན་གྱི་ལབ་པ་ཡིན་པ་ཡིན་ན་ཡང་སོ་སོ་ཏིས་ཅིག་འགྲོ་སོང་འགྲོ་གི་ར། ཨ་ནི་དེ་སྒང་ལ་ནི་བི་ཛི་ནེས་དེ་ག་འདྲས་ཐོན་དགོས་འདུག་གཞན་པ་ཅིག་ནི་མ་ཀོན་སལ་ཊི་ལེན་འོ་དེ་འདྲ་བྱས་ནི་ཁོ་ཚོ་གི་པར་ཊི་ནར་ཤིབ་དེ་འདྲ་ལེན་ཡ་དེ་འདྲ་ཡིན་སྲིད་རེད་ར། འོ་དེ་འདྲ་ད་འདི་ཀར་དེ་སླེབས་ཡོང་དུས་ང་ལ་མེ་སེ་ཇི་མང་པོ་ཅིག་སླེབས་སོང་། ཁྱེད་རང་ཚོ་སོ་སོ་སོ་ལ་ག་འདི་རེ་སོ་ནེ་ཊི་བྱེད་ཀྱི་ཡོད་པ་ནི་འོ་འདི་ཏག་ཏག་ཨེ་པ་ལའི་བྱས་ལེན་རྐྱང་བྱས་ཡ་རེད་ལ་ཞུ་ཡ་ར། ཚང་མ་ཡི་ཆེད་དུ་མེ་སེ་ཇི་གཅིག་སླེབས་མ་རེད། ཇེ་ནེ་རལ་རི་ཌིང་ཡིན་དུས་ར། འོ་དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ཨོ་ཁེ། ཨ་ནི། Wow. Finally, Ten of Wands and Ten of Cups. Wow. འདི་དཔེ་སྙིང་རྗེ་མོ་འདུག་འདི། ཁྱེད་རང་ཚོ་ལ་ར་གཅིག་ག་རེ་མཐོང་གི་འདུག་ན་ཟླ་བ་འདི་ནང་ལ་ར། གཅིག་ད་རི་ལེ་ཤན་ཤིབ་ནང་ལ་གཅིག་ངས་ཅིག་འགྲིག་གི་མི་འདུག་བསམ་བསྡད་ཅིག་ཡོད་ར། གཅིག་འདི་བྱུང་ན་ད་དཔེ་ཡག་པོ་བྱུང་ས་རེད། འདི་ཡོང་གི་མི་འདུག་བསམ་ཡ་དེ་འདྲ་ཅིག་ཡོད་ས་རེད། ཨོ་ཁེ། ཁྱེད་རང་གི་ཆེད་དུ་དེ་འདྲ་ཅིག་ཡིན་གྱི་རེད། ད་འདི་ཁྱེད་རང་གི་ཆེད་དུ་སོ་སོ་སོ་ག་རེ་རེད་འདུག་ལྟ་ཡ་རེད། ད་ངས་ད་རི་ལེ་ཤན་ཤིབ་ལབ་དུས་སོ་སོ་གི་ད་བཟའ་ཚང་ནང་ལ་ཡིན་སྲིད་རེད། དགའ་རོགས་ནང་ལ་ཡིན་སྲིད་རེད། སོ་སོ་གི་ད་ཕ་མ་སྤུན་མཆེད་ནང་ལ་ཡིན་སྲིད་རེད། སོ་སོ་གི་སྤུ་གུ་དང་མཉམ་དུ་ཡིན་སྲིད་རེད། ག་རེ་ཡིན་པ་ནས་གཅིག་འདུག་ཨོ་ཁེ། ཁྱེད་རང་གི་དེ་ཞིག་འགན་ཤུགས་ཆེན་པོ་འཁྱེར། ཁྱེད་རང་དཔེ་བསམ་བློ་སེམས་ཁྲལ་ཤུགས་ཆེན་པོ་འཁྱེར་རྒྱུ་བ་ཅིག་འགྲིག་གི་མེད་པ་ཅིག་བསམ་བློ་མང་པོ་འདྲ་ཅིག་འཁྱེར་རྒྱུ་བ་འོང་དེ་འདྲ་འདྲ་ཨ་ནི་ཅིག་འགན་འདྲ་ཅིག་ལབ་ན་འགྲིག་གི་འདུག་འོང་དེ་འདྲ་ཅིག་ཤུགས་ཆེན་པོ་ཅིག་སོ་སོ་འཁྱེར་བསྡད་རྒྱུ་བ་དེ་འདྲ་འདྲ་བོ་ཅིག་མཐོང་གི་འདུག་ར། Ten of Wands གི་ཨེ་ནར་ཇི་འོང་དེ་འདྲ་འདྲ་བོ་ཅིག་མཐོང་གི་འདུག་ཁྱེད་རང་གི་འོང་དེ་སེམས་ཁྲལ་འཁྱེར་གི་འདུག་གཅིག་བྱས་ན་ངའི་སེམས་པ་ལ་དེ་ཡིན་སྲིད་ར། ཨོ་ཁེ། ད་ཡང་གཅིག་བྱས་ན་ཨེ་འདྲ་ཡིན་སྲིད་ར། ཨོ་ཁེ། ད་དེ་གསུམ་དེ་མཉམ་དུ་སླེབས་ཡོང་དུས། སིང་གལ་ད་ཁྱེད་རང་གི་ད་ལྟ་རི་ལེ་ཤན་ཤིབ་ཅིག་ཡོད་པ་བྱས་འོང་དེ་ཁྱེད་རང་གི་ད་ནང་མི་སྤུན་མཆེད་མཉམ་དུ་ཐུག་ཡ་བྱས། ཨ་ནི་ཕའི་ནན་ཤལ་ཨིན་ཝོལབ་འདུག་ར། ཨ་ནི་ནང་མི་སྤུན་མཆེད་ལ་ད་ཐུག་ཡ་འདྲ་བོ་བྱས་འོང་དེ་ཐུག་ཚར། ཨ་ནི་ཁྱེད་རང་གི་ད་སེམས་ནང་སེམས་ཁྲལ་ཅིག་ཡོད་ར། འོང་དེ་ད་མེད་པ་ཆགས་འགྲོ་གི་ཡོད་དེ་འདྲ་ཡིན་སྲིད་རེད། ཁྱེད་རང་ཚོ་གི་ཆེད་དུ་ཧེ་པི་ནེས་རི་ལེ་ཤན་ཤིབ་ནང་ལ་ཧེ་པི་ཨེ་ཝར་ཨེཕ་ཊར་ལབ་ཅིག་དཔེ་དགའ། ད་རི་ལེ་ཤན་ཤིབ་ཅིག་ནང་ལ་ད་ཁྱེད་རང་གི་ག་རེ་ཅིག་འདོད་པ་ཡོད་རྒྱུ་ཅིག་ཡོད་ར། འོང་དེ་ཚང་མ་ཕུལ་ཕིལ་འགྲུབ་ཀྱི་ཡོད་པ་མཐོང་གི་འདུག་ལབ་ནས་ཞུ་ཡ་ར། ད་འདི་Ten of Cups གི་ཨེ་ནར་ཇི་སླེབས་ཡོང་དུས་ཁྱེད་རང་གི་རི་ལེ་ཤན་ཤིབ་ནང་ལ་ར་ཅིག་ད་ཡོད་ར། ད་ང་ལ་རི་ལེ་ཤན་ཤིབ་འདི་ནང་ལ་ག་རེ་དགོས་འདུག་བསམ་ཡ་ཅིག་ཡོད་ར། ང་ལ་དེ་འདྲ་ཅིག་བྱུང་ན་ཡག་པོ་འདུག་བ་བསམ་ཡ་འདི་ཁྱེད་རང་ལ་ཟླ་བ་འདི་ནང་ལ་བྱུང་གི་ཡོད་བ། འོང་དེ་འདྲ་འདྲ་བོ་མཐོང་གི་འདུག་ར། ད་འདི་ངས་ད་ཏག་ཏག་ཅིག་ལབ་ཤེས་མ་སོང་། ད་སོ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 ་ཁྱེད་རང་ཚོ་ཧ་གོ་གི་ཡོད་ར། ད་ངས་དེ་འདྲ་ལབ་དུས་ཨོ་ད་ངའི་ཆེད་དུ་འདི་རེད་འདི་རེད། ངས་ཡིན་ན་དེ་འདྲ་བསམ་གྱི་ཡོད་ལབ་ཤེས་ཡོད་ར། ཁྱེད་རང་ཚོ་ལམ་སང་རི་ལེ་ཊི་བྱེད་ཐུབ་ཀྱི་ཡོད་ར། ད་འོང་འདི་ལེན་རྐྱང་བྱས་ར། ཨོ་ཁེ། ག་ཅི་ན་ཇེ་ནེ་རལ་རི་ཌིང་ཡིན་དུས་ངས་ར་ཁྱེད་རང་གི་ཆེད་དུ་འདི་གཅིག་རེད་འདུག་ལབ་ཐུབ་མི་འདུག་ག་ཅི་ལབ་ན་ཨེ་ནར་ཇི་མང་པོ་ཅིག་སླེབས་ཀྱི་འདུག་ར། དེ་ལ་ཁག་ཁག་སླེབས་འདུག་དེ་ཡིན་དུས་ལབ་ཐུབ་མི་འདུག་ཡིན་ནའི་ཨེ་འདྲ་འདྲ་བོ་ཅིག་འདུག་ད། ཨོ་ཁེ། ཅིག་ཀོན་སལ་ཊི་བྱེད་དགོས་ཡ་འདྲ་བོ་ཅིག་དང་ཨེ་འདྲ་འདྲ་ཅིག་འདུག་ར། འོང་དེ་ཅིག་བྱས་ཙང་ཨ་ནི་ཁྱེད་རང་གི་འགན་ཤུགས་ཆེན་པོ་འཁྱེར་བསྡད་དེ། ཨ་ནི་ཁྱེད་རང་གི་ཕའི་ནལ་ལི་ཟླ་བ་འདི་ནང་ལ་ཁྱེད་རང་གི་འགན་འདི་འཁྱེར་མ་དགོས་པ་ཅིག་ལྷོད་ཤིག་ང་དེ་འདྲ་ཅིག་འདོད་པ་འདུག་བསམ་པ་འདི་འགྲུབ་ཡ་འདྲ་བོ་ཅིག་མཐོང་གི་འདུག་ཨོ་ཁེ། ད་འདི་ཁྱེད་རང་གི་ཆེད་དུ་ག་རེ་རེད། སོ་སོ་སོ་ལྟ་ཡ་རེད། གང་ལྟར་ཁྱེད་རང་གི་ཆེད་དུ་དཔེ་ཧེ་པི་ནེ་སི་སླེབས་ཀྱི་འདུག་རི་ལེ་ཤན་ཤིབ་ནང་ལ་འགྲུབ་ཀྱི་འདུག་ཨོ་ཁེ། ད་ཁ་ཤས་ཅིག་གི་ཆེད་དུ་ཡང་རི་ཡུ་ནི་ཡོན་དེ་འདྲ་ཡིན་སྲིད་རེད་ར། དེ་འདྲ་བྱུང་གི་འདུག་ད་འོ་འདི་གི་སེམས་ཁྲལ་འདྲ་བོ་ཁྱེད་བདེ་བ། ཁ་ཤས་ཅིག་གི་ཆེད་དུ་ཡང་ཐར་པར་ཊི་གི་ཨི་ཤུ་ད་ཐར་པར་ཊི་འདྲ་བོ་འདུག་བསམ་ཁྱུ་མི་སྐྱོ་འདྲ་བོ་བྱུང་བས་སེམས་ལ་སེམས་ཁྲལ་ཤུགས་ཆེན་པོ་ཁྱེད་དེ་ངས་འདི་ཚོ་གི་ཆེད་དུ་ཡིན་པས། ཕའི་ནལ་ལི་ཟླ་བ་འདི་ནང་ལ་སྐད་ཆ་ཚང་མ་ཆགས་པའི་ཧེ་པི་ནེ་སི་ཁྱེད་རང་གི་ཆེད་དུ་སླེབས་ཀྱི་འདུག་ལབ་ནས་འགྲིག་གི་འདུག་འོ་དེ་འདྲ་འདྲ་བོ་ཤི་ཡ་བཞག་ནས་འགྲིག་གི་འདུག་ར། ཡང་ཁ་ཤས་ཅིག་གི་ཆེད་དུ་ཡང་སོ་སོ་རི་ལེ་ཤན་ཤིབ་དེ་ཌི་ཀི་ལེར་བྱེད་མ་ཐུབ་ལབ་མ་ཐུབ། གཅིག་ཕ་མ་སྤུན་མཆེད་ལ་ལབ་མ་ཐུབ་ཡ་འདྲ་བོ་དང་དེ་འདྲའི་གི་ཞེད་སྣང་ཡོད་ཡིན་པ་ནས་ཟླ་བ་འདི་ནང་ལ་ཁྱེད་རང་གི་འོ་འདི་ལབ་ཐུབ། ཨ་འདི་བྱས་ནས་ཁྱེད་རང་གཉིས་ཀྱི་ཆེད་དུ་དཔེ་ད་ཆང་ས་ལབ་ནས་འགྲིག་གི་འདུག་ར། ཡང་ཁ་ཤས་ཅིག་གི་ཆེད་དུ་ཁྱོ་ག་སྐྱེ་དམན་བཟའ་ཚང་བྱས་ནས་ང་གཉིས་ལ་ཕྲུ་གུ་དགོས་འདུག་བསམ་མཁན་འདི་ཚོ་གི་ཆེད་དུ་ཡང་ཟླ་བ་འདི་ནང་ལ་གཅིག་བྱས་ན་ཁྱེད་རང་ཚོ་ལ་གུཌ་ནིའུ་སི་སླེབས་ཡ་དེ་འདྲའི་ཡང་ཡིན་སྲིད་ཀྱི་རེད། ཨོ་ཁེ། འོ་གང་ལྟར་ཁྱེད་རང་ཚོ་སོ་སོ་སོ་ག་རེ་འདོད་ཀྱི་འདུག་ལྟ་ཡ་ར། འདི་ཟླ་བ་འདི་ནང་ལ་བྱུང་གི་ཡོད་འོ་དེ་འདྲ་བོ་ཅིག་མཐོང་གི་འདུག་ད། འདི་དངོས་གནས་ཧང་སང་ཡ་གི་ཀར་ཝེ་རི་པོ་སི་ཊིབ་འདུག་ར། འདི་ཚང་མ་ཁ་ཅིག་ནས་བྱུང་གི་འདུག་ལབ་ན་དང་པོ་ཁྱེད་རང་གི་ནང་ལོགས་ནས་ར་སོ་སོ་སོ་བློ་སྤོབས་པ་མཐོན་པོ་དགོས་འདུག་ད་ང་ཅིག་སྤོབས་པ་མཐོན་པོ་ལབ་ན་ལབ་ཀྱི་རེད། ཀོན་ཕི་ཌེན་སི་ལབ་ཀྱི་རེད། ཀོན་ཕི་ཌེན་སི་སྤོབས་པ་མཐོན་པོ་ལབ་ཀྱི་ཡོད་ཀྱི་ར། ཡིན་གྱི་ར། འོ་དེ་འདྲ་ད་གང་ལྟར་ངས་ར། ཀོན་ཕི་ཌེན་ཊི་ཡག་པོ་དགོས་འདུག་སོ་སོ་ནང་ལོགས་ལ། ཨོ་ཁེ། འདི་ཁྱེད་རང་གིས་བཞག་ཨ་ནི་སེམས་པ་གཙང་མ་བློ་རྣམ་རྟོག་ཞེ་དྲག་མེད་པ་བྱས་སེམས་པ་དཔེ་གཙང་མ་ཨ་ནི་ཅིག་སྤོབས་པ་མཐོན་པོ་འདྲ་བོ་ཅིག་འོ་དེ་འདྲའི་ཅིག་སོ་སོ་དཔེ་ཅིག་བསམ་བློ་ཡག་པོ་འདྲ་བོ་ཅིག་འཁྱེར་ནས་བསྡད་དེ་ར། དེ་བྱས་ནས་ཁྱེད་རང་གི་ཆེད་དུ་ཚང་མ་སོར་ཊི་ཨའུཊ་ཆགས་ཀྱི་ཡོད་པ། ཚང་མ་གཙང་མ་ཆགས་འགྲོ་གི་ཡོད་པ། སྐད་ཆ་ཚང་མ་ཅིག་འགྲིག་འགྲོ་གི་ཡོད། འོ་དེ་འདྲའི་འདྲ་བོ་མཐོང་གི་འདུག་ར། སྐད་ཆ་ཚང་མ་སོལ་ཝ་ཆགས་ཡོད། པོ་རོབ་ལེམ་སོལ་ཝ། ཁྱེད་རང་གི་མགོ་ལ་ཅིག་སེམས་ཁྲལ་མང་པོ་འཁྱེར་བསྡད་ཀྱི་ད་ག་རེ་གི་དང་ག་རེ་གི་ཁྱེད་རང་སེམས་ཁྲལ་འཁྱེར་གྱི་ཡོད། འགན་འདྲ་བོ་འཁྱེར་གྱི་ཡོད། དེ་གའི་ཚང་མ་གི་ཆེད་དུ་ཁྱེད་རང་འགན་དེ་ཟླ་བ་འདི་ནང་ལ་རྫོགས་འགྲོ་གི་ཡོད། ཨ་ནི་དེ་བྱས་ནས་ཁྱེད་རང་གི་ཆེད་དུ་དཔེ་ཧེ་པི་ནེ་སི་གི་ཀར་ཅིག་ཕུལ་ཕིལ་མེན་ཊི་གི་ཀར་ལ་འགྲིག་རེད། ད་ཅིག་སོ་སོ་འདོད་པ་ཡོད་རྒྱུ་དེ་འགྲུབ་འགྲོ་ཡོང་དེ་འདྲའི་འདྲ་བོ་ཅིག་རི་ལེ་ཤན་ཤིབ་ནང་ལ་འོ་དེ་འདྲའི་འདྲ་བོ་ཅིག་སླེབས་ཀྱི་འདུག་ལབ་ནས་ཞུ་ཡ་ཡིན། ཨོ་ཁེ། ད་འདི་བྱས་ནས་ར་ཁྱེད་རང་ཨོ་ཁེ། དེ་ཁྱེད་རང་ཚོ་གི་ད་ཕའི་ནལ་ལི་ཁྱེད་རང་ཚོ་དཀའ་ངལ་སེམས་ལ་དཀའ་ངལ་མང་པོ་ཅིག་འཁྱེར་བ་ད་ག་རང་ཀོན་ཕོར་མེ་ཤན་ཀར་སླེབས་ཀྱི་འདུག་ད་སེམས་ལ་དཀའ་ངལ་ཞེ་པོ་འཁྱེར་ཡིན་ས་རེད། ཁྱེད་རང་ཚོ་ཨོ་ཁེ་ཁ་ཤས་ཅིག་གི་ཆེད་དུ་ད་ཌིབ་གཏིང་ཟབ་པོ་དཀའ་ངལ་འཁྱེར་ཡོད་ས་རེད། ད་འདི་འབྲེལ་བ་འདི་གི་ཆེད་ནས་ད་འདི་རི་ལེ་ཤན་ཤིབ་ཡིན་སྲིད་རེད། འདི་རི་ལེ་ཤན་ཤིབ་ད་ཡིན་པ་ར། ཁྱེད་རང་གི་འབྲེལ་བ་ད་ཡིན་པ་ར། ཡིན་ནའི་འབྲེལ་བ་འདི་ཁྱེད་རང་གི་ད་སོ་སོ་ཕ་མ་མཉམ་དུ་ཡིན་སྲིད་རེད། ཕྲུ་གུ་མཉམ་དུ་ཡིན་སྲིད་རེད། སོ་སོ་ཁྱོ་ག་མཉམ་དུ་ཡིན་སྲིད་རེད། སོ་སོ་སྐྱེ་དམན་མཉམ་དུ་ཡིན་སྲིད་རེད། སོ་སོ་གི་དགའ་རོགས་མཉམ་དུ་ཡིན་སྲིད་ར། ག་རེ་དང་ག་རེ་ཅིག་མ་འགྲིག་ནས་སེམས་ལ་ཡོད་ཤུགས་ཆེན་པོ་སེམས་ཁྲལ་འཁྱེར་བ་དེ་འདྲ་འདྲ་བོ་ཞིག་མཐོང་གི་འདུག་ར། ད་འོ་འདི་ཀམ་པི་ལི་ཤན། ཨོ་ཁེ། ཟླ་བ་འདི་ནང་ལ་ཀམ་པི་ལི་ཊི་ཀམ་པི་ལི་ཊི་ཁྱེད་རང་ཚོ་དཔེ་ཡག་པོ་ཆགས་ཐུབ་ཀྱི་ཡོད་མཐོང་གི་འདུག་ད་འདི་གི་ཆེད་དུ་ཁྱེད་རང་ཚོ་སེམས་ནང་ལ་དང་པོ་ངོས་ནས་དཔེ་གཙང་མ་བཞག་དགོས་ཡ་ཅིག་ཤུགས་ཆེན་པོ་མཐོང་གི་འདུག་ལབ་ནས་ཞུ་ཡ་ར། འོ་འདི་འདྲ་འདྲ་བོ་ཅིག་ཆགས་སོང་། ད་འདི་ནས་མར་ག་རེ་སླེབས་ཀྱི་རེད་ལབ་ན་ར། ཁྱེད་རང་ཚོའི་ཆེད་དུ་ཀ་རི་ཡར་ཕྱོགས་ལ་ར། དང་པོ་སློབ་ཕྲུག་གི་ཆེད་དུ་ཟླ་བ་འདིའི་ཀ་རི་ཡར་ག་འདྲ་འདྲ་བོ་ཞིག་མཐོང་གི་འདུག་ལབ་ནས་ར། སློབ་ཕྲུག་གི་ཆེད་དུ་ཟླ་བ་འདི་ག་འདྲ་འདྲ་བོ་ཞིག་མཐོང་གི་འདུག་ཨོ་ཁེ། སློབ་ཕྲུག་དེ་ཚོའི་ཆེད་དུ་ཝེ་རི་པོ་སི་ཊིབ་ཀར་སླེབས་ས་ར། ག་རེ་མཐོང་གི་འདུག་ལབ་ན་ཁྱེད་རང་ཚོ་སོ་སོ་ལག་པ་ལ་ག་རེ་འདྲ་བོ་ཅིག་ང་ལ་པོ་སི་ཊིབ་རི་ཛལ་ཊི་དགོས་འདུག་བསམ་མཁན་དེ་གས་ཡིན་པ་ཡིན་ན་སོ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 ་ལག་པ་ལ་འདུག་ཁྱེད་རང་རང་ལག་པ་ལ་འདུག་ཁྱེད་རང་ཡག་པོ་སྦྱང་། ཁྱེད་རང་ཅིག་བྱེད་དུས་ཁ་ཤས་མཚམས་མཚམས་ཡོང་གི་འདུག་ང་ཡོད་ཡག་པོ་སྦྱང་ཡིན་ནའི་ཨང་ཀི་ཡག་པོ་སླེབས་མ་སོང་ལབ་འགྲོ་དང་འོ་དེ་འདྲ་རེད་མི་འདུག་ཟླ་བ་འདི་ཁྱེད་རང་གིས་ག་ཚོད་དཀའ་ལས་བརྒྱབ་ནས་ད་ག་རང་ཁྱེད་རང་གི་ལག་པ་ལ་འབྲས་བུ་སླེབས་ཀྱི་འདུག་འདི་འདུག་ཁྱེད་རང་གིས་ག་ཚོད་དཀའ་ལས་བརྒྱབ་བརྒྱབ་ཁྱེད་རང་ལག་པ་ལ་འདུག་ལབ་ཅིག་སླེབས་ཀྱི་འདུག་ད་ར། ཁྱེད་རང་གི་རི་ཛལ་ཊི་ག་འདྲ་དགོས་ཀྱི་འདུག་འདི་ཁྱེད་རང་ལག་པ་ལ་འདུག་ཁྱེད་རང་གིས་དཀའ་ལས་ག་ཚོད་བརྒྱབ། རིག་པ་ག་ཚོད་བཏང་ཐུབ་ཀྱི་འདུག་ཅིག་ཀླད་པ་ག་ཚོད་གཡུག་ཐུབ་ཀྱི་འདུག་ལབ་ཤག་འོ་དེ་མཐོང་གི་འདུག་ཨོ་ཁེ། སློབ་ཕྲུག་གི་ཆེད་དུ་འདི་འདྲ་འདུག་བྱས་ཟེར། ད་འདི་བྱས་ནས་ཁྱེད་རང་ཚོ་ད་ཁ་ཤས་ཡང་ད་སློབ་གྲྭ་ནས་ཐོན་ཚར། ད་ཇོབ་ཨོ་པོར་ཅུ་ནི་ཊི་སི་ཀར་དེ་འདྲ། ཇོབ་སི་ཀར་ད་ང་ལས་ཀ་ཅིག་དགོས་འདུག་གོ་སྐབས་ཅིག་དགོས་འདུག་བསམ་མཁན་དེ་འདྲ་ཡོད་ར། དེ་གས་ཀྱི་ཆེད་དུ་ཨོ་ཁེ་ཁོ་རང་ཚོ་ལས་ཟེར། ཇོབ་སི་ཀར་གྱི་ཆེད་དུ་ཁྱེད་རང་ཚོ་ལ་ར་རཤ་མ་བྱེད་ལབ་ཅིག་སླེབས་འདུག་ད་ཌེ་ཝིལ་གྱི་ཨེ་ནར་ཇི་སླེབས་འདུག་ཌེ་ཝིལ་གྱི་ཨེ་ནར་ཇི་ག་དུས་སླེབས་པ་ཡིན་པ་ནས་ཤོར་ཊ་ཀཊ་དེ་འདྲ་འགྲོ་ཡ་དང་རཤ་དེ་འདྲ་བྱེད་ཡ་འགྲོ་དང་ཡང་སོ་སོ་གོ་སྐབས་ཅིག་དགོས་འདུག་བསམ་དེ་དུས་མི་སི་ཀེ་མར་དེ་འདྲ་སོ་སོ་ལ་ཐུག་སྲིད་ཀྱི་རེད། དེ་ཡིན་དུས་ཁྱེད་རང་དེ་ཟླ་བ་དེ་ནང་ལ་གཟབ་གཟབ་བྱེད་དགོས་ཡ་ཅིག་མཐོང་གི་འདུག་ལབ་ནས་ཞུ་ཡ་ར། ཁྱེད་རང་ཚོ་གི་ཆེད་དུ་དེ་གཟབ་གཟབ་བྱེད་དགོས་འདུག་སྤྱིར་བཏང་ནས་ད་ཁྱེད་རང་ཚོ་ལ་ད་གོ་སྐབས་གསར་པ་ཅིག་ད་ད་གི་ཀ་རི་ཡར་ནང་ལ་སྟོན་ཚར་ས་ད་གི་ནས་ནི་ཁྱེད་རང་ཚོ་ཡང་སི་ཀེ་མར་དེ་འདྲ་ཐུག་སྲིད་ཀྱི་རེད། ར་དེ་ཡིན་དུས་གཟབ་གཟབ་བྱེད་དགོས་འདུག་ལབ་ཅིག་སླེབས་འདུག་ཨོ་ཁེ། ད་དེང་སང་སི་ཀེམ་འདྲ་མི་འདྲ་སླེབས་འདུག་འདི་བྱེད་ཆ་ས་ར། འདི་བྱས་ནས་ཁྱེད་རང་ཚོ་ད་ལས་ཀ་བྱེད་དེ་ངས་འདི་ཚོ་གི་ཆེད་དུ་ཟླ་བ་འདི་ནང་ལ་བྷི་ལེ་སིང་སི་ག་འདྲ་ག་འདྲ་འདུག་ས་ར། ལས་ཀ་བྱེད་དེ་ངས་འདི་ཚོ་གི་ཆེད་དུ་བྷི་ལེ་སིང་སི་ག་རེ་འདུག་ལབ་ན་ཁྱེད་རང་གིས་སོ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 ་ཅིག་ Judgment གི་ཨེ་ནར་ཇི་སླེབས་ཀྱི་འདུག་ར། དེ་ཡིན་དུས་ཁྱེད་རང་གིས་སོ་སོ་སོ་ལ་དཔེ་ཅིག་ང་བྱེད་ཀྱི་ཡོད། ང་བྱེད་ཐུབ་ཀྱི་ཡོད་ལབ་སྤོབས་པ་མཐོན་པོ་འཁྱེར་དགོས་ཡ་ཅིག་ཁྱེད་རང་གི་ཆེད་དུ་སླེབས་ཀྱི་འདུག་ར། ཨ་ནི་འོ་འདི་འཁྱེར་ཐུབ་པ་ཡིན་པ་ན་ཁྱེད་རང་གི་ཟླ་བ་འདི་ལ་དེ་ཨིན་ཀི་རི་མེན་ཊི་འདྲ་བོ་དང་པྲོ་མོ་ཤན་འདྲ་བོ་དང་ཅིག་ག་རེ་འདྲ་བོ་ཅིག་སོ་སོ་གོ་གནས་སྤར་ཡ་འདྲ་བོ་ག་རེ་འདྲ་བོ་ཅིག་དགོས་འདུག་བསམ་གྱི་ཡོད་ན་ཁྱེད་རང་ལ་རག་འགྲོ་གི་འོང་དེ་འདྲ་འདྲ་བོ་ཅིག་མཐོང་གི་འདུག་ད་འདི་གི་ཆེད་དུ་སོ་སོ་ཀོན་ཕི་ཌེན་ཊི་དགོས་འདུག་ད་ལབ་ནི་འོ་དེ་འདྲའི་མེ་སེ་ཇི་ཅིག་སླེབས་ཀྱི་འདུག་ཁྱེད་རང་ཚོའི་ཆེད་དུ། ཨོ་ཁེ། ད་འདི་བྱས་ནས་ག་རེ་ཆགས་ཀྱི་རེད་ལབ་ན་འདི་ད་བི་ཛི་ནེ་སི་བྱེད་མཁན་འདི་ཚོ་གི་ཆེད་དུ་ཟླ་བ་འདི་ལ་ར། Ace of Cups, my God, བི་ཛི་ནེ་སི་བྱེད་མཁན་འདི་ཚོ་གི་ཆེད་དུ་ཟླ་བ་འདི་ཧང་སང་ཡ་ཁེ་ཕན་ཆེན་པོ་འདུག་བི་ཛི་ནེ་སི་བྱེད་མཁན་འདི་ཚོ་གི་ཆེད་དུ་ཧང་སང་ཡ་ཁེ་ཕན་ཆེན་པོ། ཟླ་བ་འདི་ནང་ལ་དཔེ་དགའ་བོ་བྱུང་ཡ་འདོད་པ་ཚིམ་པོ་བྱུང་ཡ་འོང་དེ་འདྲའི་གི་ཨེ་ནར་ཇི་སླེབས་ཀྱི་འདུག་ད་ཟླ་བ་འདི་ད་ཡག་ཐག་ཆོད་ངས་བི་ཛི་ནེ་སི་ཡག་པོ་དཔེ་རན་བྱེད་སོང་། ཡག་པོ་དཔེ་འགྲོ་སོང་ལབ་ཆོག་སོ་སོ་གི་ལས་ཀ་འོང་དེ་འདྲའི་འདྲ་བོ་ཅིག་མཐོང་གི་འདུག་ད་གཞན་པ་འདྲ་བོ་ལྷག་སོང་། གཞན་པ་ར་གཞན་པ་ག་རེ་ཡོད་རེད། ཨོ་ཁེ། ད་འོ་དེ་འདྲའི་འདྲ་བོ་ཅིག་རེད་ཤག་ད་ཚང་མ་ཚང་ཡོད་པའི་རེ་བ་ཡོད། ཡང་ཚང་མ་གཅིག་ཚང་མ་སོང་གཅིག་དེ་འདྲའི་འདྲ་བོ་ཞིག་དགོས་འདུག་བསམ་པ་ཡིན་ན་ཁྱེད་རང་ཚོ་ཡང་ང་ལ་ཀོ་མེན་ཊི་སེག་ཤན་ནང་ལ་ལབ་ན་འགྲིག་ཡོད་ར། གཞན་པ་ངས་ཕལ་ཆེར་ཕལ་ཆེར་ད་གམ་ཞིག་ད་ཚང་མ་ལ་ཏག་ཏག་འདྲ་བོ་ཅིག་ཆགས་ཡོད་རེད་བསམ་གྱི་འདུག་ར། ཡང་ཁྱེད་རང་ཚོ་གཅིག་འདི་ཚང་མ་སོང་བསམ་ཡ་འདྲ་བོ་བྱུང་བ་ཡིན་ན་ནི་ཀོ་མེན་ཊི་ལ་འབྲི་རྐྱང་བྱེད་ད་ར། ནེག་སི་ཊའིམ་ངས་སྒོ་ནས་ཡང་དེ་ག་རེ་དྲི་བ་འདི་བླུག་གི་བླུག་གི་བྱེད་འོ་ར། འོང་དེ་འདྲའི་འདྲ་བོ་ཅིག་བྱེད། ཨོ་ཁེ། ནི་ཁྱེད་རང་ཚོ་གི་ཆེད་དུ་རི་ཌིང་ད་གམ་ཞིག་ཡིན། སོ་སོ་སོ་ལ་རེ་ཟོ་ནེཊ་བྱེད་པའི་རེ་བ་ཡོད། རེ་ཟོ་ནེཊ་བྱས་སོང་ན་ཀོ་མེན་ཊི་སེག་ཤན་ལ་འབྲི་རོགས་བྱེད། ནི་ཁྱེད་རང་གི་བརྙན་ཐུང་འདི་གཟིགས་པ་དགའ་བོ་བྱུང་སོང་ཨ་ནི་ཁྱེད་རང་ལ་ཆེ་ནལ་འདི་ལ་སབ་སི་ཀ་རའིབ་བྱས་པ་འདི་ལ་ཡང་ཐུགས་རྗེ་ཆེ། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། གླང་ལོ་ད་གཙོ་བོ་ནི་ཁྱེད་རང་ཚོ་གི་ཆེད་དུ་ཟླ་བ་འདི་ག་འདྲའི་འདྲ་བོ་ཅིག་བསྡད་ཀྱི་འདུག་སྤྱི་ཟླ་དྲུག་པ་འདི་ག་འདྲའི་འདྲ་བོ་ཅིག་བསྡད་ཀྱི་འདུག་ཟེར་འོང་དེ་དང་པོ་ཁྱེད་རང་ཚོ་གི་ཆེད་དུ་ར། འཕྲོད་བསྟེན་མཐུན་རྐྱེན་ར། འདི་བྱས་ནས་ཁྱེད་རང་ཚོ་གི་ཆེད་དུ་ཁ་རི་ཡར། ཨ་ནི་འདི་བྱས་ནས་ཁྱེད་རང་ཚོ་གི་ཆེད་དུ་རི་ལེ་ཤན་ཤིབ་འོང་དེ་འདྲའི་འདྲ་བོ་ཅིག་མཐུན་གྱི་ཡིན། ཨོ་ཁེ། ད་དང་པོ་ཁྱེད་རང་ཚོ་གི་ཆེད་དུ་འཕྲོད་བསྟེན་སྒང་ལ་སླེབས་ཡོང་དུས། ཨོ་ཁེ། དེ་ཌའེ་ཊི་སྒང་ལ་སླེབས་དུས་དེ་གཅིག་ཁྱེད་རང་ཚོ་དོ་སྣང་བྱེད་དགོས་ཡ་གཅིག་སླེབས་འདུག་ད་དེ་ཡང་སོ་སོ་སོ་ཧ་གོ་རྒྱུ་ཡོད་རེད། ང་ལ་ག་རེ་ཡོད་གནོད་ཀྱི་འདུག་ལབ་ཆོག་ར། ང་ག་རེ་སྒང་ལ་གཟབ་གཟབ་བྱེད་དགོས་འདུག་ལབ་ཆོག་ཁྱེད་རང་ཚོ་ཧ་གོ་རྒྱུ་ཡོད་རེད། འོང་དེ་དེ་གཅིག་དོ་སྣང་བྱེད་དགོས་ཡ་ཟླ་བ་དེ་ནང་ལ་འོང་དེ་སྟོན་གྱི་འདུག་ཁྱེད་རང་ཚོ་ལ་གཅིག་ངས་ད་ནམ་རྒྱུན་ང་ཏིས་ཏིས་ཕོ་བ་ན་བསྡད་ཀྱི་འདུག་བསམ་གྱི་ཡོད་ཡིན་པ། ད་ཕོ་བ་ན་ཡ་དེ་རི་ཛན་ག་རེ་འདུག་ང་ག་རེ་ཟ་ན་གནོད་ཀྱི་འདུག་ད་ག་རེ་སྤང་དགོས་འདུག་ལབ་ཆོག་འོང་དེ་འདྲའི་འདྲ་བོ་ཅིག་ཡིན་སྲིད་རེད། ཌའེ་ཊི་སྒང་ལ་ཏིས་དོ་སྣང་བྱེད་དགོས་ཡ་གཅིག་ཁྱེད་རང་ཚོ་གི་ཆེད་དུ་སླེབས་ཀྱི་འདུག་ལབ་ཞུ་ཡ་ར། ཨོ་ཁེ། ཨ་ནི། དེ་བྱས་ནས་ག་རེ་སླེབས་སོང་ལབ་ན། ཨོ་ཁེ། ཨ་ནི་སོ་སོ་སོ་དེ་ཞིག་སེམས་པ་ནང་ལ་ཡིན་པ་ནས་ད་ངའི་བསམ་བློ་ནང་ལ་ག་རེ་ག་རེ་འགྲོ་བསྡད་ཀྱི་འདུག་ལབ་དེ་ཞིག་སོ་སོ་སོ་སྒང་ལ་དོ་སྣང་བྱེད་དགོས་ཡ་གཅིག་མཐོང་གི་འདུག་ད་ར། ཟླ་བ་དེ་ནང་ལ་འོང་དེ་འདྲའི་འདྲ་བོ་གཅིག་མཐོང་གི་འདུག་ཁྱེད་རང་ཚོ་ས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 ྒང་ལ་དོ་སྣང་བྱེད་ཀྱི་ཡོད་དེ་ཞིག་སི་པི་རི་ཅུ་ཨལ་ད་དེ་སྒོམ་ཉམས་ལེན་འདྲ་བོ་བྱེད་ཀྱི་ཡོད་དེ། སེམས་བཟང་བྱེད་ཀྱི་ཡོད། བྱམས་སྙིང་རྗེ་བྱེད་ཀྱི་ཡོད། གཞན་དོན་བྱེད་ཀྱི་ཡོད། གཞན་པ་ལ་རོགས་པ་བྱེད་ཀྱི་ཡོད། འོང་དེ་འདྲའི་འདྲ་བོ་གཅིག་སེམས་པ་བཟང་པོ་ག་ཚོད་ཆེ་བ་ཡིན་པ་ཡིན་ནའི་ང་རང་ཡིན་ནའི་སྐྱིད་པ་བྱུང་གི་འདུག་ལབ་ཡ་གཅིག་ཡིན་སྲིད་རེད། ཨོ་ཁེ། ཁྱེད་རང་ཚོ་ལ་འོང་དེ་འདྲ་གཅིག་བྱུང་གི་ཡོད་ཀྱི་རེད། འོ་དེ་གི་བྱས་ནས། ཡག་པོ་འདྲ་བོ་ཅིག་བྱེད་ཀྱི་ཡོད་དེ་འདྲའི་འདྲ་བོ་མཐོང་གི་འདུག་ཟླ་བ་དེ་ནང་ལ་ར། ཨ་ནི་སོ་སོ་སོ་ཡིན་པ་ནི་དཔེ་གང་ཐུབ་ཐུབ་ཀྱི་དཔེ་ཁྱེའུ་ད་ཅིག་ཡོད་ར། མའིན་སེཊ་བསམ་བློ་འཁྱེར་སྟངས་དཔེ་འགྲིག་ཤག་ད་འདི་སྔོན་གྱི་ད་ག་རང་སེ་ཊིས་ཕེག་ཤན་སྒང་ལ་ཟེར་ན་ཁྱེད་རང་ཚོ་ད་མེ་ཊི་རི་ཡལ་ལི་སི་ཊིག་སྒང་ལ་ཡིན་གྱི་རེད། ཨོ་ཁེ། ད་དེ་ཅིག་སོ་སོ་སོ་ཅིག་ང་ལ་འདོད་པ་ཡོད་རྒྱུ་ནང་བཞིན་གྱི་འདྲ་བོ་ཅིག་ཚང་མ་ད་འདུག་བསམ་ཡ་འདྲ་བོ་ཅིག་ངས་དཀའ་ལས་རྒྱག་པ་ནང་བཞིན་གྱི་ད་ང་ལ་ཚང་མ་འབྲས་བུ་བཟང་པོ་ཐོན་སོང་བསམ་ཡ་འདྲ་བོ་དེ་འདྲ་ཡིན་སྲིད་རེད། ཨོ་ཁེ། སེལཕ་ལབ་པེ་རེག་ཊིས་བྱེད་ཡ། ཨ་ནི་སོ་སོ་སོ་ལ་ཨིམ་པོར་ཊེན་སི་ཤུགས་ཆེན་པོ་སྤྲད་ཡ། སོ་སོ་སོ་ལ་ཅིག་དགའ་སྣང་ཤུགས་ཆེན་པོ་ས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 ྒང་ལ་སྟོན་ཡ་ར། ད་ང་དཀའ་ལས་ཡོད་མཁན་ཡིན། ཨ་ནི་དེ་ལ་དཔག་པའི་ད་ང་ཅིག་སོ་སོ་ཅིག་ཅ་ལག་འདྲ་བོ་ཅིག་ང་ལ་དེ་འདྲ་འདྲ་བོ་ཅིག་དགོས་འདུག་བསམ་གྱི་ཡོད་པ་འདི། I deserve it ལབ་ནས་སོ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 ་ལ་ཉོ་ཡ་ཅིག་མེད་འོང་དེ་འདྲ་འདྲ་བོ་ཅིག་ནམ་རྒྱུན་དཔེ་ཅིག་སེ་ཝིང་འདྲ་བོ་བྱེད་ཅིག་ད་ཡང་ཅིག་ཕྱི་མ་དགོས་རེད་བསམ་ཡ་འདྲ་བོ་དང་སོ་སོ་སྤུན་ཀྱག་དང་དེ་འདྲ་ཅིག་སྤྲད་དགོས་རེད་བསམ་ཡ་འདྲ་བོ་དང་དེ་འདྲའི་ག་རེ་དང་ག་རེ་ཡོད་ཡོད་ནས་ད་ད་ལྟ་ཟླ་བ་འདི་ནང་ལ་ཁྱེད་རང་གིས་སོ་སོ་སོ་སྒང་ལ་དེ་ཞིག་འགྲོ་སོང་བཏང་གི་འོང་དེ་འདྲའི་འདྲ་བོ་ལབ་ནས་དྲི་མ་དྲི་བ་མི་འདུག་ཨ་ནི་དཀའ་ལས་རྒྱག་པ་དེ་ལ་འབྲས་བུ་ནི་འོང་འདི་གི་བྱས་ནས་སོ་སོ་སེམས་པ་དཔེ་སྐྱིད་པོ་བསྡད་ཀྱི་ཡོད། ཁྱེད་རང་གིས་སོ་སོ་སོ་སེམས་པ་དཔེ་སྐྱིད་པོ་བསྡད་ཀྱི་ཡོད་འདི་འདྲ་མཐོང་གི་འདུག་ཨོ་ཁེ། ཟླ་བ་འདི་ནང་ལ་ག་འདྲ་འདྲ་བོ་ཞིག་རྡོག་རྡོག་ཞུས་ན་ག་འདྲ་འདྲ་བོ་ཞིག་འདུག་ལབ་ན་ར། གཟུགས་པོ་ལ་ད་ག་བྱེད་དགོས་འདུག་ཅིག་དོ་སྣང་ཤུགས་ཆེན་པོ་ཁྱེད་རང་གིས་བྱེད་ཀྱི་ཡོད་དེ་འདྲ་མཐོང་གི་འདུག་ར། ཨ་ནི་སེམས་ག་འདྲ་སྐྱིད་པོ་བཞག་དགོས་འདུག་ར། འོང་དེ་འདྲ་སེམས་པ་སྐྱིད་པོ་བཞག་ཡ་ལ་ནི་ཅིག་ག་རེ་ག་རེ་བྱས་ན་ང་སྐྱིད་པོ་ལྷོད་ལྷོད་འདྲ་བོ་ཞིག་སྐྱིད་པོ་འདྲ་བོ་བྱུང་འགྲོ་གི་འདུག་འོང་དེ་འདྲ་འདྲ་བོ་ཞིག་དོ་སྣང་བྱེད་ཀྱི་འོང་དེ་ཡང་མཐོང་གི་འདུག་ར། འོང་དེ་གི་བྱས་ནས་ཁྱེད་རང་ལུས་བདེ་སེམས་བདེ་བདེ་སྐྱིད་ཕུན་སུམ་ཚོགས་པ་ལབ་ཞུ་ན་འོང་དེ་འདྲ་འདྲ་བོ་ཞིག་མཐོང་གི་འདུག་ཟླ་བ་དེ་ནང་ལ་ར། ཨོ་ཁེ། འོ་དེ་འདྲ་འདྲ་བོ་ཅིག་མཐོང་གི་འདུག་ཁ་ཤས་ཅིག་གི་ཆེད་དུ་ཡང་སྨན་བཅོས་རིམ་པ་བྱས་འགྲོ་སོང་ཏོག་ཙམ་བཏང་ཡ་སོ་སོ་གཟུགས་པོ་ཡག་པོ་བྱས་ད་གཟུགས་པོ་ཅིག་ནད་ལས་གྲོལ་ཡའི་ཆེད་དུ་ན་སྨན་བཅོས་རིམ་པ་བྱས་ནས་སོ་སོ་དཔེ་གཟུགས་པོ་བདེ་ཐང་ཡག་པོ་འདྲ་བོ་ཆགས་འགྲོ་ཡ་དེ་འདྲ་ཡིན་སྲིད་རེད། ཨོ་ཁེ། ཡང་ཁྱེད་རང་ཚོ་ཏོག་ཙམ་ཅིག་ན་ཚ་འདྲ་བོ་དཀའ་ངལ་འཕྲད་ཀྱི་འདུག་བསམ་མཁན་དེ་ཚོའི་ཆེད་དུ་དེ་འདྲ་ཡིན་སྲིད་རེད། གང་ལྟར་ཁྱེད་རང་གིས་ར་ཟླ་བ་འདི་ནང་ལ་གཟུགས་པོ་སེམས་པ་གཉིས་ཀ་ལ་དཔེ་དོ་སྣང་ཤུགས་ཆེན་པོ་ཁྲིད་ཀྱི་འོང་དེ་འདྲ་མཐོང་གི་འདུག་ར། ཨོ་ཁེ། ད་འདི་བྱས་ནས་ཁ་རི་ཡར་སྒང་ལ་སླེབས་ཡོང་དུས་ཀར་ཌི་དེ་ག་སླེབས་ཀྱི་འདུག་ར། ཁ་རི་ཡར་སྒང་ལ་ཀར་ཌི། ཨོ་ཁེ། སོ་ཌི། ད་ཟླ་བ་འདི་གི་ཁ་རི་ཡར་ག་འདྲ་འདྲ་བོ་ཞིག་མཐོང་གི་འདུག་ཞུ་ན་ར། ཁྱེད་རང་ཚོ་ཁ་རི་ཡར་ཕྱོགས་ལ་སླེབས་ཡོང་དུས་ཁྱེད་རང་ཚོ་ལ་ད་སོ་སོ་གི་ད་ལས་ཀ་བྱེད་ས་ལ་སོ་སོ་གི་བོ་སི་གིས་སོ་སོ་ལ་དཔེ་ས་པོར་ཊི་བྱས་དེ་འདྲ་ཡིན་སྲིད་ཀྱི་རེད་ར། འོ་དེ་འདྲ་འདྲ་བོ་ཞིག་མཐོང་གི་འདུག་ཁྱེད་རང་གི་སོ་སོ་ལས་ཀ་བྱེད་ས་ལ་ཡིན་པ་ན་བོ་སི་གིས་ས་པོར་ཊི་བྱེད་དགོས། ཡང་ཁྱེད་རང་ག་རེ་ལས་ཀ་བྱེད་དགོས་ཡོད་མགོ་ཚོས་ཀྱི་མེད། ཨིན་ཊར་བིའུ་འདྲ་བོ་ཁྲིད་ཀྱི་ཡོད། ཅིག་སྤྲད་ག་འགྲོ་གི་ཡིན་བསམ་མཁན་དེ་ཚོ་གི་ཆེད་དུ་ཁྱེད་རང་ཚོ་ལ་ར། ཅིག་ལམ་སྟོན་བྱེད་མཁན་ཡག་པོ་ཅིག་ཐུག་ཡ་ཞིག་མེད། འོ་དེ་འདྲའི་འདྲ་བོ་ཅིག་མཐོང་གི་འདུག་ཟླ་བ་འདི་ནང་ལ་ར། འོ་འདི་གི་ལམ་སྟོན་ཡག་པོ་བྱས་སོ་སོ་ལ་ཅིག་ཡག་པོ་འདྲ་བོ་ཅིག་ཆགས་ཡ་གོ་གནས་སྤར་ཡ་ལ་ནི་མ་འགྲིག་པ་མི་འདུག་འདི་ཀར་ཌི་ད་ག་རང་ཨེག་ཛེག་ཊི་སྔོན་གྱི་ལོ་རྟགས་ལ་ད་ག་རང་སླེབས་སྲིད་ར། ཁྱེད་རང་ཚོ་ལ་འདི་རང་ནི་ད་འདི་ཡིན་དུས་འདི་ཀར་ཌི་ག་དུས་སླེབས་པ་ཡིན་པ་ནི་ཁྱེད་རང་ཚོ་དཔེ་སྐད་ཆ་བཤད་མཁས་པོ་འདྲ་བོ་ཅིག་བྱས། འོ་དེ་འདྲ་གི་བྱས་ནས་སོ་སོ་གོ་གནས་སྤར་ཡ་ར། སོ་སོ་འོ་དེ་འདྲ་འདྲ་བོ་མཐོང་གི་ཡོད་རེད་ར། སོ་སོ་གོ་གནས་སྤར་ཡ། ཨིན་ཀི་རི་མེན་ཊི་ལབ་ནའི་འགྲིག་གི་རེད། པྲོ་མོ་ཤན་སོ་སོ་ལ་འོ་དེ་འདྲ་རག་ཡ་ལབ་ནའི་འགྲིག་གི་རེད། བོ་ནས་དེ་འདྲ་རག་ཡ་ལབ་ནའི་འགྲིག་གི་རེད་ར། གང་ལྟར་ཁྱེད་རང་གི་ཅིག་ཡོད་ར། དཔེ་སི་ཊོང་ཨེ་ནར་ཇི་མཐོང་གི་འདུག་ར། ཅིག་ཡོད་ར། བཤད་མཁས་པོ་འདྲ་བོ་ཅིག་བྱས་སོ་སོ་ཅིག་དཔེ་ཆེན་པོ་འདྲ་བོ་ཅིག་གཞན་པ་ཡིན་པ་ནི་བ་ད་ཅིག་ཧང་སང་ཡ་ད་ཁོ་ད་ཧང་སང་ཡ་ཡག་པོ་འདུག་བསམ་ཡ་ཞིག་མེད། མོ་ད་ཧང་སང་ཡ་ཡག་པོ་འདུག་འོ་དེ་འདྲ་ཡིན་སྲིད་རོ། ཁྱེད་འོ་དེ་ཌོ་མི་ནེན་ཊི་ཨེ་ནར་ཇི་མཐོང་གི་འདུག་ར། ཁ་ཤས་ཅིག་ཡང་ལས་ཀ་ཇོབ་དགོས་འདུག་བསམ་མཁན་དེ་ཚོའི་ཆེད་དུ་ཇོབ་སི་ཀར་དེ་ཚོའི་ཆེད་དུ་ཡང་ཁྱེད་རང་ཚོ་ཟླ་བ་འདི་ནང་ལ་གོ་སྐབས་བཟང་པོ་དེ་འདྲ་ཁྱེད་རང་ཚོ་གི་ཆེད་དུ་ཚུར་ཡོང་གི་འདུག་པོ་ཟི་ཊིབ་ཀར་ཌི་སླེབས་ཀྱི་འདུག་ར། དེ་ཡིན་དུས་གོ་སྐབས་བཟང་པོ་དེ་འདྲ་འོ་དེ་ཀ་རི་ཡར་ཕྱོགས་ལ་ད་ག་རང་རེད། དེ་ཡིན་དུས་གོ་སྐབས་བཟང་པོ་དེ་འདྲ་ཁྱེད་རང་གི་ཕྱོགས་ལ་ཚུར་ཡོང་གི་འདུག་འོ་དེ་འདྲ་འདྲ་བོ་ཞིག་མཐོང་གི་འདུག་ཁྱེད་རང་གི་ད་ལྟ་བར་དུ་ཅིག་ལས་ཀ་མ་འགྲུབ་པ་ཡིན་འདྲ་ཁྱེད་རང་ལ་བྱུང་ཡོད་ས་རེད། མང་པོ་ཞིག་ར། ཁྱེད་རང་སེམས་ནང་ལ་ཅིག་ད་ངའི་འདོད་པ་ཡོད་རྒྱུ་ནང་བཞིན་གྱི་འགྲོ་གི་མི་འདུག་བསམ་ཡ་དེ་འདྲའི་འདྲ་བོ་དང་ནི་ངས་ཅིག་ཊ་རའི་མང་པོ་བྱས་དཀའ་ལས་མང་པོ་བརྒྱབ་ཡིན་འབྲས་བུ་ཐོན་གྱི་མི་འདུག་བསམ་ཡ་དེ་འདྲ་ཁྱེད་རང་ལ་བྱུང་གི་ཡོད་ཡིན་སྲིད་རེད། འོ་དེ་གའི་ཚང་མ་ཟླ་བ་འདི་ནང་ལ་ཁྱེད་རང་ལ་ཕལ་ཆེར་ཕལ་ཆེར་འདི་ཚང་མ་ནི་མར་འདོན་ཐུབ་ཀྱི་ཡོད་དེ་འདྲ་མཐོང་གི་འདུག་ར། ཁ་ཅིག་ལབ་ན་ཁྱེད་རང་ལ་གོ་སྐབས་བཟང་པོ་འདི་སླེབས་ཀྱི་འདུག་ནི་དེ་ཟིན་དགོས་འདུག་ལབ་ཀྱི་ཡོད་ར། ལས་ཀ་འཚོལ་མཁན་དེ་ཚོ་ཆེད་དུ་ཡང་སོ་སོ་ད་ད་ལྟ་བར་དུ་ད་ང་འདོད་པ་ཡོད་རྒྱུ་ནང་བཞིན་གྱི་ལས་ཀ་རག་མ་བསམ་ཡ་འདྲ་བོ་ད་ཡོད་ར། དེ་གའི་ཚང་མ་གི་ཆེད་དུ་ཟླ་བ་འདི་ནང་ལ་ཁྱེད་རང་ཚོ་ལ་ཀ་རི་ཡར་ལ་ཝེ་རི་པོ་ཟི་ཊིབ་ཀར་ཌི་སླེབས་ཀྱི་འདུག་ལབ་ཞུ་ཡ་ར། དེ་ཡིན་དུས་ཁྱེད་རང་ཚོ་གང་ཐུབ་ཐུབ་ཀྱིས་སོ་སོ་འབད་བརྩོན་བྱས་དང་ཅིག་མགོ་ཚུགས་པོ་འགྲོ། སི་མར་ཊི་ནེ་སི་སོ་སོ་ཡི་སྤྱང་པོ་བྱས་འགྲོ། མགོ་གྲུང་པོ་བྱས་འགྲོ་དང་ཅིག་ག་རེ་དང་ག་རེ་བྱས་ཡོད་ནས་ཅིག་བྱས་ན་ཡག་པོ་འདུག་ཁ་ཅིག་ལབ་ན་འབྲས་བུ་བཟང་པོ་ཐོན་གྱི་འདུག་ཨ་ནི་འདི་གི་བྱས་ནས་ཁྱེད་རང་ཚོ་ལ་འདི་དཀའ་ངལ་འདི་ནི་མར་འདོན་ཐུབ་ཀྱི་འདུག་ར། འོ་དེ་འདྲའི་འདྲ་བོ་ཅིག་ཀ་རི་ཡར་ནང་སླེབས་ཡོང་གི་འདུག་དེ་ད་ཧའི་རོ་ཕེན་གྱི་ཨེ་ནར་ཇི་ད་ག་རང་ཁྱེད་རང་ཚོ་ལ་ཝེ་རི་པོ་ཟི་ཊིབ་ཀར་ཌི་རེད། ཁྱེད་རང་ཚོ་ལ་ཅིག་ལམ་སྟོན་བྱེད་མཁན་འདྲ་བོ་དང་ཅིག་ས་པོར་ཊི་བྱེད་མཁན་རག་ཡ་འདྲ་བོ་དང་འོ་དེ་འདྲའི་མཐོང་གི་འདུག་ཟླ་བ་འདི་ནང་ལ་ར། ག་རེ་དང་ག་རེ་བྱེད་ཀྱི་ཡིན་བསམ་པ་ཡིན་ན་ཡང་། ད་ཀ་རི་ཡར་སྒང་ལ་འོ་དེ་འདྲའི་འདྲ་བོ་ཅིག་ཆགས་ཀྱི་འདུག་ར། ད་དེ་བྱས་ནས་ད་ག་རེ་སླེབས་ཀྱི་རེད་ལབ་ན། རི་ལེ་ཤན་ཤིབ་ར། ཁྱེད་རང་གི་འབྲེལ་བ་དེ་གི། ཀ་རི་ཡར་ལབ་དུས་ཁྱེད་རང་ཚོ་གི་ལས་ཀ་ཕྱོགས་ལ་རེད། ཡང་ཁ་ཤས་ཅིག་གི་འགོ་ཚུགས་མི་འདུག་ཨིན་ཇི་ཚིག་དེ་གི་ར། འོ་དེ། ཨ་ནི་རི་ལེ་ཤན་ཤིབ་ལབ་དུས་འབྲེལ་བ་དེ་གི། ཨ་ནི་ད་འབྲེལ་བ་དེ་གི་ནང་ལ་སླེབས་ཡོང་དུས། ད་ཀར་གཅིག་འདོན་དགོས་ར། ཀར་གཅིག་འདོན། ཨོ་ཁེ། ད་ཀར་གཅིག་སླེབས་ཚར་སོང་། འབྲེལ་བ་དེ་གི་ནང་ལ་སླེབས་ཡོང་དུས་ཁྱེད་རང་འོ་དེ། ཟླ་བ་འདི་ནང་ལ་ཁྱེད་རང་ལ་ཚང་མ་ག་རེ་ཅིག་ད་རི་ལེ་ཤན་ཤིབ་ནང་ལ་ང་ལ་ག་འདྲའི་འདྲ་བོ་ཅིག་དགོས་འདུག་བསམ་ནས་ཚང་མ་ཁྱེད་རང་གིས་ལིཌ་བྱེད་ཐུབ་ཀྱི་འདུག་ལབ་ན་མ་འགྲིག་པ་མི་འདུག་ད་ང་ལ་དེ་འདྲའི་འདྲ་བོ་ཅིག་དགོས་ཀྱི་འདུག་བསམ་གྱི་ཡོད་ར། ཁྱེད་རང་གི་རི་ལེ་ཤན་ཤིབ་ནང་ལ་ང་ལ་དེ་འདྲའི་འདྲ་བོ་ཅིག་བྱུང་ན་འགྲིག་ས་རེད། ག་རེ་འདྲ་བོ་ཡོད་ཅིག་ཡོད་པ་ནས་ཅིག་ཡོད་ར། ཁྱེད་རང་རང་གི་ལག་པ་ལ་འདུག་ཁྱེད་རང་གིས་ལིཌ་བྱེད་ཐུབ་ཀྱི་འདུག་ལབ་ནས་འོ་དེ་འདྲའི་འདྲ་བོ་ཅིག་གི་ཀར་ཌི་སླེབས་ཀྱི་འདུག་ར། ད་མེ་ཇི་ཤན་ཁྱེད་རང་གིས་མེ་ནི་ཕེ་སི་ཊི་བྱེད་ཐུབ་ཀྱི་འདུག་ཁྱེད་རང་གི་ར་ད་འདོད་པ་ཡོད་པ་ནང་བཞིན་གྱི་ཁྱེད་རང་ལ་ཚང་མ་བྱུང་གི་ཡོད་པ་ལབ་ནས་མ་འགྲིག་པ་མི་འདུག་འོ་དེ་འདྲའི་འདྲ་བོ་ཅིག་ཟླ་བ་འདི་ནང་ལ་ཁྱེད་རང་གི་ཆེད་དུ་དཔེ་ག་ལབ་དགོས་རེད། ཤུགས་ཆེན་པོ་ཀར་ཌི་ཝེ་རི་པོ་ཟི་ཊིབ་དང་ཨ་ནི་འདི་སྒང་ལ་འདི་ག་རེ་མེ་ཅོར་ཀར་ཌི་སླེབས་ཀྱི་འདུག་ར། དེ་དུས་ཁྱེད་རང་ཚོ་ཅིག་སོ་སོ་ད་ཡོད་ར། མེ་ནི་ཕེ་སི་ཊི་བྱེད་ཐུབ་ཀྱི་འདུག་ད་ལབ་ཨེ་ནར་ཇི་འདྲ་བོ་དང་ཨ་ནི་ཁྱེད་རང་གིས་ག་རེ་དང་ག་རེ་ཅིག་ངའི་མི་ཚེ་ནང་ལ་དེ་འདྲ་འདྲ་བོ་ཅིག་དགོས་ཀྱི་འདུག་བསམ་ཡ་ཅིག་ཡོད་ར། ཁྱེད་རང་གི་ལག་པ་ལ་རང་འདུག་ཁྱེད་རང་གིས་མེ་ནི་ཕེ་སི་ཊི་བྱེད་ཐུབ་ཀྱི་འདུག་ཡང་ཁྱེད་རང་གི་བསམ་བློ་ནང་སྡུག་ག་འདྲ་མང་པོ་འཁྱེར་བསྡད་ཀྱི་ཡོད་ན་ཡང་ཁྱེད་རང་ལ་སྡུག་ག་ཡང་མེ་ནི་ཕེ་སི་ཊི་ཆགས་འགྲོ་གི་རེད་ར། ཁྱེད་རང་ལ་འབྱུང་འགྲོ་གི་རེད། ད་དེ་ཡིན་དུས་ཁྱེད་རང་གིས་གང་ཐུབ་ཐུབ་ཡག་པོ་སེམས་པ་ཅིག་གཙང་མ་ཡག་པོ་བློ་གཙང་མ་འདྲ་བོ་ཞིག་ཉར་ཐུབ་པ་ཡིན་པ་ཡིན་ན་ཁྱེད་རང་རང་གི་ལག་པ་ལ་འདུག་ལབ་ཡ་དེ་སླེབས་ཀྱི་འདུག་ར། ཨ་ནི་ཁྱེད་རང་ཚོ་ཅིག་དཔེ་བྷེ་ལེན་སི་བཞག་ཐུབ་ཀྱི་ཡོད་པ་འདྲ་བོ་ཅིག་ར། སོ་སོ་རི་ལེ་ཤན་ཤིབ་ལ་ག་གམ་སི་གིབ་བྱེད་དགོས་འདུག་ག་གམ་སི་ཊེག་བྱེད་དགོས་འདུག་ཅིག་ཡོད་ར། ག་གམ་ཤེས་དགོས་འདུག་ག་གམ་ཤེས་དགོས་མི་འདུག་ད་ཅིག་ཡོད་ར། ཚེ་ཏག་ཏག་འདྲ་བོ་ཞིག་སྒང་ལ་འགྲོ་ཐུབ་ཀྱི་ཡོད་འོང་དེ་འདྲའི་འདྲ་བོ་ཞིག་མཐོང་གི་འདུག་རི་ལེ་ཤན་ཤིབ་ནང་ལ་སླེབས་ཡོང་དུས་ར། འབྲེལ་བ་དེ་གི་ནང་སླེབས་ཡོང་དུས། མཚམས་མཚམས་ཡང་ཁྱེད་རང་ཨོ་ཝར་ཐིང་ཀིང་བྱས་དཔེ་མའིན་ཌི་ར་ཤི་བྱེད་ཀྱི་མེད་འགྲོ། ཡང་ཅིག་མེ་ནི་ཕེ་སི་ཊི་མགྱོགས་པོ་གྲུབ་ན་འགྲིག་འདུག་ཨ་ཉེ་ཨ་ཆེ་འོང་དེ་འདྲ་ཡིན་སྲིད་རོ། སྐད་ཁ་ཤས་ཅིག་གི་ཆེད་དུ་ར་དཔེ་མགྱོགས་པོ་གྲུབ་ན་འགྲིག་འདུག་གྲུབ་ཀྱི་མི་འདུག་ངའི་བསམ་པ་ནང་བཞིན་གྱི་འགྲོ་ཐུབ་མི་འདུག་འབྱུང་གི་མི་འདུག་ཀོ་མུ་ནི་ཀེ་ཊི་ཆགས་ཐུབ་མི་འདུག་སྐད་ཆ་བཤད་ཐུབ་མི་འདུག་ཅིག་ཡོད་ར། འོང་དེ་འདྲ་འདྲ་ཡིན་གྱི་རོ། སྐད་མཚམས་མཚམས་དཔེ་ཁྱེད་རང་གི་སེམས་ནང་ལ་ར་ཤི་འདྲ་ཤུགས་ཆེན་པོ་སླེབས་ཀྱི་ཡོད་དེ་འདྲ་ཡིན་སྲིད་རོ། འོང་དེ་འདྲ་འདྲ་ཞིག་མཐོང་གི་འདུག་ར། ད་ཡིན་ནའི་ཁྱེད་རང་གི་ཟླ་བ་འདི་ནང་ལ་ཤུགས་ཆེ་ཤོས་ག་བ་སྒང་ལ་དོ་སྣང་བྱེད་ཀྱི་འདུག་ལབ་ན་ར། སོ་སོ་ཞི་བདེའི་སྒང་ལ་འབྲེལ་བ་དེ་གི་ནང་ལ་ཡིན་པ་ཡིན་ནའི་དཔེ་གང་ཐུབ་ཐུབ་ཀྱི་དཔེ་ཁམས་པིས་ཕུལ་ཞི་བདེ་ལྷོད་ལྷོད། འོ་དེ་འདྲ་འདྲ་སྐད་ཆ་ག་རེ་བཤད་པ་ཡིན་པ་ཡིན་ནའི་དཔེ་ཅིག་ལྷོད་ལྷོད་བྱས་ནས་དཔེ་ག་ལབ་ར། རྩེ་དང་དེ་འདྲ་འདྲ་མི་འདྲ་མེད་པ་བྱས་དཔེ་ལྷོད་ལྷོད་སྒང་ལ་འགྲོ་ཡ་ཤི་མེད་འོང་དེ་འདྲ་འདྲ་ཅིག་ཨ་ནི་ཁྱེད་རང་གི་གང་ཐུབ་ཐུབ་ཀྱིས་ད་འབྲེལ་བ་དེ་གའི་ཅིག་ཞི་བདེ་སྒང་ལ་འཁྱེར་ཐུབ་ཡ་ར། སོ་སོ་གི་སྤུ་གུ་མཉམ་སྐད་བཤད་ཀྱི་ཡོད་ཡིན་པ་ནི་དཔེ་ཞི་བདེའི་སྒང་ལ་དཔེ་ཅིག་ལྷོད་ལྷོད་བྱས་ནས་བཤད་ཅིག་མེད་འོང་དེ་འདྲའི་འདྲ་བོ་ཅིག་ཨ་ནི་སེ་འདྲ་བོ་གས་འདྲ་དཀྲུག་པ་ཅིག་བཀའ་བཀྱོན་བཏང་ཡ་འདྲ་བོ་འོང་དེ་འདྲའི་མ་ཡིན་པ་ཅིག་གང་ཐུབ་ཐུབ་ཀྱིས་དཔེ་ཞི་བདེའི་སྒང་ལ་འཁྱེར་ཐུབ་པ་འོང་དེ་འདྲའི་འདྲ་བོ་ཅིག་འཁྱེར་ཐུབ་ཀྱི་ཡོད་འོང་དེ་འདྲའི་འདྲ་བོ་ཅིག་མཐོང་གི་འདུག་ར། དེ་མ་ཡིན་ན་ཁྱེད་རང་གི་སེམས་པ་ནང་ལ་ཅིག་མཚམས་མཚམས་དེ་ར་ཤི་འདྲ་བོ་སླེབས་ཀྱི་མི་འདུག་དུ་ཅིག་མགྱོགས་པོ་དེ་ངའི་བསམ་པ་ནང་བཞིན་མགྱོགས་པོ་འགྲུབ་ན་འགྲིག་འདུག་མགྱོགས་པོ་མགྱོགས་པོ་མགྱོགས་པོ་ལབ་ཡ་དེ་སླེབས་ཀྱི་མི་འདུག་འོང་དེ་དེ་ཞིག་ཟླ་བ་དེ་ནང་ལ་དོ་སྣང་བྱེད་དགོས་ཡ་ཅིག་ཞི་བདེ་སྒང་ལ་འགྲོ་དགོས་ཡ་ཅིག་མཐོང་གི་འདུག་ར། ཨ་ནི་ད་འདི་བྱས་ནས་ཁྱེད་རང་ཚོ་ད་སོ་སོ་དང་པོ་སློབ་ཕྲུག་དེ་ཚོ་གི་ཆེད་དུ་ར། སློབ་ཕྲུག་དེ་ཚོ་ལ་དཀའ་ངལ་ད་ག་རང་ཧར་བྷི་རེག་སྒང་ལ་ཧར་བྷི་རེག་སླེབས་ཀྱི་འདུག་ར། ཀ་རི་ཡར་ཕྱོགས་ལ་སློབ་ཕྲུག་དེ་ཚོ་དཀའ་ངལ་འདྲ་བོ་ཅིག་འཕྲད། སོ་སོ་ཅིག་འདོད་པ་ཡོད་རྒྱུ་ནང་བཞིན་ཅིག་ཡག་པོ་ཅིག་འགྲོ་གི་མི་འདུག་བསམ་མཁན་དེ་ཚོ་ཟླ་བ་འདི་ནང་ལ་ཁྱེད་རང་ཚོ་ལ་དཔེ་འདི་བྱེད་ཀྱི་འདུག་ག་རེ། ཅིག་མ་འགྲིག་པ་ཚང་མ་ད་ང་ཟིན་བཞག་གི་མེད། ད་ང་དེ་ཅིག་སེམས་པ་ཚང་མ་དེ་གི་ཅིག་བློ་གང་ཐུབ་ཐུབ་ཀྱིས་ཅིག་རེ་བ་གང་ཐུབ་ཐུབ་ཀྱིས་བཟང་ས་ནས་རྒྱག་གི་ཡིན། དེ་ཡིན་དུས་ད་ལྟ་བར་དུ་སྡུག་པ་ཡིན་འདྲ་མ་འགྲིག་མ་འགྲུབ་པ་ཡིན་འདྲ་མ་འགྲིག་པ་ཡིན་འདྲ་ག་རེ་བྱུང་བ་ཡིན་པ་ནི་ཚང་མ་གློད་ཀྱི་ཡིན། སེམས་ནང་ལ་བཞག་གི་མེད་ལབ་ཀྱི་མེད། སེམས་པ་དཔེ་གཙང་མ་བཟོ་གི་ཡིན། འོ་དེ་འདྲའི་འདྲ་བོ་ཞིག་ཁྱེད་རང་ཚོ་ཟླ་བ་འདི་ནང་ལ་བྱེད་དགོས་ཡ་གའིཌ་སླེབས་འདུག་ལབ་ཞུ་ཡ་ར། ལས་ཀ་བྱེད་མཁན་དེ་ཚོ་གི་ཆེད་དུ་ག་རེ་སླེབས་འདུག་ལབ་ན། The Moon གི་ཨེ་ནར་ཇི། ལས་ཀ་བྱེད་མཁན་དེ་ཚོ་ཡིན་པ་ནི་ཅིག་སོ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 ་སེལཕ་ཌའུཊ་འདྲ་བོ་ཤུགས་ཆེན་པོ་སླེབས་ཀྱི་མེད་འགྲོ། ཁྱེད་རང་ཚོ་ར་སོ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 ་ཅིག་སླེབས་དུས་མཚམས་མཚམས་ཡང་སོ་སོ་ད་ང་ཏག་ཏག་འདྲ་བོ་ཅིག་བྱེད་ཀྱི་ཡོད་ན། ངས་ག་ཅིག་ཏག་ཏག་འགྲོ་གི་ཡོད་ན་མེད་ན། ག་རེ་བྱེད་ཀྱི་ཡོད་ན་ཅིག་ཡོད་ར། སོ་སོ་སོ་ལ་དེ་དོགས་པ་འདྲ་བོ་བློ་རྣམ་རྟོག་འདྲ་བོ་སླེབས་ཀྱི་འདུག་བས། དེ་གས་དེ་གས་ཀྱི་ཆེད་དུ་ཟླ་བ་འདི་ནང་ལ་ཁྱེད་རང་ཚོ་སོ་སོ་སོ་ལ་ད་གམ་དོགས་པ་བྱེད་དགོས་མི་འདུག་རྣམ་རྟོག་མ་བྱེད། སོ་སོ་སོ་ཁྱེད་རང་སོ་སོ་སོ་ཝོར་ཐི། ངས་བྱེད་ཐུབ་ཀྱི་ཡོད། ངས་འཇོན་གྱི་ཡོད་ལབ་ཤོད་ར། འོང་དེ་འདྲའི་སོ་སོ་སོ་ཝོར་ཐི་ཕིལ་བྱེད་དགོས་འདུག་ལབ་འདི་མཐོང་གི་འདུག་ཁྱེད་རང་ཚོ་གི་ཆེད་དུ་ར། ད་དེ་བྱས་ནས་བི་ཛི་ནེ་སི་གི་ཆེད་དུ་ཟླ་བ་འདི་ནང་ལ་ག་རེ་འདྲ་བོ་ཅིག་ད་སོ་སོ་བི་ཛི་ནེ་སི་ར་ནིང་བྱེད་མཁན་དེ་ཚོ། བི་ཛི་ནེ་སི་ར་ནིང་བྱེད་མཁན་དེ་ཚོ་གི་ཆེད་དུ་ཕའི་ནན་ཤལ་ཡག་པོ་ཨིན་ཀམ་ཡག་པོ་བྱུང་རྒྱུ་མཐོང་གི་འདུག་ར། ཨ་ནི་ཁྱེད་རང་ཚོས་སེ་ཝིང་ཡག་པོ་བྱེད་དགོས་ཡ་ར། ད་ཡང་ཕིའུ་ཅར་ལ་ཕན་ཐོགས་ཡ་དང་ག་རེ་ཡིན་པ་ནི་ཅིག་འདུག་གས། སེབ་ཡག་པོ་བྱེད་དགོས་ཡ། འོང་དེ་འདྲའི་གི་གའི་ཌེན་སི་ཅིག་སླེབས་ཀྱི་འདུག་ཁྱེད་རང་ཚོ་གི་ཆེད་དུ་ར། ཨ་ནི་དེ་བྱས་ནས་ཇོབ་སི་ཀར་དེ་འདྲ་ཡོད་ར། ཁྱེད་རང་ཚོ་ད་ལས་ཀ་འཚོལ་མཁན་དེ་འདྲ་གོ་སྐབས་བཟང་པོ་དེ་འདྲ་དགོས་འདུག་བསམ་དེ་ངས་དེ་གས་ཀྱི་ཆེད་དུ་ག་རེ་སླེབས་ཀྱི་འདུག་ཟེར་ར། ཨོ་ཁེ། ཁྱེད་རང་ཚོ་གི་ཟླ་བ་འདི་ནང་ལ་པི་ལ་ནིང་བྱེད་ཀྱི་འོང་དེ་འདྲ་མཐོང་གི་འདུག་ཨ་ནི་ཁྱེད་རང་ཚོ་ལ་ལས་ཀ་ཅིག་ཡོད་ར། ཨོ་ང་ལ་གོ་སྐབས་དེ་འདྲ་ཅིག་རག་སོང་། ད་འདི་གི་དོན་དག་ལ་ང་དེ་ཞིག་ཊེ་རེ་ཝལ་བྱེད་དགོས་ཁེལ་ས་རེད། ང་དེ་ཞིག་ཐག་རིང་པོ་འགྲོ་དགོས་ཁེལ་ས་རེད། ཡང་ན་ཨིན་ཊར་བིའུ་གི་དོན་དག་ལ་ང་དེ་ཞིག་ཐག་རིང་པོ་འགྲོ་དགོས་ཁེལ་ས་རེད། ཨེ་འདྲ་ག་རེ་ཡིན་པ་ནི་ཅིག་དེ་ཞིག་ཊེ་རེ་ཝལ་འགྲོ་དེ་ཞིག་མཐོང་གི་འདུག་གས། འོང་དེ་འདྲ་འདྲ་བོ་བྱས་ནས་རི་ཛལ་པོ་ཟི་ཊིབ་མཐོང་གི་འདུག་ལབ་ཞུ་ཡ་ཁྱེད་རང་ཚོའི་ཆེད་དུ་ར། འོང་དེ་འདྲ་འདྲ་བོ་ཅིག་ཆགས་ས་ར། ཨ་ནི་ཁྱེད་རང་ཚོའི་ཆེད་དུ་ད་གམ་ཞིག་ཡིན་གྱི་རེད། ཨོ་ཁེ། ད་མ་ཚང་མ་ཏག་ཏག་འདྲ་བོ་ཅིག་འགྲོ་ཡོད་པའི་རེ་བ་ཡོད། ཡང་སོ་སོ་སོ་ཅིག་ཀུ་ཤན་ཅིག་ད་མའིན་ཌི་ལ་ཨེ་འདྲ་ཡོད། ད་འདི་ཁྱེད་རང་གིས་ཏག་ཏག་ཅིག་བཀའ་སྟོན་མ་སོང་བསམ་པ་ཡིན་ན་ཁྱེད་རང་ཚོས་ཀོ་མེན་ཊི་སེག་ཤན་ལ་བཞག་ན་འགྲིག་གི་རེད། ངས་ནེག་སི་ཊའིམ་ཡང་ཁྱེད་རང་ཚོ་ཡོང་དུས་ཀུ་ཤན་ཡང་ཨིན་ཝོལབ་བྱེད་དགོས་བླུག་དགོས་ལབ་ནས་ཞུ་ཡ་ར། ཨ་ནི་དེ་ཡིན་དུས། ཨོ་ཁེ། ཨ་ནི་ཁྱེད་རང་ཚོ་གི་རི་ཌིང་ད་གམ་ཞིག་ཆགས་སོང་། ཟླ་བ་འདི་ཡི་ར། ཨ་ནི་སོ་སོ་སོ་ལ་དཔེ་གཙང་མ་ཆགས་ཡོད་པའི་རེ་བ་ཡོད། སྐད་ཆ་དེ་གི་ཚང་མ་ར། ཨ་ནི་སོ་སོ་གི་ད་ལན་ཁེ་པོ་བྱས་ནས་མེ་སེ་ཇི་དེ་གི་ལེན་གྱི་ཡོད་པའི་རེ་བ་ཡོད་ལབ་ཞུ་ཡ་ཡིན། ཁྱེད་རང་གི་བརྙན་ཐུང་འདི་གཟིགས་པ་དགའ་པོ་བྱུང་སོང་། ཨ་ནི་ཁྱེད་རང་གི་རེ་ཟོ་ནེ་ཊི་བྱས་སོང་ན་ཀོ་མེན་ཊི་སེག་ཤན་ལ་བྲིས་ན་ཡག་པོ་འདུག་ཨ་ནི་ཆེ་ནལ་དེ་ལ་སབ་སི་ཀ་རའིབ་བྱས་པ་དེ་ལ་ཐུགས་རྗེ་ཆེ། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། སྟག་ལོ་ད་གཙོ་བོ་ནི་ཁྱེད་རང་ཚོ་གི་ཆེད་དུ་སྤྱི་ཟླ་དྲུག་པ་ཟླ་བ་འདི་ག་འདྲའི་འགྲོ་ཞིག་བསྡད་ཀྱི་འདུག་མན་ཐི་ལི་རི་ཌིང་ཆགས་ཀྱི་འདུག་ར། ཁྱེད་རང་ཚོ་གི་ཆེད་དུ་དང་པོ་ཧེལ་ཐི། ཨ་ནི་དེ་བྱས་ནས་ཀ་རི་ཡར། ཨ་ནི་དེ་བྱས་ནས་རི་ལེ་ཤན་ཤིབ། ཨ་ནི་དེ་བྱས་ནས་ཁྱེད་རང་ཚོ་གི་ཆེད་དུ་ད་གའི་ཌེན་ག་རེ་ག་རེ་སླེབས་ཀྱི་འདུག་ར། འོ་འདི་འདྲའི་འགྲོ་ཞིག་སྟོན་གྱི་ཀར་ཌི། ཨོ་ཁེ། ཧེལ་ཐི་སྒང་ལ་སླེབས་ཀྱི་འདུག་ཨོ་ཁེ། ཝའོ། ཧེལ་ཐི་སྒང་ལ་སླེབས་ཡོང་དུས་ཁྱེད་རང་ཚོ་ཨེ་འགྲོ་འདུག་ཅིག་བྱེད་དགོས་བསམ་ནས་ནི་ལྷག་བསྡད་དེ་འདྲ་འདུག་བས། འཕྲོད་བསྟེན་སྒང་ལ་ཡང་ན་འདི་ཨེ་འདྲ་ཡིན་སྲིད་རེད། སྨན་བཅོས་རིམ་པ་བྱེད་ཀྱི་བསམ་ནས་ལྷག་བསྡད་འགྲོ་དང་། ཡང་ན་སོ་སོ་ང་གཟུགས་པོ་ཡག་པོ་བྱེད་བཟོ་གི་བསམ་ནས་ལྷག་ང་ཌའེ་ཊི་ཡག་པོ་ཅིག་ལེན་གྱི། སོ་སོ་ལ་ཕན་ཡག་གི་རིགས་ཅིག་ཡག་པོ་ཅིག་ལེན་གྱི་བསམ་གྱི་ལྷག་བསྡད་དེ་འདྲ། འོ་དེ་འདྲ་འགྲོ་ཅིག་བྱུང་གི་འདུག་བས་ཁྱེད་རང་ཚོ་ལ་ར། འོ་དེ་འདྲ་བྱུང་ངེས་དེ་གའི་གི་ཆེད་དུ་གུཌ་ནིའུ་སི། ཟླ་བ་འདི་ནང་ལ་ཁྱེད་རང་ཚོ་འོ་འདི་བསམ་དེ་ནི་ཅིག་ག་བསྡད་ཆོག་འདི་ནི་མར་འདོན་ཐུབ་ཀྱི་ཡོད་སྟོན་གྱི་འདུག་ལབ་ཤོད་དེ། ཅིག་ཡོད་ར། ཅིག་མའིན་སེཊ་གི་ཅིག་ང་བྱེད་དགོས་བསམ་ནས་ཅིག་བློ་བཀག་བཞག་ཆོག་སོ་སོ་ཅིག་ཡོང་ཐུབ་མི་འདུག་བསམ། སེལ་ཕི་ཌའུཊ་འགྲོ་དང་སོ་སོ་ལ་རྣམ་རྟོག་དོགས་པ་འགྲོ་ལས་ནི་བཀག་དེ་དེ་འདྲའི་འོ་འདི་ནི་མར་འདོན་ཐུབ་ཀྱི་ཡོད། ཟླ་བ་འདི་ནང་ལ་འོ་དེ་འདྲའི་མཐོང་གི་འདུག་ཅིག་བྱེད་དགོས་བསམ་དེ་དེ་བྱེད་ཐུབ་ཀྱི་ཡོད། འོ་དེ་འདྲའི་འགྲོ་ཞིག་མཐོང་གི་འདུག་ཁྱེད་རང་ཚོ་ཡིན་ར། ཟླ་བ་འདི་ནང་ལ་ད་འོ་འདི་བྱེད་པའི་རྐྱེན་གྱིས་ཁྱེད་རང་ཚོ་ལ་རི་ཡ་ལའི་ཟེ་ཤན་ལབ་ཡོད་ར། ཅིག་ཆེན་པོ་ཅིག་སོ་སོ་ཧ་གོ་ཡ་ལ་ནས་མ་འགྲིག་པ་མི་འདུག་ཅིག་ཡོད་ར། ཡང་ན་ཨེ་འདྲ་ཡིན་སྲིད་རེད། ཁྱེད་རང་ཚོ་ན་བསྡད་མཁན་དེ་ཚོའི་ཆེད་དུ་ཟླ་བ་འདི་ནང་ལ་སྨན་བཅོས་རིམ་པ་བྱས་ནས་ཁྱེད་རང་ཚོ་སེ་ཀེན་ཌི་ལའིཕ་ད་ཁོ་ནས་དཔེ་ཅིག་ཡག་པོ་ཆགས་ལབ་ཆོག་གཟུགས་པོ་དེ་འདྲ་ཡིན་སྲིད་རེད། ཁ་ཤས་ཅིག་གི་ཆེད་དུ་ཨོ་ཁེ་དེ་འདྲའི་མེ་སེ་ཇི་ཡང་ཡིན་གྱི་རེད། ཁྱེད་རང་ཚོ་ཅིག་ན་བསྡད་ཀྱི་འདུག་ད་ལྟ་བར་དུ་ཡུན་རིང་པོ་མུ་མཐུད་ནས་ན་སོང་བསམ་མཁན་དེ་ཚོའི་ཆེད་དུ་ར། ད་ཟླ་བ་འདི་ནང་ལ་སྨན་བཅོས་རིམ་པ་འགྲོ་བྱས་ནས་སོ་སོ་དཔེ་ཡག་པོ་ཆགས་མ་ང་ཧང་སང་ཡ་ང་ཅིག་འགོ་ནས་ང་རི་ཇུ་བི་ནེ་ཊི་ཆགས་སོང་ལབ་ན་ར་མ་འགྲིག་པ་མི་འདུག་ང་མི་ཚེ་ཅིག་འགོ་ནས་མི་ཚེ་གསར་པ་ཅིག་ཐོབ་སོང་ངའི་ཆེད་དུ་ལབ་ན་མ་འགྲིག་པ་མི་འདུག་འོ་དེ་འདྲའི་གི་ཨེ་ནར་ཇི་སླེབས་འདུག་ཁྱེད་རང་ཚོའི་ཆེད་དུ་ར། ད་གང་ལྟར་ད་ཨ་མ་ང་སྔོན་མ་ནས་ཅིག་བྱེད་དགོས་བསམ་དུས་ད་འཕྲོད་བསྟེན་སྒང་ལ་རེད། ད་ཅིག་བྱེད་དགོས་བསམ་དུས་ད་འདི་ཅིག་ད་ལྟ་བར་དུ་བྱེད་ཐུབ་མ་སོང་། དེ་ནས་ཅིག་བྱེད་འགོ་བཙུགས་ར། ད་ཁྱེད་རང་ཚོ་འགོ་བཙུགས་ར། ཨ་མ་མ་འདྲ་བ་འདུག་ཨ་འགྲོ་ཡོད་ར། ཅིག་འོ་དེ་འདྲའི་འགྲོ་ཅིག་མ་འདྲ་བ་ཅིག་རི་ཡ་ལའི་ཛི་བྱེད་ཐུབ་འདུག་ཁྱེད་རང་ཚོ་ཅིག་བྱས་ན་དེ་ཡང་ཁ་ཤས་ཅིག་གི་ཆེད་དུ་ཡང་ངའི་སི་པི་རི་ཅུ་ཨལ་སྒང་ལ་མཐོང་ལེ་ཡི་འདུག་ར། ཅིག་ང་སྔོན་མ་ནས་འགྲོ་ཅིག་ང་ད་སེམས་པ་ཞི་བདེ་སྒང་ལ་བཞག་གི། སྒོམ་རྒྱག་གི། སྒོམ་ཉམས་ལེན་བྱེད་ཀྱི། ཉམས་ལེན་བྱེད་ཀྱི། ཉམས་ལེན་བྱེད་ཀྱི་འགྲོ་བསམ། ཅིག་ལས་ཀ་འགྲོ་བྱེད་ཕར་བྱེད་ཚུར་བྱེད་ལྷག་བསྡད་མཁན་དེ་འདྲ་ཡིན་པ་ཡིན་ན་ཡང་ཁྱེད་རང་ཟླ་བ་འདི་ནང་ལ་ཅིག་ཁྱེད་རང་ཚོ་གིས་ད་ས་ག་ཟླ་བ་ཁྱེད་ཀྱི་ཟླ་ཏག་ཏག་ཡིན་གྱི་རེད། ངའི་སེམས་པ་ལ་ཁྱེད་ཅིག་དགེ་བ་དགེ་ཆོས་འགྲོ་བྱེད། ཅིག་སེམས་བཟང་བྱེད། སྐུ་བྱམས་སྙིང་རྗེ་སྒོམ། ཅིག་སེམས་ཅིག་ཞི་གནས་སྒང་ལ་བཞག་ཡ་འདུག་འོ་དེ་འདྲ་འགྲོ་ཅིག་སྒོམ་ཉམས་ལེན་འགྲོ་ཤུགས་ཆེན་པོ་བྱེད་ཅིག་སོ་སོ་རི་ཡ་ལའི་ཛི་བྱེད་ཅིག་ཨ་མ་དེ་འདྲས་འདུག་ཨ་ལས་ཅིག་མེད་སོ་སོ། ཅིག་ཧ་གོ་འདུག་ཁྱེད་ད་འདི་ག་རེ་ཡིན་པ་ཡིན་གང་ཞིག་ད་སོ་སོ་ཅིག་ཧ་གོ་འདུག་ཁྱེད་རང་ཚོ་ཟླ་བ་འདི་ན་ག་རེ་ཧ་གོ་སོང་། ང་ལས་ལ་རུ་བྱེད་ད་ལོ། ད་འདི་ཁ་ཤས་ཅིག་ཆེད་དུ་ཡང་ཌའེ་ཊི་སྒང་ལ་ཡིན་གྱི་རེད། ང་ཌའེ་ཊི་བྱེད་ཐུབ་མ་རེད། ད་ང་ཞེ་པོ་ཅིག་གཟུགས་པོ་ཡག་པོ་བཟོ་ཐུབ་མ་རེད་བསམ་མཁན་དེ་ཚོ་ཡིན་པ་ཡིན་ནའི། ཅིག་ཟླ་བ་འདི་ནང་ལ་ཁྱེད་རང་ཚོ་ཡིས་ཅིག་ཨེག་ཤན་ཅིག་ལེན་བཞག་དུས་ཧང་སང་ཡག་པོ་ཆགས། སོ་སོ་ཨ་མ་ངས་བྱེད་ཐུབ་འདུག་བསམ་ཡ་འགྲོ་ཅིག་འོ་དེ་འདྲས་ཡིན་ཟེར་རོ། ཁྱེད་གང་ལྟར་ཅིག་འདུག་ད་ཁྱེད་རང་ཚོ་ཅིག་ཡང་འདུག་ཨ་ནི་མ་ད་དཔེ་ཡག་པོ་ཞིག་ཧ་གོ་སོ་སོ། ཝ་དཀོན་མཆོག་གིས་ང་གནང་ཟེར་འདྲ་བོ་འོ་དེ་འདྲས་ཡིན་ཟེར་རོ། ཁྱེད་ཧང་སང་ཡག་པོ་མཐོང་གི་འདུག་ཨ་ནི་ཀབ་སི་གི་ཨེ་ནར་ཇི་ངས་ད་གིན་ཡང་ཞུ་ཡིན། སམ་མར་གི་ཨེ་ནར་ཇི། ཀབ་གི་ཨེ་ནར་ཇི། ཨོ་ཁེ། ཀབ་སི་ཆུ། ཆུ་མང་པོ་བཏུང་། ཨོ་ཁེ། ཆུ་མང་པོ་བཏུང་དགོས་འདུག་ཟླ་བ་འདི་ནང་ལ་ཁྱེད་རང་ཚོ་འོ་དེ་འདྲས་འགྲོ་ཅིག་མཐོང་གི་འདུག་ད་འདི་དྲན་གསོ་ཅིག་ཆགས་སོང་ར། ཨ་ནི་སྤྱིར་བཏང་ནས་སེམས་ལ་དཔེ་ཞི་བདེ་འདུག་སྐྱིད་པོ་འདུག་པཱར་ཊི་ནར་ཤིབ་འདུག་དགའ་དགའ་སྤྲོ་སྤྲོ་བསྡད་ཀྱི་འདུག་ཁྱེད་རང་ཚོ་སེམས་པ་དཔེ་སྐྱིད་པོ་ལྷོད་ལྷོད་ཚོར་བ་ཞི་བདེ་འོང་དེ་འདྲའི་དཀོན་མཆོག་གིས་གྲོགས་ཤུགས་ཆེན་པོ་གནང་གི་ཡོད། ཁྱེད་རང་ཚོ་ལ་འཕྲོད་བསྟེན་སྒང་ལ་སླེབས་ཡོང་དུས་དཀོན་མཆོག་གིས་ཧང་སང་ཡང་གྲོགས་ཡག་པོ་གནང་གི་ཡོད། ཁྱེད་རང་ཚོ་སྨན་བཅོས་རིམ་པ་འགྲོ་བྱེད་དགོས་བསམ་པ་ཡིན་ན་ཨེམ་ཆི་བཟང་པོ་ཐུག་ཡ་དེ་འདྲའི་ལབ་ནས་མ་འགྲིག་པ་མི་འདུག་ཟླ་བ་འདི་ནང་ལ་ར། འོ་དེ་འདྲའི་འགྲོ་ཞིག་མཐོང་གི་འདུག་དཔེ་ཡག་པོ་འདུག་འཕྲོད་བསྟེན་སྒང་ལ་སླེབས་ཡོང་དུས། དཀོན་མཆོག་གི་གྲོགས་ཤུགས་ཆེན་པོ་འདུག་ད་མདོར་བསྡུས་ན་ཁྱེད་རང་ཚོ་ར་སོ་སོ་སུ་ལ་བརྩི་གི་ཡོད་ར། གྲོགས་ཤུགས་ཆེན་པོ་གནང་གི་འདུག་ཟླ་བ་འདི་ནང་དེ་ཡིན་དུས་སྨན་བཅོས་རིམ་པ་འགྲོ་བྱེད་ཡ་འགྲོ་ད་སོ་སོ་ཅིག་འགྱུར་བ་ཅིག་སོ་སོ་འཕྲོད་བསྟེན་སྒང་ལ་འགྱུར་བ་ཅིག་བཏང་དགོས་བསམ་མཁན་དེ་གའི་ཆེད་དུ་ཟླ་བ་འདི་ཧང་སང་ཡག་པོ་འདུག་ཁྱེད་རང་ཚོ་ལ་ཡང་ཧང་སང་ཡག་པོ་འདུག་ག་ཅི་ལ་འདི་ཨེན་ཇེལ་གྱི་བྷི་ལེ་སིང་སི་མཐོང་གི་འདུག་ཨེན་ཇེལ་དེ། ཨེན་ཇེལ་གྱི་བྷི་ལེ་སིང་སི་མཐོང་གི་འདུག་ཧང་སང་ཡག་པོ་འདུག་ལབ་ཞུ་ཡ་ད་ཁྱེད་རང་ཚོ་ར། དེ་ཡིན་དུས་ཁྱེད་རང་ཚོ་ཅིག་བྱེད་དགོས་བསམ་དེ་ངས་དེ་ཚོ་ད་བྱེད་ཤོག་ལབ་ཤོག་འོ་དེ་མཐོང་གི་འདུག་ཨོ་ཁེ། དེ་འདྲ་འདྲ་བོ་ཅིག་འདུག་ད་དེ་ཕྱི་ནས་ག་རེ་སླེབས་རེད། ཁ་རི་ཡར། ཨོ་ཁེ། ཁ་རི་ཡར་ལབ་པ་དང་། King of Swords གི་ཨེ་ནར་ཇི། ཨོ་ཁེ། ཝའོ། very clarity འདུག་མའིན་སེཊ་ལ་ར་ཀི་ལེར། དེ་ལས་ངན་འགྲོ་ཤོག་ཡོ་དེ། དེ་ལྟར་ར། བྱི་བ་ལོ་རྟགས་ལ་སླེབས་སོང་། གླང་ལོ་རྟགས་ལ་སླེབས་སོང་། ད་སྟག་ཁྱེད་རང་ཚོ་ལ་སླེབས་ཀྱི་འདུག་ཨོ་ཁེ། The new beginning in the career path. ད་ག་རང་ཁ་རི་ཡར་ལབ་པ་དང་འདི་དོན་སླེབས་འདུག་གང་ཞིག་ད་ཁྱེད་རང་ཚོ་ཨེ་འདྲས་ཡོད་ཡིན་ཟེར། ཁ་ཤས་ཅིག་ཆེད་དུ་ཇོབ་ཨེ་འདྲས་ཨོ་པོར་ཅུ་ནི་ཊི་གོ་སྐབས་བཟང་པོ་ཨེ་འདྲས་ཅིག་གསར་པ་ཅིག་འགོ་ཚུགས། ངས་པེ་ཤན་ཡོད་རྒྱུ་ཅིག་ང་གི་གསར་པ་ཅིག་འགོ་ཚུགས་ཅིག་ཡོད་ས་རེད། ཨོ་ཁེ། ཁྱེད་རང་ཚོ་སེམས་ནང་ལ་འོ་འདི་ཟླ་བ་འདི་ནང་ལ་ཁྱེད་རང་ཚོ་ལ་འགྲུབ་ཀྱི་འདུག་ལབ་ན་མ་འགྲིག་པ་མི་འདུག་འབྲས་བུ་བཟང་པོ་ཅིག་སླེབས་འདུག་ལབ་ན་མ་འགྲིག་པ་མི་འདུག་ཅིག་གསར་པ་ཅིག་འགོ་བཙུགས་འདུག་ལབ་ན་མ་འགྲིག་པ་མི་འདུག་ཡང་ག་ལབ་རེད། སོ་སོ་ཅིག་པོ་ཟི་ཊིབ་རི་ཛལ་ཅིག་དགོས་འདུག་ཇོབ་ཨོ་པོར་ཅུ་ནི་ཊི་ཅིག་དགོས་འདུག་བསམ་མཁན་དེ་གས་ཀྱི་ཆེད་དུ་ཟླ་བ་འདི་ནང་ལ་ཁྱེད་རང་ཚོ་ཅིག་རེ་བ་བཟང་ས་ནས་བརྒྱབ་ནས་བསྡད་ན་འགྲིག་ས་རེད་ར། འོ་འདི་པོ་ཟི་ཊིབ་ཀར་སླེབས་འདུག་ད། འདི་བྱས་ནས་ག་རེ་ག་རེ་སླེབས་སོང་། ཨོ་ཁེ། ཁ་རི་ཡར་སྒང་ལ་ད་ཀར་དེ་ཚོ་ཤོམ་ནས་འོར་སླེབས་འདུག་ད། ད་ཁྱེད་རང་ཚོ་ལ་ཆེ། ཁ་རི་ཡར་སྒང་ལ་སླེབས་ཡོང་དུས་ཁྱེད་རང་ཚོ་མའིན་སེཊ་དཔེ་ཁི་ལེ་རི་ཊི་མཐོང་གི་འདུག་ཟླ་བ་འདི་ནང་ལ་ང་འདི་བྱེད་ཀྱི་ཡིན། འདི་བྱེད་ཀྱི་མེད། ངས་འདི་བྱེད་ཐུབ་ཀྱི་འདུག་འདི་བྱེད་ཐུབ་ཀྱི་མི་འདུག་ལབ་ཆོག་རོགས། འདིར་དཔེ་གཙང་མ་བསམ་བློ་དཔེ་བློ་གཙང་མ་ནམ་རྒྱུན་ཏིས་ཅིག་ཁ་ཆེ་བོ་ནང་ལ་ཀོན་ཕིའུ་ཤན་སྒང་ལ་བསྡད་ཀྱི་ཡོད་པ་ཡིན་པ་ཡིན་ན་ཡང་ཟླ་བ་འདི་ནང་ལ་དཔེ་མའིན་སེཊ་ལ་ཁི་ལེ་རི་ཊི་འདུག་དཔེ་གཙང་མ་འདུག་བློ་གཙང་མ་ཤེས་པ་མྱུར་པོ་ལབ་ན་མ་འགྲིག་པ་མི་འདུག་དཔེ་གཙང་མ་ཐག་ཆོད་པོ་ལབ་ན་མ་འགྲིག་པ་མི་འདུག་འོ་དེ་འདྲའི་འདྲ་བོ་ཞིག་མཐོང་གི་འདུག་ར། ཁྱེད་རང་གི་བསམ་བློ་ང་འདི་བྱེད་ཀྱི་ཡིན། འདི་ཡིན། འདི་མེད། འོ་དེ་འདྲ་ཡོད་ར། དཔེ་གཙང་མ་མཐོང་གི་འདུག་ནི་པ་ཝར་ཕུལ་དེ་ཁྱེད་རང་ཅིག་ཌོ་མི་ནེན་ཊི་གི་ཨེ་ནར་ཇི་ལབ་ནས་མ་འགྲིག་པ་མི་འདུག་ཡང་སོ་སོ་དེ་གོ་གནས་ཡག་པོ་འདྲ་བོ་ཅིག་ར། ཅིག་ག་རེ་ལབ་པ་ཡིན་པ་ནི་གཞན་པ་དེ་ཚོ་ཡིན་ད་ཉན་ཡ་འདྲ་བོ་ཅིག་ལབ་ན་མ་འགྲིག་པ་མི་འདུག་འོ་དེ་འདྲ་འདྲ་བོ་ཞིག་མཐོང་གི་འདུག་ཨ་ནི་ཁྱེད་རང་གིས་ག་རེ་མཐོང་གི་འདུག་ལབ་ན་ལས་ཀ་སྒང་ལ་དཔེ་དཀའ་ལས་རྒྱག་ཐུབ་ཀྱི་ཡོད་པ་ཁྱེད་རང་གིས་འོ་འདི་འདྲ་མཐོང་གི་འདུག་ཁྱེད་རང་ཚོ་སོ་སོ་ལས་ཀ་བྱེད་མཁན་ཡིན་པ་ཡིན་ནའི་རེད། སོ་སོ་བི་ཛི་ནེས་ར་ར་ནིང་བྱེད་མཁན་ཡིན་པ་ཡིན་ནའི་རེད། ད་ཁྱེད་རང་ཚོ་སོ་སོ་སི་ཀིལ་སི་འདྲ་ད་གསར་པ་འདྲ་སྦྱང་མཁན་དེ་འདྲ་ཡིན་པ་ཡིན་ནའི་རེད། ཟླ་བ་འདི་ལ་ཧང་སང་དཀའ་ལས་རྒྱག་ཐུབ་ཀྱི་འདུག་དཀའ་ལས་རྒྱག་ཐུབ་དགོས་འདུག་ཡང་ན་ཐུབ་ཀྱི་འདུག་ཁ་ཤས་སོ་སོ་དཀའ་ལས་རྒྱག་ཐུབ་ཀྱི་ཡོད་རེད། ཁ་ཤས་ཡང་ཅིག་སོ་སོ་ཏིས་ལེ་ཛི་ནེས་སླེབས་ཀྱི་འདུག་བསམ་པ་ཡིན་ནའི་ཟླ་བ་འདི་ནང་ལ་དཀའ་ལས་རྒྱབ་འབྲས་བུ་བཟང་པོ་འདུག་ལབ་ཡ་དེ་ཀར་སླེབས་ཀྱི་འདུག་ཨོ་ཁེ། འོ་འདི་སླེབས་ཀྱི་འདུག་ཨ་ནི་དཀའ་ལས་རྒྱབ་ལབ་ཡ་དེ་རང་སླེབས་ཀྱི་འདུག་ད་ར། ཨ་ནི་རྒྱག་ཐུབ་ཀྱི་འདུག་ཁྱེད་རང་ཚོ། འོ་འདི་ལ་དཔག་པའི་ནི་འབྲས་བུ་བཟང་པོ་ཕའི་ནན་ཤལ་གེན་དཔེ་ཤ་སོ་སོ་ལ་ཅིག་ཡོད་ར། སི་ཀིལ་གྱི་ངོས་ནས་ཤུགས་ཆེན་པོ་སོ་སོ་ལ་བྱུང་གི་ཡོད་པ་འོ་འདི་མཐོང་གི་འདུག་ཨ་ནི་ཟླ་བ་འདི་ནང་ལ་ཁྱེད་རང་གི་སོ་སོ་འདོད་པ་ཡོད་པ་ནང་བཞིན་གྱི་ལས་ཀ་བྱེད་ཀྱི་ཡོད་པ་འོ་དེ་འདྲའི་མཐོང་གི་འདུག་ཁྱེད་རང་གིས་ང་དེ་འདྲ་ཅིག་བྱེད་འདོད་འདུག་བསམ་པ་ནང་བཞིན་གྱི་འོ་དེ་ལས་ཀ་འདི་སྒང་ལ་བྱེད་ག་འགྲོ་གི་ཡོད་པ་བྱེད་ཀྱི་ཡོད་པ་འོ་དེ་འདྲའི་མཐོང་གི་འདུག་ཨོ་ཁེ། འོ་དེ་དཔེ་སེམས་ནང་ལོགས་ནས་ཁོ་ན་འོ་ད་ངའི་འདོད་པ་ཡོད་ཀྱི་ནང་བཞིན་གྱི་ང་ལས་ཀ་བྱེད་ཀྱི་ཡོད་ལབ་ནས་དགའ་སྣང་ཤུགས་ཆེན་པོ་གི་ངོས་ནས་ལས་ཀ་བྱེད་ཀྱི་ཡོད་འོ་དེ་འདྲའི་མཐོང་གི་འདུག་ཟླ་བ་འདི་ར་དཀའ་ལས་རྒྱག་གི་ཡོད་འོ་དེ་འདྲའི་མཐོང་གི་འདུག་ཨ་ནི་སོ་སོ་ཁྱེད་རང་གི་ཕྱོགས་གཅིག་ནས་ཨ་ནི་དཀའ་ལས་ག་རེ་རྒྱབ་པ་ཡིན་པ་ཡིན་ནའི་འདི་གི་འབྲས་བུ་བཟང་པོ་ཁྱེད་རང་ལ་ཐོན་གྱི་ཡོད་འོ་འདིའི་ཨེ་ནར་ཇི་མཐོང་གི་འདུག་ཨོ་ཁེ། ཨེམ་པ་རེས་གི་ཨེ་ནར་ཇི་སླེབས་ཀྱི་འདུག་ར། དེ་ཡིན་དུས་ཁྱེད་རང་གི་དཀའ་ལས་ག་རེ་རྒྱབ་ཡོད་ནའི་འདི་གི་དཔེ་འབྲས་བུ་བཟང་པོ་ཐོན་སླེབས་ཤག་དཀའ་ལས་ཉུང་ཉུང་ཅིག་རྒྱབ་ནས་འབྲས་བུ་ཐོན་སླེབས་ཀྱི་འདུག་བསམ་ཡ་དེ་འདྲའི་བྱུང་གི་འདུག་ཟླ་བ་འདི་ནང་ལ་ཁྱེད་རང་དཔེ་ཕའི་ནན་ཤལ་གེན་བི་ཛི་ནེས་ད་དེ་འདྲའི་ར་ནིང་བྱེད་མཁན་ལས་ཀ་བྱེད་མཁན་དེ་ཚོ་ལ་བོ་ནས་ལབ་ནས་རག་གི་འདུག་ར། ཨ་ནི་ག་རེ་བི་ཛི་ནེས་བྱེད་མཁན་དེ་ཚོ་ལ་ཡིན་པ་ནས་དཔེ་ཁེ་ཕན་ཤུགས་ཆེན་པོ་འབྱུང་གི་ཡོད་པ་དེ་གི་ཀར་ཡང་ཐོན་གྱི་ཡོད་རེད། ཁྱེད་རང་ཚོ་ཀ་རི་ཡར་ཕྱོགས་ལ་གོ་སྐབས་བཟང་པོ་ཅིག་དགོས་འདུག་བསམ་སྒུག་བསྡད་མཁན་དེ་ཚོ་གི་ཆེད་དུ་དེ་གོ་སྐབས་ཀྱི་ཀར་ཀོན་ཕོར་མེ་ཤན་ལས་ད་དེ། དེ་གཉིས་ཀ་གི་དཔེ་གོ་སྐབས་བཟང་པོ་ཁྱེད་རང་གི་ཅིག་ཨེག་སི་པེག་ཊེ་ཤན་ནང་བཞིན་གྱི་ཡང་ལས་ཀ་དེ་རག་ཡ་འོ་དེ་འདྲའི་འདྲ་བོ་ཅིག་ཡང་སྟོན་གྱི་འདུག་ལབ་ཞུ་ཡ་ར། ཨ་ནི་ད་འདི་གི་བྱས་ནས་ཁྱེད་རང་ཚོའི་ཆེད་དུ་ད་ག་རེ་སླེབས་ཀྱི་ལབ་ན། རི་ལེ་ཤན་ཤིབ་སྒང་ལ་སླེབས་ཀྱི་རེད། འབྲེལ་བ་དེ་གི་ར། ཁྱེད་རང་གི་འབྲེལ་བ་དེ་གི་ནང་ལ་སླེབས་ཡོང་དུས། ཨོ་ཁེ། འབྲེལ་བ་དེ་གི་ནང་སླེབས་ཡོང་དུས་ག་འདྲ་འདྲ་བོ་ཅིག་འདུག་ཟེར་ན། ད་ཁ་ཤས་ཅིག་ཨེ་འདྲ་ཡིན་ས་རེད། སིང་གལ་དེ་འདྲ་ཡོད་མཁན་དེ་འདྲ་ལ་ར་དཔེ་པོ་ཟི་ཊིབ། སིང་གལ་ལབ་ནས་ག་ལབ་དགོས་རེད། ཁྱེད་རང་ཚོ་ད་རི་ལེ་ཤན་ཤིབ་ནང་ལ་ཡོད་མཁན་དེ་འདྲ་ལབ་ནས་མ་འགྲིག་པ་མི་འདུག་དེ་ལ་ར་ཅིག་དཔེ་པོ་ཟི་ཊིབ་མེ་སེཇ་ལབ་ནས་འགྲིག་གི་འདུག་ར། པྲོ་པོ་ཟལ་ལབ་ནས་འགྲིག་གི་འདུག་ཅིག་སླེབས་ཀྱི་འདུག་ཁྱེད་རང་གི་ཕྱོགས་ལ། ཨོ་ཁེ། ད་ཀྱང་ཁྱེད་རང་གི་རི་ལེ་ཤན་ཤིབ་ལ་ཡོད་པ་བྱས་ཡུན་རིང་པོ་ནས་ཡང་ཕར་ཚུར་དེ་ནས་པྲོ་པོ་སི་འདྲ་མ་བྱས་པ་དེ་འདྲ་ཡིན་སྲིད་རེད། ཡང་ན་ཆང་ས་གི་པྲོ་པོ་སི་དེ་འདྲ་ཡིན་སྲིད་རེད། ཕིའུ་ཅར་ཊུ་གེ་དར་གི་པི་ལེ་ནིང་བྱས་དེ་འདྲ་ཡིན་སྲིད་ར། མ་འོངས་པ་ལ་ང་གཉིས་མཉམ་དུ་དུས་ཚོད་འཁྱེལ་གྱི་ཡིན་དེ་འདྲ་ཡི་འཆར་གཞི་སྒྲིག་ཡ་དེ་འདྲ་ཡིན་སྲིད་རེད། གང་ལྟར་ཅིག་ཡག་པོ་ཅིག་འགོ་བཙུགས་ཀྱི་ཡོད་པ་ཟླ་བ་དེ་ནང་ལ་འོ་འདི་མཐོང་གི་འདུག་ད་ཁྱེད་རང་ཚོ་རི་ལེ་ཤན་ཤིབ་ནང་སླེབས་ཡོང་དུས། ཨོ་ཁེ། སིང་གལ་ཡིན་མཁན་དེ་ཚོ་ཡིན་པ་ཡིན་ནའི་ད་སོ་སོ་ ལ་ཅིག་ཡོད་ན་ད་ག་འུ་ཆེ་ངེ་མི་བྱུང་ངེ་དེ་འདྲའི་ལ་ནས་མ་འགྲིག་པ་མི་འདུག་ཁེ། འོ་དེ་འདྲའི་གི་ཅིག་བསམ་བློ་དཔེ་གཙང་མ་བློ་གཙང་མ་ཅིག་ར། འོ་དེ་འདྲའི་ཅིག་སྐད་ཆ་གཙང་མ་ཅིག་ཁྱེད་རང་གི་ཕྱོགས་ལ་ཚུར་ཡོང་གི་ཡོད་བ། འོ་དེ་འདྲའི་འདྲ་ཅིག་མཐོང་གི་འདུག་ཨ་ནི། ད་འདི་ཁཱཌ་ག་དུས་སླེབས་པ་ཡིན་པ་ནི་ག་རེ་ལབ་ན་སེལཕ་ལབ་པྲེག་ཊིས་བྱེད་དགོས་ཡ་ཅིག་ཁྱེད་རང་ལ་འོ་འདི་མཐོང་གི་ཡོད་རེད། སོ་སོ་སོ་ལ་དཔེ་བརྩེ་བ་བྱམས་སྐྱོང་སོ་སོ་སོ་ལ་མཚམས་མཚམས་ཁེ་རིང་བྱེད་དགོས་ཡ། ད་ང་ཚོ་གི་ག་དུས་ནས་མི་གཞན་པ་ལ་དཔེ་ཅིག་བྱེད་ཡ་བྱམས་སྐྱོང་བརྩེ་བ་བྱམས་བརྩེ་ལབ་ཀྱི་ར། ད་ཕ་མ་ཡི་སྤུ་གུ་ལ་བྱེད་རོགས་འོ་འདྲ་གཞན་པ་ལ་ཕར་ཤུགས་ཆེན་པོ་བྱེད་འོ་ད་ག་ནང་བཞིན་གྱི་མཚམས་མཚམས་སོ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 ་ལ་བྱེད་ལས་བྱ་འོ་འདི་ཨེག་ཛེག་ལི་ཁཱཌ་སྟོན་གྱི་ཡོད་རེད་ད་འདི། འོ་འདི་ཁྱེད་རང་གི་ཟླ་བ་འདི་ནང་ལ་བྱེད་ཡོད་མཐོང་གི་འདུག་སོ་སོ་སོ་ལ་གུ་རུ་མིང་བྱེད་ཡ་ར། སོ་སོ་སོ་ལ་ཡག་པོ་འདུག་བཟོ་ཡ་སྐྱིད་པོ་འདུག་བཞག་ཡ་ཅིག་མེད་ད། སོ་སོ་སོ་ལ་པེམ་པར་བྱེད་ཡ་ལ་མ་འགྲིག་པ་མི་འདུག་དགའ་བོ་བྱེད་ཡ་སོ་སོ་སོ་ལ་དཔེ་ཨ་ནི་ཅིག་འོ་འདི་འདྲ་ཡག་པོ་འདུག་ཅིག་ར། ཤོ་པིང་འདུག་བྱེད་སོ་སོ་ཡི་ཆེད་དུ་ཅིག་ཡག་པོ་འདུག་ཅིག་ཉོ་ཡ་དེ་འདྲ་ལ་ནི་མ་འགྲིག་པ་མི་འདུག་ཁེ། འོ་འདི་འདྲ་འདུག་ཅིག་ཡང་ན་ཁྱེད་རང་གི་ཆེད་དུ་མི་གཅིག་གིས་ད་འོ་འདི་འདྲ་དཔེ་ཁེ་རིང་བྱེད་ཡ། འོ་འདི་འདྲ་ལ་ནི་མ་འགྲིག་པ་མི་འདུག་དཔེ་ཁེ་རིང་བྱེད་ཡ་ནི་ཁྱེད་རང་གི་ཆེད་དུ་ངན་པ་དེ་འདྲ་སྤྲད་ཡ་སཔ་པོར་ཊི་བྱེད་ཡ་སཔ་པོར་ཊི། ད་ཁྱེད་རང་ལ་ག་རེ་དང་ག་རེ་སྒང་ལ་སཔ་པོར་ཊི་དགོས་འདུག་ཕའི་ནན་ཤལ་སཔ་པོར་ཊི་ལ་ནི་འགྲིག་རེད། ཡང་ག་རེ་ཡིན་པ་ནི་ཅིག་སཔ་པོར་ཊི་དེ་འདྲ་ར། ད་སོ་སོ་ལས་ཀ་ཅིག་བྱེད་ཀྱི་བསམ་པ་ཡིན་ནི་འདི་ལ་བབ་ཡང་སྐད་ཆ་ཡོད་ངོས་ནས་སཔ་པོར་ཊི་བྱེད་དེ་འདྲ་ཡིན་སྲིད་རོགས་ཀྱི། ད་གང་ལྟར་ཁྱེད་རང་ལ་དཔེ་པོ་སི་ཊིབ་ཨེ་ནར་ཇི་ཅིག་མཐོང་གི་འདུག་ར། ཨ་ནི་འོ་འདི་གི་བྱས་ནས་ཁྱེད་རང་ལ་སྐད་ཆ་གཙང་མ་ཡག་པོ་ཅིག་ཁྱེད་རང་གི་ཕྱོགས་ལ་ཚུར་ཡོང་གི་འདུག་འོ་འདི་ཡིན་དུས་ད་ངས་ཅིག་བྱས་ན་དེ་སྔོན་ཆད་ནམ་རྒྱུན་ཡིན་ན་འདི་ཁཱཌ་འདི་སླེབས་པ་ད་སེལཕ་ལབ་ལབ་ཀྱི་ཡོད་ར། ཡིན་ནའི་ཁྱེད་རང་གི་ཆེད་དུ་འདི་སྐད་ཆ་གཙང་མ་འདི་གིས་ཁྱེད་རང་ལ་ཚུར་སཔ་པོར་ཊི་བྱེད་ཡོད། ཡག་པོ་བྱེད་ཡོད། བརྩེ་བ་བྱེད་ཡོད། བྱམས་སྐྱོང་བྱེད་ཡོད། འོ་འདི་འདྲ་ཡིན་སྲིད་རེད་ལབ་བསམ་གྱི་འདུག་ངའི་སེམས་པ་ལ། ད་འོ་འདི་གི་བྱེད་ཡོང་དུས་ཨ་ནི་ཁྱེད་རང་གི་ཅིག་འདུག་ཀྱེ་ཡང་སེམས་པ་འཁྱོལ་བསྡད་ཡ་འདྲ་བོ་དང་ཅིག་འགྲིག་མ་སོང་བསམ་ཡ་འདྲ་བོ་དང་ཅིག་སྔོན་མ་ཡ་འདྲ་བྱུང་སོང་། འོ་འདི་འགྲིག་མ་སོང་ཡག་པོ་བྱུང་མ་སོང་བསམ་ཡ་འདྲ་བོ་དང་ཅིག་སྐྱིད་པོ་མི་སྐྱིད་པོ་འདྲ་བོ་བྱུང་བསྡད་ཡ་འདྲ་བོ་དང་། སོ་སོ་འབྲེལ་བ་དེ་གའི་ནང་སླེབས་ཡོང་དུས་ཅིག་འགྲིག་གི་མི་འདུག་འདོད་པ་མ་ཚིམ་ཡ་འདྲ་བོ་དང་བློ་མ་ཚིམ་ཡ་འདྲ་བོ་དང་འོ་འདི་འདྲ་ཅིག་འདུག་ཁྱེད་རང་ཡང་མཚམས་མཚམས་བློ་འགྱོད་པ་སྐྱེ་ཡ་འདྲ་བོ་དང་བསམ་བློ་ནང་ལ་འགྱོད་པ་ཤུགས་ཆེན་པོ་ཐེབས་ཡ་འདྲ་བོ་དང་ཅིག་དངོས་ལ་ཅིག་མ་འགྲིག་པ་དེ་གའི་དྲན་བསྡད་ཡ་འདྲ་བོ་དང་འོ་འདི་འདྲ་བསམ་བློ་འདྲ་མི་འདྲ་ཅིག་འདུག་ཁྱེད་སོ་སོ་ལྟ་དང་ཁྱེད་རང་ཚོ་ག་འདྲ་འདྲ་བོ་ཅིག་ཅིག་འདུག་བསམ་བློ། ད་འོ་འདི་ཁྱེད་རང་གི་འགྱུར་བ་འགྲོ་གི་འདུག་ཁྱེད་འགྱུར་བ་འགྲོ་གི་ཡོད་མཐོང་གི་འདུག་ག་རེ་གི་འགྱུར་བ་འགྲོ་གི་འདུག་ལབ་ན་ཅིག་ད་སོ་སོ་ཅིག་ཡག་ག་ཆོག་ཡ་མང་པོ་འདུག་འདི་སྒང་ལ་ཁྱེད་རང་གི་ཟླ་བ་འདི་ནང་ལ་ཅིག་ཡག་ག་ཅིག་ཡང་ན་གྲོགས་པོ་བཟང་པོ་ཅིག་གྲོགས་མོ་བཟང་པོ་ཅིག་ཡང་ན་ཁྱེད་རང་གི་ད་ལའིཕ་པཱར་ཊི་ནར་ཅིག་ག་རེ་ཡིན་པ་ནི་ཅིག་ཡག་པོ་ཅིག་ཁྱེད་རང་གི་ཕྱོགས་ལ་ཚུར་ཡོང་གི་ཡོད་དེ་འདྲའི་ལབ་ནས་མ་འགྲིག་པ་མི་འདུག་ཁྱེད། འོ་འདི་གི་བྱས་ནས་ཁྱེད་རང་གི་བསམ་བློ་ཡང་ན་ཁྱེད་རང་ལ་སྐད་ཆ་བཟང་པོ་ཅིག་ཐོས་ནས་འོ་འདི་གི་བྱས་ནས་ཁྱེད་རང་དཔེ་བསམ་བློ་འགྱུར་བ་འགྲོ་ཡ། འོ་འདི་གི་བྱས་ནས་ཁྱེད་རང་གི་འདི་ཚང་མ་ཁྱེད་རང་གི་སེམས་ནང་ལོགས་ནས་མར་འདོན་འགྲོ་ཡ། འོ་འདི་ལ་མ་འགྲིག་པ་མི་འདུག་ཨོ་ཁེ། ཨ་ནི་དེ་འདྲའི་འདྲ་བོ་ཅིག་བྱས་ཟེར། འདི་བྱས་ནས་ད་ཁྱེད་རང་ཚོ་ད་ངས་ཚང་མ་གི་ཆེད་དུ་སྟོན་གྱི་ར། ད་དང་པོ་སློབ་ཕྲུག་དེ་གའི་གི་ཆེད་དུ་ཟླ་བ་འདི་ག་འདྲའི་འདྲ་བོ་ཅིག་ཁྱེད་རང་ལ་གའི་ཌེན་སི་ཡང་ན་བྷི་ལེ་སིང་སི་ག་རེ་སླེབས་ཀྱི་འདུག་ར། ལམ་སྟོན་ཡང་ན་ལམ་གྲོགས་སློབ་ཕྲུག་དེ་གའི་གི་ཆེད་དུ། སློབ་ཕྲུག་དེ་གའི་གི་ཆེད་དུ་ག་རེ་སླེབས་ཀྱི་འདུག་ཟེར་ན་ར། ཁྱེད་རང་ཚོ་ལ་གོ་སྐབས་བཟང་པོ་ཅིག་བྱུང་གི་ཡོད་པ་མཐོང་གི་འདུག་ར། འདི་ཡིན་དུས་ཁྱེད་རང་ཚོ་ཏིག་ཅིག་ཅིག་འགྲིག་མ་སོང་བསམ་ནས་འོ་འདི་སྒང་ལ་བསམ་བློ་མང་པོ་མ་བཞག་ལས་ཅོ། ཅིག་ངས་ག་རེ་བྱེད་ཐུབ་ཀྱི་འདུག་ངས་ག་རེ་འགྲིག་ཐུབ་ཀྱི་འདུག་འོ་འདི་སྒང་ལ་དོ་སྣང་ཤུགས་ཆེ་བྱས། ག་ཅི་ལ་ཁྱེད་རང་གི་བསམ་བློ་དེ་ཨེ་འདྲས་འགྲོ་གི་ཡོད་ཡིན་སྲིད། ཅིག་འགྲིག་གི་མི་འདུག་བསམ་ཡས་འགྲོ་བྱས་ར། ངའི་ཁོར་ཡུག་ནང་ངས་སློབ་སྦྱོང་བྱེད་ས་ནང་ལ་ངས་ག་རེ་བྱས་པ་ཅིག་འདོད་པ་མ་ཚིམ་ཡས་འགྲོ་ཅིག་འགྲིག་མི་འདུག་བསམ་ཡས་འགྲོ་དེ་འདྲ་ཡོང་གི་ཡོད་ཡིན་སྲིད་ཀྱི་འདུག་ར། དེ་ཡིན་དུས་ཟླ་བ་འདི་ནང་ལ་ཁྱེད་རང་ལ་གོ་སྐབས་བཟང་པོ་ཅིག་ཡག་པོ་ཅིག་ཁྱེད་རང་ལ་སྒོ་ནས་བྱུང་གི་ཡོད་པ། ཅིག་ཡག་པོ་ཅིག་ཁྱེད་རང་ལ་བྱས་ཡག་པོ་ཅིག་བྱུང་ཡ་འགྲོ་ཅིག་འོ་འདི་འདྲ་ཤུགས་ཆེན་པོ་མཐོང་གི་འདུག་ར། ཁྱེད་རང་གི་ཆེད་དུ། ད་འདི་ཡིན་དུས་ཁྱེད་རང་ག་འདྲ་འདྲ་བསམ་བློ་འཁྱེར་དགོས་འདུག་ལ། ང་ལ་ཡག་ག་ཅིག་བྱུང་གི་རེད་ད་ལ་ཅིག་དེ་ཞིག་བསམ་བློ་ཡག་ག་བསམ་བློ་བཟང་ས་ནས་ཁྱེད་འདི་སྒང་ལ་ག་ལབ་དགོས་རེད། གྲ་སྒྲིག་བྱེད་དགོས་ཡ་ཅིག་ད་ཕོར་ཨེག་ཛམ་པལ་ཁྱེད་རང་གི་ད་ཊེ་སི་ཊི་ཡིག་རྒྱུགས་འདྲ་བོ་ཞིག་བཏང་དགོས་ཡོད་པ་ཡིན་པ་ཡིན་ན་ཡང་། ད་འབྲས་བུ་བཟང་པོ་ཐོན་གྱི་རེད་ད་ལ་ནི་ཅིག་བསམ་བློ་བཟང་ས་ནས་ཁྱེར་ནས་ནི་དཀའ་ལས་ཁག་ཅིག་མེད། འོ་དེ་འདྲ་འདྲ་བོ་ཅིག་ཡང་ཡོང་གི་མ་རེད་ལ། དང་པོ་ནས་སེམས་ཤུགས་མ་ཆག་དགོས་ཡ་འོ་དེ་འདྲ་འདྲ་བོ་ཅིག་མཐོང་གི་འདུག་ཁྱེད་སློབ་ཕྲུག་དེ་གའི་གི་ཆེད་དུ། ད་འདི་བྱས་ནས་ག་རེ་སླེབས་ཀྱི་རེད་ལབ་ན། ལས་ཀ་བྱེད་མཁན་དེ་གའི་གི་ཆེད་དུ་ར། ལས་ཀ་བྱེད་མཁན་དེ་གའི་གི་ཆེད་དུ་ཧར་མིཊ་གི་ཨེ་ནར་ཇི་སླེབས་ཀྱི་འདུག་ར། འདི་ཁྱེད་རང་ཚོ་ཝོརཀ་ད་ཇོབ་བྱེད་མཁན་དེ་ཚོའི་ཆེད་དུ་ར། ཧར་མིཊ་གི་ཨེ་ནར་ཇི་ག་རེ་སྟོན་གྱི་ཡོད་ལབ་ན། ཁྱེད་རང་གི་ནང་ལོགས་ལ་དཔེ་ཤེས་ཡོན་མང་པོ་འདུག་འོ་འདི་བེད་སྤྱོད་བཏང་ལབ་ཡ་ཅིག་སླེབས་ཀྱི་འདུག་ཁྱེད་འདི་ཁྱེད་རང་གི་ཆེད་དུ་ལམ་སྟོན་ཆགས་ཀྱི་འདུག་ད་ཟླ་བ་འདི་ནང་ལ་ཁྱེད་རང་གི་ཤེས་ཡོན་འདི་བེད་སྤྱོད་བཏང་ད་ཁྱེད་རང་མི་ཚེ་ནང་ལ་ཞེ་པོ་ཡར་རྒྱས་འགྲོ་ཐུབ་ཀྱི་འདུག་ཟེར་ར། ད་ལས་ཀ་རེད་ད་འགྲིག་རེད་འདི་རང་རེད་ད། ཅིག་ཊའིམ་ཊེ་བལ་ཏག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 ་འགྲོ་ཅིག་འགྲོ་ཏག་ཏག་འགྲོ་ཅིག་བྱས་ཤག་འགྲིག་ཡོད་རེད། ཨ་ནི་མ་ཡིན་པ་བྱས་ཅིག་སྦྱང་ཡག་འགྲོ་ཅིག་མང་པོ་ཅིག་ཡང་ན་ཁྱེད་རང་གི་སྔོན་མ་ནས་མང་པོ་སྦྱང་བྱ་རྒྱུ་ཅིག་ད་ཤེས་ཡོན་འདི་གི་བེད་སྤྱོད་བཏང་སྟེ་ཅིག་མཁས་པོ་བྱས་ཅིག་མེད་སོ་སོ། ག་ལེར་མཁས་པ་མཁས་པོ། ད་ ད་གང་ལྟར་སོ་སོ་ནང་ལོགས་ལ་ཡོད་རྒྱུ་ཆོས་རང་འདི་དུས་ལས་ཆེ་ལི་འདི་ད་ཁྱེད་རང་ཚོ་འགོ་ཚུགས་ཡོད་པའི་རེ་བ་ཡོད། ཨ་ནི་འདི་བྱས་ནས་ད་བི་ཛི་ནེ་སི་བྱེད་མཁན་དེ་ཚོ་ཆེད་དུ་ར་ག་རེ་འདྲ་བོ་བྱེད་ཀྱི་འདུག་ཟླ་བ་འདི་ལ་བི་ཛི་ནེ་སི། ཨོ་ཁེ། བི་ཛི་ནེ་སི་གི་ཆེད་དུ་ད་ལ་བར་སི་གི་ཨེ་ནར་ཇི་སླེབས་ཀྱི་འདུག་ར། བི་ཛི་ནེ་སི་ནང་ལ་ལབ་ལའིཕ་པར་ཊི་ནར་རག་ཡ་དེ་འདྲ་ཡིན་སྲིད་རེད་ལ། ད་ཡིན་སྲིད་ད་ཡང་ཁ་ཤས་ཅིག་ཆེད་དུ་ཡང་ར། ཡིན་ན་ཡང་ག་རེ་སྟོན་གྱི་ཡོད་ལབ་ན་མེན་བི་ཛི་ནེ་སི་ནང་ལ་ཁྱེད་རང་ཚོ་ལ་ད་དུང་ཅོའི་སེ་སི་འདྲ་འདུག་ཡག་པོ་འདྲ་ཡར་རྒྱས་བཏང་ཡ་ལ་ཅོའི་སེ་སི་འདྲ་མི་འདྲ་ཟླ་བ་འདི་ནང་ལ་སླེབས་ཀྱི་འདུག་དེ་ཡིན་དུས་ཁྱེད་རང་ཚོའི་ཅོའི་སེ་སི་དེ་གི་ཨེགས་པི་ལོར་བྱེད་ཀྱི་བྱེད་ད་ར་དཔེ་ཧང་སང་ཡར་རྒྱས་བཏང་ཐུབ་ཀྱི་འདུག་བི་ཛི་ནེ་སི་དཔེ་ཡག་པོ་འགྲོ་ཐུབ་ཀྱི་འདུག་ལབ་དེ་སླེབས་ཀྱི་འདུག་བི་ཛི་ནེ་སི་ལབ་ནའི་རེད། སེལཕ་ཨེམ་པ་ལོའིཌ་ལབ་ནའི་རེད། ད་ར་སོ་སོ་ཅིག་ག་ལབ་རེད། དེ་གི་ཚང་མ་དེ་ནང་ལ་ཚུད་ཀྱི་ར། ཇོབ་མ་ཡིན་པ་ཅིག་སེལཕ་ཨེམ་པ་ལོའིཌ་དང་སོ་སོ་ཅིག་བྱེད་དེ་ངས་སོ་སོ་ཨིན་ཌི་པེན་ཌེན་ཊི་སྒང་ལས་ཀ་བྱེད་མཁན་ཅིག་ཡོད་ར། དེ་གི་ཚང་མ་གི་ཆེད་དུ་ཅོའི་སེ་སི་འདུག་འདི་ཡིན་དུས་ཡར་རྒྱས་གཏང་གི་གཏང་གི་བྱེད་ལ་ཤོག་སོ་སོ་འོང་དེ་འདྲ་འགྲོ་ཅིག་ཅོའི་སི་བྱེད་ཀྱི་བྱེད་ཀྱི་གདམ་གི་གདམ་གི་བྱེད་འོང་དེ་གི་དཔེ་ཡག་པོ་ཆགས་ཀྱི་འདུག་ལ་ཤི་ལི་འདུག་ད་དེ་གི་ཆེད་ནས་ཁྱེད་རང་ཚོ་ལ་ར། ད་ཇོབ་སི་ཀར་དེ་འདྲ་ད་ཀ་རེན་ཊི་ལི་ང་ཇོབ་འཚོལ་བསྡད་ཡོད་ལབ་མཁན་དེ་ཚོའི་ཆེད་དུ་ག་རེ་ཁཱར་ཌི་སླེབས་ཀྱི་འདུག་ལབ་ན་ཟླ་བ་འདི་ནང་ལ་ཁྱེད་རང་ཚོ་ལ་ཅིག་གུཌ་ནིའུ་སི་འདྲ་ཅིག་སོ་སོ་ལ་བྱུང་ཡ་དེ་འདྲ་ལབ་ན་མ་འགྲིག་པ་མི་འདུག་ཡང་ཁྱེད་རང་ཚོ་ནམ་རྒྱུན་དུ་ལས་ཀ་འདྲ་འཚོལ་ཕར་འཚོལ་ཚུར་འཚོལ་ཅིག་ག་ལབ་རེད། ཨིན་ཊར་བིའུ་འདྲ་སྤྲད་ཅིག་ཕར་ཚུར་མང་པོ་བྱེད་མཁན་དེ་ཚོ་གི་ཆེད་དུ་ཡང་གཏམ་བཟང་ཅིག་ཁྱེད་རང་ཚོ་གི་ཆེད་དུ་ཟླ་བ་འདི་ནང་ལ་སླེབས་སྲིད་ཀྱི་འདུག་དེ་ཡིན་དུས་ཁྱེད་རང་ཚོ་འདི་གི་ཆེད་དུ་ད་ཡང་སོ་སོ་དེ་དཀའ་ལས་བརྒྱབ་ནས། གཏམ་བཟང་སོ་སོ་ཕྱོགས་ལ་ཡོང་གི་འདུག་ལབ་འདི་ཁྱེད་རང་གི་ཆེད་དུ་བྷི་ལེ་སིང་སི་སླེབས་ཀྱི་འདུག་ཟླ་བ་འདི་ནང་ལ། ཨོ་ཁེ། དེ་འོ་དེ་འདྲ་འདྲ་བོ་ཞིག་མཐོང་གི་འདུག་ད་ཁྱེད་རང་ཚོ་ལ་ཚང་མ་ཏག་ཏག་འདྲ་བོ་ཅིག་གཙང་མ་གཙང་རྐྱང་འདྲ་བོ་ཅིག་ཆགས་ཡོད་པའི་རེ་བ་ཡོད། ད་ཅིག་ཡང་ཅིག་བཏང་མ་སོང་། ང་ཚོའི་ཆེད་དུ་བཏང་མ་སོང་བསམ་ཡས་དེ་འདྲ་ཁྱེད་རང་ཚོ་ལ་ཡོད་པ་ཡིན་པ་ཡིན་ན་འོ་དེ་ཡང་ར་ཀོ་མེན་ཊི་སེག་ཤན་ལ་བླུག་རྐྱང་བྱེད། ད་ངས་ནེག་སི་ཊའིམ་ད་རྗེས་མ་ད་འགོ་ནས་རི་ཌིང་གཅིག་བཟོས་དུས་ཁྱེད་རང་ཚོ་གི་དྲི་བ་ག་རེ་ཡོད་པ་ཡིན་པ་ནས་ཡང་ད་ག་རང་བླུགས་ནས་ར་ད་ག་རང་ཁར་སྟོན་གྱི་སྟོན་གྱི་བྱས་པ་དང་ད་ངས་ཏག་ཏག་འདྲ་བོ་ཅིག་ཆགས་ཡོད་པའི་རེ་བ་ཡོད། ཆགས་མེད་ན་གལ་མི་འདུག་ཁྱེད་རང་ཚོ་ཀོ་མེན་ཊི་སེག་ཤན་ནང་བླུགས་ལ་ཞུ་ཡ་ཡིན། ཨ་ནི་ཁྱེད་རང་གི་མེ་སེ་ཇི་དེ་གི་གའིཌ་དེ་གི་སོ་སོ་སོ་ལེན་མཁས་པོ་བྱས་ནས་ལེན་གྱི་ཡོད་པའི་རེ་བ་ཡོད་ལ་ཞུ་ཡ་ཡིན། ཨ་ནི་ཁྱེད་རང་ལ་རེ་སོ་ནེཊ་བྱས་སོང་ན་ཀོ་མེན་ཊི་སེག་ཤན་ལ་འབྲི་རོགས་བྱེད། ཨ་ནི་ཁྱེད་རང་གི་བརྙན་ཐུང་འདི་གདམ་ག་བྱས་ནས་གཟིགས་པ་དགའ་བོ་བྱུང་སོང་། ཆེ་ནལ་ལ་སབ་སི་ཀ་རའིབ་བྱས་པ་དེ་ལ་ཐུགས་རྗེ་ཆེ། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས་ཡོད་ལོ། ད་གཙོ་བོ་ནི་ཁྱེད་རང་ཚོ་གི་ཆེད་དུ་ར། ཕྱི་ཟླ་དྲུག་པ་ཟླ་བ་འདི་ག་འདྲ་འདྲ་བོ་བྱེད་བསྡད་ཀྱི་འདུག་འཕྲོད་བསྟེན་བྱས་ཁྱེད་རང་གི་ཀ་རི་ཡར་ཧེལ་ཐི་རི་ལེ་ཤན་ཤིབ་འབྲེལ་བ་དེ་གི་ཆེད་ལས་ཀ་དེ་གི་ཆེད་ཨ་ནི་ཁྱེད་རང་གི་འཕྲོད་བསྟེན་དེ་གི་ཚང་མ་ནང་ལ་ག་འདྲ་འདྲ་བོ་བྱེད་བསྡད་ཀྱི་འདུག་ཟེར་ར། དང་པོ་འཕྲོད་བསྟེན་ནས་འགོ་བཙུགས་ཡིན་ར། ཁྱེད་རང་གི་འཕྲོད་བསྟེན་ཟླ་བ་འདི་ནང་ལ་ག་འདྲ་འདྲ་བོ་བྱེད་བསྡད་ཀྱི་འདུག་ཨོ་ཁེ། འཕྲོད་བསྟེན་གྱི་ཆེད་དུ་ཁཱར་ཌི། ཝ། འཕྲོད་བསྟེན་གྱི་ཆེད་དུ་སླེབས་ཡོང་དུས་ཁྱེད་རང་ཚོ་སེམས་ནང་ལ་མ་བདེ་བ་འདྲ་བོ་ཅིག་མང་པོ་འདྲ་བོ་ཅིག་བྱུང་གི་འདུག་བས། འོ་དེ་འདྲ་འདྲ་བོ་ཅིག་མཐོང་གི་འདུག་སེམས་ནང་ལ་མཚམས་མཚམས་བློ་རྣམ་རྟོག་འདྲ་བོ་སླེབས་བསྡད་འདྲ་བོ་དང་དེ་སེམས་པ་སྐྱིད་པོ་མེད་རྒྱུ་འདྲ་བོ་བྱུང་བསྡད་དང་སེམས་པ་སྐྱོ་སྣང་འདྲ་བོ་བྱུང་བསྡད་འདྲ་བོ་དང་ཡང་དོགས་པ་འདྲ་བོ་ཟ་བསྡད་འདྲ་བོ་དང་ཡང་ཅིག་བྱུང་ཁུར་ད་བསམ་དངངས་སྐྲག་འདྲ་བོ་སླེབས་འདྲ་བོ་དང་དེ་འདྲ་ཡིན་སྲིད་རེད། ག་རེ་ཡིན་པ་ནི་ཅིག་འདུག་ཨོ་ཁེ། ཁྱེད་རང་ཚོ་དེ་ཞིག་སོ་སོ་ཡང་མཚམས་མཚམས་དཔེ་ལོན་ལི་ཕིལ་བྱེད་ཀྱི་འདུག་ར། འོ་དེ་འདྲའི་འདྲ་བོ་ཅིག་ཡང་མཐོང་གི་འདུག་ཁ་ཤས་ཅིག་ད་སྙིང་རྗེ་དཔེ་ཤུགས་ཆེན་པོ་དཀའ་ངལ་ཤུགས་ཆེན་པོ་ཅིག་ནས་འགྲོ་གི་ཡོད། འོ་དེ་འདྲ་ཡང་མཐོང་གི་འདུག་ཁྱེད་རང་ཚོ་ནང་ལ་ར། ད་འདི་ཚང་མ་རེ་ཟོ་ནེཊ་བྱེད་འདུག་གོ་མ་རེད་ནས་ཁ་ཤས་ཅིག་གི་ཆེད་དུ་དངོས་གནས་ཧང་སང་ཡང་སེམས་པ་ལ་དཀའ་ངལ་ཤུགས་ཆེན་པོ་འགྲོ་བསྡད་ཀྱི་ཡོད་པ་དེ་འདྲ་མཐོང་གི་འདུག་དཔེ་ཅིག་ཡོད་ར། ད་འདི་དཀའ་ངལ་འདི་སོ་སོ། རི་ལེ་ཤན་ཤིབ། ཨོ་ཁེ། རི་ལེ་ཤན་ཤིབ་དེ་འདྲ་གི་ཡིན་སྲིད་འདུག་ཁྱེད་རང་ཚོ་ར་དཔེ་དཀའ་ངལ་ཤུགས་ཆེན་པོ་སེམས་ནང་ལ་དཔེ་སྐྱོ་སྣང་ཤུགས་ཆེན་པོ་འོ་དེ་འདྲ་འགྲོ་གི་ཡོད་པ་དེ་འདྲ་ཡང་མཐོང་གི་འདུག་ཁ་ཤས་ཅིག་གི་ཆེད་དུ་རེད། ད་ཧང་སང་ཡ་གི་སེམས་ལ་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་པ་དེ་འདྲ་མཐོང་གི་འདུག་ཡང་ཁ་ཤས་ཅིག་གི་ཆེད་དུ་སེམས་ལ་ཡ་ཏིས་སྐྱིད་པོ་མེད་པ་བྱས་འོ་དེ་གི་ཆེད་ནས་གཟུགས་པོ་ལ་ཅིག་སྒལ་པ་དེ་ཚོ་ཟུག་རྒྱག་འགྲོ་དང་སྐེད་པ་ཟུག་རྒྱག་འགྲོ་དང་རྐང་པ་ན་འགྲོ་དང་ཅིག་ཡོད་ར། གཟུགས་པོ་ལ་མེ་ནི་ཕེ་སི་ཊི་བྱས་མེད། སོ་སོ་སེམས་པ་སྐྱིད་པོ་མེད་རྒྱུ་མང་པོ་འགྲོ་བློ་དེ་སྐྱིད་པོ་མེད་རྒྱུ་ཡུན་རིང་པོ་འགྲོ་ན་གཟུགས་པོ་ལ་ན་ཚ་འདྲ་མི་འདྲ་མེ་ནི་ཕེ་སི་ཊི་འདྲ་མི་འདྲ་བྱུང་གི་འདུག་བ། སོ་སོ་ལ་ཨ་ནི་སེམས་ཁམས་དེ་བདེ་བོ་སྒང་ལ་བཞག་པ་ཡིན་པ་ན་གཟུགས་པོའི་རང་བཞིན་གྱིས་དེ་ལྷོད་ལྷོད་སྐྱིད་པོ་འགྲོ་ཅིག་ཡང་སེམས་པ་ལྷོད་ལྷོད་སྐྱིད་པོ་འགྲོ་ཅིག་བཞག་པ་ཡིན་ན་གཟུགས་པོའི་བདེ་བོ་འགྲོ་ཅིག་འོ་དེ་འདྲ་ཡོང་གི་འདུག་ཡང་སེམས་ལ་དེ་ཕྱི་ལོ་རྣམ་རྟོག་མང་པོ་འགྲོ་ཅིག་ལས་ན་དེ་གི་ག་ལེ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 ་གཟུགས་པོ་ནང་ལ་ན་ཚ་འདྲ་མི་འདྲ་སེམས་ལས་ཤོག་འོ་དེ་འདྲའི་འགྲོ་ཅིག་ཡིན་སྲིད་རོ། ཁྱེད་རང་ཚོ་ནང་ལ་ཁ་ཤས་ཅིག་གི་ཆེད་དུ་འོ་དེ་འདྲ་ཡང་མཐོང་གི་འདུག་ཨེ་ནར་ཇི་ར། ཨོ་ཁེ། དེ་འདྲ་ཡོད་ཡིན་སྲིད་རེད། ད་དེ་གའི་ཚང་མ་གི་ཆེད་དུ་ག་རེ་སླེབས་ཀྱི་འདུག་ལབ་ན་ཁྱེད་རང་ཚོ་ལ་ཧེ་པི་ནེ་སི་ཟླ་བ་འདི་ནང་ལ་སླེབས་ཀྱི་འདུག་གཅིག་བྱས་ན་ད་ལྟ་ཟླ་བ་འདི་འགོ་བཙུགས་ཚར་ཡོད་དུས་ཁྱེད་རང་ཚོ་ལ་ཕའི་ནལ་ལི་ཁྱེད་རང་ཚོ་ཧེ་པི་ནེ་སི་ཁྱེད་རང་ཚོ་ད་མི་ཚེ་ནང་ལ་ཅིག་དགའ་དགའ་སྤྲོ་སྤྲོ་སྐྱིད་སྐྱིད་སེམས་ལ་དགའ་སྣང་ལུས་ལ་བདེ་ཐང་ལབ་ཡ་འདི་ཟླ་བ་འདི་ནང་ལ་ཁྱེད་རང་ཚོ་ལ་སླེབས་ཀྱི་འདུག་ལབ་ན་མ་འགྲིག་པ་མི་འདུག་ སོ་རི། ག་ཅི་ལབ་ན་ད་དེ་དཀའ་ངལ་དེ་ཕལ་ཆེར་ཁྱེད་རང་ཚོ་ད་ཡུན་རིང་པོ་ནས་མྱོང་བ་ཡིན་སྲིད་ཀྱི་རེད། ད་ཁྱེད་རང་ཚོས་ད་དེ་ནས་མར་ཐོན་རྒྱུ་ཡོད་པ་དེ་འདྲ་མཐོང་གི་འདུག་ད་དཀའ་ངལ་འདི་ར་རྫོགས་འགྲོ་རྒྱུ་བ་དེ་འདྲའི་མཐོང་གི་འདུག་དཀའ་ངལ་འདི་ནས་མར་ཐོན་རྒྱུ་བ་རྫོགས་འགྲོ་རྒྱུ་བ་དེ་འདྲའི་མཐོང་གི་འདུག་ཡང་ཁྱེད་རང་ཚོ་ཁ་ཤས་ཅིག་ད་མེ་ཌི་ཊེ་ཤན་པྲེག་ཊིས་བྱེད་རྒྱུ་བ་འདི་གིས་ཁོ་རང་དཀའ་ངལ་འདི་ནས་མར་ཞེ་པོ་ལས་སླ་པོ་འདོན་ཐུབ་ཡ་ཞིག་མི་ཡོང་དེ་འདྲ་ཡིན་སྲིད་རེད། ཁྱེད་རང་ཚོ་ཟླ་བ་འདི་ནང་ལ་ཅིག་བྱས་ན་ས་ག་ཟླ་བ་བྱས་ཁྱེད་རང་ཚོ་མེ་ཌི་ཊེ་ཤན་ཅིག་པྲེག་ཊིས་འདྲ་བྱེད་མེད་འགྲོ། ཁྱེད་སེམས་བཟང་བྱས་འགྲོ་དང་བྱམས་སྙིང་རྗེ་སྒོམ་ཡ་འགྲོ་དང་ཅིག་ཡག་པོ་ཅིག་བྱེད་ཡོད་ཡིན་སྲིད་རོ། ཁྱེད་རང་ཚོ་ཡང་འདི་མེ་ཌི་ཊེ་ཤན་གྱི་ཡང་ཀར་སྟོན་གྱི་ཡོད་ར། དེ་ཡིན་དུས་ཁྱེད་རང་ཚོ་མེ་ཌི་ཊེ་ཊི་བྱེད་ཡོད་ཡིན་སྲིད་རེད། སོ་སོ་ཡག་པོ་བཟོ་ཡས་ཀྱི་ཐབས་ཤེས་ཡོད་མང་པོ་བཏང་ཡོད་ཡིན་སྲིད་རོ། ཁྱེད་འོང་འདི་གི་བྱས་ནས་ཁྱེད་རང་ཚོ་ལ་དཔེ་ཧེ་པི་ནེ་སི་རི་ཛལ་ཊི་དེ་ཝེ་རི་པོ་ཟི་ཊིབ་ཧེ་པི་ནེ་སི་དཔེ་སེམས་ལ་བདེ་ཐང་ལུས་སེམས་པ་སྐྱིད་པོ་ལུས་བདེ་ཐང་ལ་འདིའི་ལྟ་བ་འདི་ནང་ལ་མཐོང་གི་འདུག་ལ་ཞུ་ཡ། ད་ཡིན་ནའི་ཁྱེད་རང་ཚོ། དེ་ནི་མ་ད་འདོན་ཐུབ་ཀྱི་འདུག་དོན་ལ་ཁྱེད་རང་ཚོ་སོ་སོ་སོ་ཞིག་པྲེག་ཊིས་བྱེད་ཤོག་ཁྱེད་ད་ཁྱེད་རང་ཚོ་སོ་སོ་སོ་ག་རེ་སེལཕ་ལ་པྲེག་ཊིས་བྱེད་པའི་མེ་ཌི་ཊེ་ཤན་བྱེད་པའི་ག་རེ་རེད་ཡང་སོ་སོ་སོ་ལ་ཅིག་མང་པོ་འགྲོ་ཅི་ཡོད་ར་སོ་སོ་ཅིག་ཀོ་མེན་ཊི་སེག་ཤན་ལ་ཤེར་བྱེད་ན་ཡག་པོ་འདུག་ར། ག་ཅི་ལ་གཞན་པ་ཡི་དཀའ་ངལ་འཕྲད་དེ་ངས་དེ་འདྲའི་ཡི་ཆེད་དུ་ཡང་ཕན་ཐོགས་འགྲོ་ར། དེ་འདྲའི་སོ་སོ་ཤེར་བྱེད་བྱ་བ་ཡིན་པ་ཡིན་ན་ར། འོ་འདི་ནི་མ་དོན་འདུག་ཅིག་འདུག་ཨོ་ཀེ། ཁ་ཤས་ད་ཟླ་བ་འདི་ནང་ལ་འདོན་ཐུབ་ཀྱི་ཡོད་ཀྱི་རེད། ཁ་ཤས་ད་ལྟ་ཨོལ་རེ་ཌི་ཐོན་ཡས་འགོ་བཙུགས་ད་ཅིག་པྲེག་ཊིས་འདྲ་མང་པོ་བྱས་ཅིག་ཡག་པོ་འདྲ་ཅིག་གསོས་འགྲོ་གི་ཡོད་ས་རེད། ངའི་སེམས་པ་ལ་འོ་དེ་འདྲ་ཡིན་སྲིད་རོ། ཀེ། གང་ལྟར་སེཌ་ནེ་སི་གི་ཨེ་ནར་ཇི་ཤུགས་ཆེན་པོ་འདུག་ཨོ་ཁེ། ད་ག་ལ་འོ་རེད། འཕྲོད་བསྟེན་ག་ལ་འོ་དེ་འདྲ་འདྲ་བོ་ཞིག་ལས་སྲ། ཁྱེད་རང་ཚོ་གཟུགས་པོ་འདི་ན་ཚ་དཀའ་ངལ་འདྲ་བོ་འཕྲད་ཀྱི་འདུག་བསམ་མཁན་དེ་ཚོའི་ཆེད་དུ་ཡིན་པ་ཡིན་ནའི་ར། ཁྱེད་རང་ཚོ་མེན་གཟུགས་པོ་ན་དགོས་ཡའི་རི་ཛན་ག་རེ་རེད་འདུག་ལབ་ན་སེམས་རང་གིས་བཟོ་གི་འདུག་ད། ད་ག་རང་སྟོན་གྱི་འདུག་ད། གཟུགས་པོ་ལ་ན་ཚ་སླེབས་ཡ་དེ་གཟུགས་པོ་ཡི་ཅིག་མ་འགྲིག་པ་འདྲ་རེད་མི་འདུག་ད། སེམས་རང་གི་སེམས་ལ་དཀའ་ངལ་ཤུགས་ཆེན་པོ་འཁྱེར། སེམས་ལ་ཊེན་ཤན་འདྲ་ཤུགས་ཆེན་པོ་འཁྱེར། སི་ཊེ་རེ་སི་འདྲ་ཤུགས་ཆེན་པོ་འཁྱེར་ར་ནི་སོ་སོ་ཅིག་བི་པི་འདྲ་ཚང་མ་འཕར་ཡ་འདྲ་བོ་དང་དེ་འདྲ་ཡིན་སྲིད་རོ། ཀེ། ཌའི་བི་ཊིས་དེ་ཚོ་སོ་སོ་ཌའི་ཡེཊ་དེ་ཚོ་ཏག་ཏག་མ་ལེན་འདྲ་མི་འདྲ་ཅིག་ཡ་སི་ཊེ་རེ་སི་ཨི་ཊིང་འདྲ་ཨོ་ཝར་ཨི་ཊིང་འདྲ་འོ་འདི་གི་བྱས་ནས་ནི་ཌའི་བི་ཊིས་ག་རེ་སླེབས་ཡ་འདྲ་བོ་དང་ཅིག་སྒལ་པ་དེ་ཚོ་ཟུག་རྒྱག་པ་ཡིན་པ་ནི་སེམས་ལ་དཀའ་ངལ་ཤུགས་ཆེན་པོ་འཁྱེར་ཏེ་ཅིག་འོ་འདི་གི་བྱས་ནས་ནི་སྒལ་པ་ཟུག་རྒྱག་འདྲ་བོ་དང་གཟུགས་པོ་ཚང་མ་ན་ཡ་འདྲ་བོ་དང་ཅིག་འོ་དེ་འདྲ་ཡིན་གྱི་རེད། ཨོ་ཀེ། ཁྱེད་རང་ཚོ་ན་གི་འདུག་བསམ་མཁན་དེ་ཚོ་ཆེད་དུ་ག་རེ་སླེབས་ཀྱི་འདུག་ལབ་ཡ་འདི་ཚང་མ་ཡི་ཆེད་དུ་རེ་ཛོ་ལུ་ཤན་བྱེད་དུ་ཁག་པོ་མ་རེད། ནི་སོ་སོ་ངའི་ཆེད་དུ་རེད་འདུག་ལབ་སོ་སོ་སོ་ཏག་ཏག་ཧ་གོ་རེད། དེ་འདི་སོ་སོ་སོ་ལེན་རྐྱང་བྱེད་ད་ར། ཁྱེད་རང་དེ་འདྲ་ན་དེ་འདྲ་བྱེད་ཀྱི་རེད་འདུག་བསམ་བྱེད་ཀྱི་འདུག་བསམ་པ་ཡིན་ན། ཁྱེད་རང་གི་ན་དགོས་ཡ་རི་ཛན་འདི་ག་རེ་འདུག་ལབ་ན་སེམས་ཀྱི་དཀའ་ངལ་རེད་འདུག་ར། སེམས་གང་ཐུབ་ཐུབ་ཞི་བདེ་ལྷོད་ལྷོད་རྒྱུ། སོ་སོ་གི་རྩ་བའི་བླ་མ་སྒོམ་ཡ་འདྲ་བོ་དང་དཀོན་མཆོག་གསུམ་ལ་དད་པ་བྱེད་ཡིད་ཆེས་བྱེད་འདྲ་བོ་དང་འོ་དེ་འདྲའི་གི་ཅིག་ག་རེ་ག་རེ་པྲེག་ཊིས་བྱེད་དགོས་འདུག་དེ་གས་བྱེད་ཀྱི་བྱེད་ཀྱི་བྱེད་ད་ར། ཁྱེད་རང་གི་གཟུགས་པོ་ན་ཚ་དེ་ཚོ་སེམས་ཡག་པོ་འདྲ་བོ་ཅིག་སྐྱིད་པོ་འདྲ་བོ་ཅིག་ལྷོད་ལྷོད་འདྲ་བོ་ཅིག་བཞག་ཐུབ་པ་ཡིན་པ་ནི་གཟུགས་པོ་རང་བཞིན་གྱིས་ཡག་པོ་ཆགས་འགྲོ་གི་འོ་དེ་འདྲ་མཐོང་གི་འདུག་ཁྱེད་རང་གི་དེ། གཟུགས་པོ་ན་བསྡད་འདྲ་བོ་ཅིག་མཐོང་གི་འདུག་ར། འོ་འདི་སེམས་ཀྱི་དཀའ་ངལ་རེད་ཤག་ལབ་ནི། དེའི་ཆེད་དུ་ར་ནི་ཁྱེད་རང་གི་གའི་ཌེན་སི་དེའི་ལན་དུ་ར་གལ་སྲིད་ཁྱེད་རང་ཚོ་དེ་འདྲ་ཡིན་ངེས་དེ་ཚོ་རེད། ད་ཡང་སོ་སོ་སོ་ར་ཁྱེད་རང་ཚོ་ལ་དེ་གཟུགས་པོ་ལུས་བདེ་སེམས་བདེ་བདེ་སྐྱིད་ལབ་དེ་སླེབས་འདུག་བདེ་སྐྱིད་ཕུན་སུམ་ཚོགས་པ་ལབ་དེ་སླེབས་འདུག་ད་ཨོ་ཁེ། ཨ་ནི་ད་དེ་བྱས་ནས་ག་རེ་སླེབས་རེད། ཁ་རི་ཡར། ཁ་རི་ཡར་སླེབས་ད་ཁ་རི་ཡར། ད་ཁྱེད་རང་ཚོ་གི་ཁ་རི་ཡར་ཟླ་བ་འདི་ག་འདྲའི་འདྲ་བོ་ཞིག་འདུག་ཝའོ། ཁ་རི་ཡར་སྒང་ལ་ད་སྐད་གྲགས་སྙན་གྲགས། Proud moment། གཞན་པ་གི་རེ་ཀོག་ནི་ཤན་འོ་འདི་ཚང་མ་སྟོན་གྱི་འདུག་ཝའོ་ཝའོ། ཁ་རི་ཡར་ད་ཁྱེད་རང་ཚོ་གི་ཧང་སང་ཡག་པོ་འགྲོ་བསྡད་ས་རེད། ཨ་ནི་ཕ་གི་འདི་དཀའ་ངལ་འདི་རི་ལེ་ཤན་ཤིབ་ཕྱོགས་ནས་ཚུར་སླེབས་ཡོད་ས་རེད་ངའི་སེམས་པ་ལ། ག་ཅི་ན་ཁ་རི་ཡར་ཕྱོགས་ལ་དེ། ཁ་རི་ཡར་ཕྱོགས་ལ་ཧང་སང་ཡག་པོ་འདུག་ར། ཁ་རི་ཡར་ལ་ག་རེ་འདུག་ལབ་ན་སོ་སོ་གཅིག་ཡོད་ར། སོ་ཤལ་མི་ཌི་ཡ་དེ་འདྲ་དེ་འདྲའི་ལས་ཀ་བྱེད་མཁན་དེ་འདྲ་ཡིན་པ་ཡིན་ན་ཁྱེད་རང་ཚོ་ལ་ཟླ་བ་འདི་ནང་ལ་ཧང་སང་སྐད་གྲགས་སྙན་གྲགས་ཤུགས་ཆེན་པོ་མཐོང་གི་འདུག་མི་ཡིན་པ་ཡིན་ན་རེ་ཀོག་ནི་ཤན་ཁྲིད་ཡ་ར་ངོ་ཤེས་ཡ་པྲའུ་ཌི་བྱེད་ཡག་པོ་འདུག་དཔེ་ཡག་པོ་བྱེད་ཀྱི་འདུག་ལབ་ནས་ཁྱེད་རང་ལ་ཨེ་པི་རི་ཤི་ཨེཊ་བྱེད་ཁྱེད་རང་གི་ལས་ཀ་ཡང་སོ་ཤལ་མི་ཌི་ཡ་མ་ཡིན་པ་ཡིན་པ་ཡིན་ན་ཡང་ཁ་ཤས་སོ་སོ་གཅིག་ལས་ཀ་བཟང་པོ་འདྲ་བོ་ཅིག་བྱས་ལས་ཀ་ཨོ་ཕིས་དུ་བ་ལ་ཡིན་པ་ནི་ལས་ཀ་ཡག་པོ་འདྲ་བོ་ཅིག་བྱས་པ་ཡིན་པ་ནི་གཞན་པ་ཚང་མ་གིས་ཁྱེད་རང་ལས་ཀ་ཧང་སང་ཡག་པོ་བྱེད་ཀྱི་འདུག་ལབ་ན་ཁྱེད་རང་ལ་གོ་གནས་སྤར་ཡ་ལབ་ནས་མ་འགྲིག་པ་མི་འདུག་ར། ཡང་ན་ཁྱེད་རང་ལ་དཔེ་ཁྱེད་ལས་ཀ་ཧང་སང་ཡག་པོ་བྱེད་ཀྱི་འདུག་ལབ་ཚང་མ་གིས་ཨེ་པི་རི་ཤི་ཨེཊ་བྱས་ཁྱེད་རང་གི་ལས་ཀ་དེ་ལ་འོང་དེ་འདྲ་འདྲ་བོ་ཞིག་མཐོང་གི་འདུག་ཟླ་བ་འདི་ནང་ལ་ར། ཨ་ནི་ཁ་ཤས་ཅིག་གི་ཆེད་དུ་ཡང་གོ་སྐབས་བཟང་པོ་དགོས་འདུག་བསམ་མཁན་དེ་ཚོ་ཆེད་དུ་ཁྱེད་རང་ཚོ་ལ་གཏམ་བཟང་པོ་སི་ཊིབ་རི་ཛལ་ཊི་ཁྱེད་རང་ཚོ་གི་ད་ཅིག་ལས་ཀ་འཚོལ་བསྡད་མཁན་ཡིན་པ་ཡིན་ན་ད་སོ་སོ་བྱེད་སྐྱོར་ར་ད་ཨིན་ཊར་བིའུ་འདྲ་བོ་ཞིག་འཕྲད་ཡིན་བསམ་མཁན་དེ་ཚོ་གི་ཆེད་དུ་པོ་སི་ཊིབ་རི་ཛལ་ཊི་སླེབས་ཀྱི་འདུག་ཟླ་བ་དེ་ནང་ལ་འོང་དེ་ལས་ཁྱེད་རང་ཚོ་ཨེགས་པེག་བྱས་ནས་མ་འགྲིག་པ་མི་འདུག་ར། གཏམ་བཟང་འདྲ་བོ་ཅིག་ཁྱེད་རང་གི་ཕྱོགས་ལ་ཚུར་ཡོང་གི་ཡོད་པ་དེ་འདྲ་འདྲ་བོ་ཞིག་མཐོང་གི་འདུག་ཁྱེད་རང་གི་མའིན་སེཊ་ལ་དཔེ་ཁི་ལེ་རི་ཊི་ཤུགས་ཆེན་པོ་ཟླ་བ་འདི་ནང་ལ་སླེབས་ཡོད་དེ་ག་རང་མཐོང་གི་འདུག་ཨ་ནི་ག་ལབ་རེད། དཔེ་བསམ་བློ་གཙང་མ་ར་བཏང་ཐུབ་ཀྱི་ཡོད། ཁྱེད་རང་གི་ཅིག་ང་ལས་ཀ་ཕྱོགས་ལ་ཡིན་པ་ན་ང་འདི་བྱེད་འདི་མེད་ལ་དཔེ་གཙང་མ་བཏང་ཐུབ་ཀྱི་ཡོད། ད་འདི་གི་བྱས་ནས་ཁྱེད་རང་གི་མི་ཚེ་ནང་ནས་ག་རེ་འགྲོ་གི་འདུག་ལབ་ན་ཁྱེད་རང་གི་སེཌ་ནེ་སི། ད་ཁྱེད་རང་གི་མཚམས་མཚམས་ཨེ་འདྲ་བྱུང་གི་མེད་འགྲོ། ཅིག་འདོད་པ་མ་ཚིམ་པོ་འདྲ་བོ་བྱུང་ཡས་འདྲ་བོ་དང་ཅིག་འགྲིག་མ་སོང་དེ་ཡོང་གི་མི་འདུག་དེ་ཏག་ཏག་འགྲོ་གི་མི་འདུག་བསམ་ཡས་འདྲ་བོ་དང་ཅིག་ཁྱེད་རང་གི་མི་ཚེ་ནང་ལ་ཅིག་འོ་དེ་འདྲ་འདྲ་བོ་ཅིག་མང་པོ་འདྲ་བོ་ཅིག་སླེབས་བསྡད་ཡོད་ས་རེད་ངའི་སེམས་པ་ལ། དེ་གས་ཚང་མ་ཁྱེད་རང་གི་མི་ཚེ་ནས་མར་ཅིག་སྟོན་ཐུབ་ཀྱི་ཡོད་བ། ག་ཅི་ལབ་ན་ཁྱེད་རང་གི་མའིན་སེཊ་ལ་དཔེ་ཁི་ལེ་རི་ཊི་སླེབས་འདུག་ང་ལས་ཀ་འདི་བྱེད་ཀྱི་འདི་བྱེད་ཀྱི་མེད། འདི་ངའི་ཆེད་དུ་ཡག་པོ་འདུག་འདི་ཡག་པོ་མི་འདུག་ངས་འདི་བྱེད་ཐུབ་ཀྱི་འདུག་འདི་བྱེད་ཐུབ་ཀྱི་མི་འདུག་འོ་དེ་འདྲ་འདྲ་བོ་ཅིག་ཡོད་ར། སོ་སོ་དཔེ་བསམ་བློ་གཙང་མ་འཁྱེར་དུས། ད་དེ་ནེ་གེ་ཊི་བི་ཊི་འདྲ་བོ་ཅིག་དང་གིལ་ཊི་འདྲ་བོ་ཅིག་དང་སེཌ་ནེ་སི་འདྲ་བོ་ཌི་སི་པོའིན་མེན་ཊི་འདྲ་བོ་ཅིག་ཡོད་ར། སོ་སོ་བློ་མ་ཚིམ་ཡ་འདྲ་བོ་འདོད་པ་མ་ཚིམ་ཡ་འདྲ་བོ་ག་རེ་ཡོད་པ་ཡིན་ནའི་ཁྱེད་རང་གིས་ར་སྟོན་ཐུབ་ཀྱི་ཡོད། ཁྱེད་རང་གི་ཀ་རི་ཡར་ལའིཕ་ནས་ར་ཁྱེད་རང་གི་ལས་ཀ་གི་ཕྱོགས་ནས་འདི་མར་བློ་འདི་སྟོན་ཐུབ་ཀྱི་ཡོད། འོ་དེ་འདྲའི་མཐོང་གི་འདུག་ད་འདི་ག་རེ་ཆགས་ཀྱི་རེད་ལབ་ན་ཁྱེད་རང་གི་རི་ལེ་ཤན་ཤིབ་ར། ཟླ་བ་འདི་ནང་ལ་རི་ལེ་ཤན་ཤིབ་ག་འདྲའི་འདྲ་བོ་ཞིག་བསྡད་ཀྱི་འདུག་ར། ཨོ་ཁེ། རི་ལེ་ཤན་ཤིབ་ཕྱོགས་ལ་སླེབས་ཡོང་དུས། རི་ལེ་ཤན་ཤིབ་ཕྱོགས་ལ་སླེབས་ཡོང་དུས་ཁྱེད་རང་མཚམས་མཚམས་ཨེ་འདྲ་ཆགས་ཀྱི་མེད་འགྲོ། ད་ང་ཅིག་དཔེ་པི་ལེ་ཕུལ་ནེ་ཅར་དཔེ་ཅིག་ཡོད་ར། ཆའིལ་ལའིཀ་ཨེ་ནར་ཇི་ལབ་ན་མ་འགྲིག་པ་མི་འདུག་ཅིག་བློ་ཆུང་ཆུང་འདྲ་བོ་ཅིག་ཡོད་ར། ད་ཅིག་ཕིའུ་ཅར་ཞེ་དྲག་རྒྱང་རིང་པོ་འདྲ་བོ་ཅིག་བསམ་བློ་མ་བཏང་ཡ་འདྲ་བོ། ད་པི་རེ་སེན་ཊི་སྒང་ལ་པི་རེ་སེན་ཊི་མོ་མེན་ཊི་འདི་སྐྱིད་པོ་བཏང་ཡ་འོ་དེ་འདྲ་འདྲ་བོ་ཞིག་ཡིན་གྱི་རེད་ར། འོ་དེ་འདྲ་འདྲ་བོ་ཞིག་མཐོང་གི་འདུག་ཟླ་བ་འདི་ནང་ལ་ཁྱེད་རང་གི་མའིན་སེ་ཊི་འོ་དེ་འདྲ་འདྲ་བོ་ཞིག་བསྡད་ཀྱི་ཡོད་ས་རེད། ཅིག་བྱས་ན་ཅིག་ད་ལྟ་སྐྱིད་པོ་བྱུང་ན་འགྲིག་སོང་། ད་ལྟ་ཡག་པོ་བྱུང་ན་འགྲིག་སོང་། ད་ལྟ་ཡག་པོ་འགྲོ་བསྡད་ཤག་འགྲིག་ཤག་འོ་དེ་འདྲ་ཡིན་སྲིད་རོ། ཁྱེད་ད་རྗེས་མ་རྗེས་མ་ཞེ་པོ་ཞིག་བསམ་བློ་བཏང་གི་མེད་ལབ་འདྲ་བོ་ཞིག་འོ་དེ་འདྲ་འདྲ་བོ་ཞིག་ཡིན་གྱི་རེད། ཨོ་ཁེ། རི་ལེ་ཤན་ཤིབ་ད་འབྲེལ་བ་དེ་གི་ནང་སླེབས་ཡོང་དུས་ལབ་རི་ལེ་ཤན་ཤིབ་ཡིན་ནའི་རེད། ཅིག་ག་རེ་ཡིན་པ་ཡིན་ནའི་འོ་དེ་འདྲ་འདྲ་བོ་ཞིག་མཐོང་གི་འདུག་ད་ལྟ་ཡག་པོ་བྱུང་། ད་ལྟ་ལབ་ཡ་དེ་ཤུགས་ཆེན་པོ་བྱས་ནས་བསམ་བློ་སྣང་བ་སྐྱིད་སྐྱིད་གུ་ཡངས་ཡངས་གང་ཐུབ་ཐུབ་ད་དེ་རི་ལེ་ཤན་ཤིབ་ནང་ལོགས་ལ་དཔེ་ཁྱེད་རང་གི་པོ་སི་ཊིབ་ཅིག་ཡོད་ར། དཔེ་དགའ་དགའ་སྤྲོ་སྤྲོ་སྐྱིད་སྐྱིད་ཀྱི་ངོས་ནས་ཚང་མ་སྐྱིད་པོ་བཟོ་ཐུབ་ཡ་གི་ཊ་རའི་བྱས་དེ་འདྲ་ཡིན་སྲིད་རུང་དེ་འདྲའི་འདྲ་བོ་ཞིག་མཐོང་གི་འདུག་མཚམས་མཚམས་ཡང་བསམ་བློ་དཔེ་ཅིག་གི་འབྲེལ་བ་དེ་གི་ནང་སླེབས་ཡོང་དུས་ཁྱོད་རང་ལ་ཌའུ་ཊི་སི་མང་པོ་སླེབས་ཡོང་དུས་བློ་རྣམ་རྟོག་མང་པོ་འདྲ་བོ་སླེབས་ཡོང་དུས་ཅིག་ཡོད་ར། བསམ་བློ་ཨོ་ཝར་ཐིང་ཀིང་འདྲ་བོ་ཅིག་ཡོད་ར། དཔེ་རྣམ་རྟོག་བློ་བསམ་བློ་མང་པོ་འདྲ་བོ་ཤུགས་ཆེན་པོ་རི་པིཊ་སྒང་ལ་ཅིག་ཤུགས་ཆེན་པོ་འཁོར་བསྡད་ཅིག་འོ་དེ་འདྲ་ཡིན་སྲིད་རེད། དེ་འདྲ་འདྲ་བོ་ཅིག་ཡང་བྱུང་གི་འདུག་ཟླ་བ་འདི་ནང་ལ་བསམ་བློ་མང་པོ་འདྲ་བོ་ཅིག་འཁོར་གྱི་ཡོད་པ་ཡིན་པ་ཡིན་ན་དེ་ག་ལ་ཁྱེད་རང་གིས་དེ་ཅིག་ད་ག་འདྲས་ཧེན་ཌལ་བྱེད་དགོས་འདུག་སོ་སོ་དེ་ཅིག་དོ་སྣང་བྱེད་དགོས་ཡ་ཅིག་འོ་འདི་མཐོང་གི་འདུག་ཁེ། སྤྱིར་བཏང་ནས་ཁྱེད་རང་གི་རི་ལེ་ཤན་ཤིབ་འགྲིག་ཤག་དཔེ་ཆའིལ་ལའིཀ་ཨེ་ནར་ཇི་དཔེ་ཧེ་པི་ཧེ་པི་ཅིག་པོ་སི་ཊིབ་ཨེ་ནར་ཇི་དཔེ་སྐྱིད་པོ་འདྲ་བོ་ཅིག་བསྡད་ཡ། པི་རེ་སེན་ཊི་སྒང་ལ་བསྡད་ཡ་དེ་འདྲ་འདྲ་བོ་ཅིག་མཐོང་གི་འདུག་ཡག་པོ་འདུག་ཨ་ནི་ད་ཁྱེད་རང་ཚོ་ར་སློབ་ཕྲུག་དེ་གའི་གི་ཆེད་དུ་ཟླ་བ་འདི་ལ་ག་རེ་སླེབས་ཀྱི་འདུག་ལབ་ན། ཨོ་ཁེ། ཟླ་བ་འདི་ལ་ཝེ་རི་སེ་ཊི་སི་ཕེག་ཤན་གྱི་ཀར་སླེབས་ཀྱི་འདུག་དེ་འདུག་སློབ་ཕྲུག་ཡིན་མཁན་དེ་ཚོའི་ཆེད་དུ་རི་ཛལ་ཊི་པོ་སི་ཊིབ་སླེབས་ཀྱི་འདུག་སློབ་སྦྱོང་ཡག་པོ་བྱེད་ཐུབ་ཀྱི་འདུག་དཀའ་ལས་རྒྱག་ཐུབ་ཀྱི་འདུག་འོ་དེ་འདྲ་འདྲ་བོ་ཅིག་དཀའ་ལས་རྒྱག་པ་ནང་བཞིན་གྱི་འབྲས་བུ་ཐོན་ཐུབ་ཀྱི་འདུག་སོ་སོ་ངས་སྦྱང་ཐུབ་ཀྱི་འདུག་ཡག་པོ་ཅིག་འགྲོ་ཐུབ་ཀྱི་འདུག་སོ་སོ་འདོད་པ་ཡོད་མཁན་ནང་བཞིན་འགྲུབ་ཐུབ་ཀྱི་འདུག་འོ་དེ་འདྲའི་གི་ཨེ་ནར་ཇི་སླེབས་ཀྱི་འདུག་ཨ་ནི་ཁྱེད་རང་ལ་ཅིག་ད་ལྟ་བར་དུ་ཅིག་སློབ་ཕྲུག་ཡིན། ང་ལས་ཀ་ཅིག་འགྲུབ་མ་སོང་། འགྲིག་མ་སོང་། ངའི་བསམ་པ་ནང་བཞིན་འགྲུབ་མ་སོང་། ཏག་ཏག་ཅིག་བྱས་མ་སོང་། རྒན་ལགས་དེ་ཡག་པོ་བྱས་མ་སོང་བསམ་ཡ་འདྲ་བོ་ད་ག་རེ་ད་ག་རེ་ཡོད་ཡིན་པ་ཡིན་ནའི་ཇས་ཊིས་ད་ཅིག་ཡོད་ར། ཁྱེད་རང་གི་ཕྱོགས་ལ་ཕེ་ཝར་བྱེད་ཡོང་དེ་འདྲ་འདྲ་བོ་མཐོང་གི་འདུག་ད་I was wrong ལབ་ཡ་ཅིག་ཡོད། ད་ཁྱེད་རང་ཁྱེད་རང་དྲང་པོ་རེད་ཤག་ཁྱེད་རང་གི་དངོས་གནས་ཡག་པོ་བྱས་ཤག་ཨོ་ནེ་སི་བྱས་ཤག་དྲང་པོ་བྱས་ཤག་ཡག་པོ་འདུག་འོ་དེ་འདྲ་འདྲ་བོ་ཞིག་མཐོང་གི་འདུག་ལས་ཀ་བྱེད་མཁན་འདི་ཚོ་གི་ཆེད་དུ་ཕའི་ནན་ཤལ་གེན། ཟླ་བ་འདི་ནང་ལ་ཇོབ་བྱེད་མཁན་འདི་ཚོ་གི་ཆེད་དུ་ཁྱེད་རང་ཚོ་ལ་ཟླ་བ་འདི་ནང་ལ་ཕའི་ནན་ཤལ་གེན་ཡག་པོ་འདུག་བོ་ནས་དེ་འདྲ་རག་ཡ་དེ་འདྲ་ཡིན་སྲིད་རེད། གང་ལྟར་དཔེ་ཡག་པོ་མཐོང་གི་འདུག་ར་ཁྱེད་རང་ཚོ་གི་ཆེད་དུ། ད་འདི་བྱས་ནས་ག་རེ་སླེབས་ལབ་ན་བིས་ནེས་བྱེད་མཁན་འདི་ཚོ་གི་ཆེད་དུ་ད་ཟླ་བ་འདི་ག་འདྲ་འདྲ་བོ་ཞིག་བསྡད་ཀྱི་འདུག་ར། ཨོ་ཁེ། བིས་ནེས་བྱེད་མཁན་འདི་ཚོ་གི་ཆེད་དུ་ཟླ་བ་འདི་ཁྱེད་རང་ཚོ་ད་ག་རང་དཀའ་ངལ་ཤུགས་ཆེན་པོ་ཅིག་འཕྲད་པ་དེ་ནས་མར་ཨ་ནི་ཐོན་ཐུབ་ཀྱི་ཡོད་བ། ཕའི་ནལ་ལི་ཁྱེད་རང་ཚོ་ར་ཅིག་རེས་བྱེད་ཐུབ་ཀྱི་ཡོད། ཡར་རྒྱས་བཏང་ཐུབ་ཀྱི་ཡོད། སོ་སོ་བིས་ནེས་ཡར་ཤུགས་ཆེན་པོ་འཁྱེར་ཐུབ་ཀྱི་ཡོད། འོ་དེ་འདྲ་ལབ་ན་མ་འགྲིག་པ་མི་འདུག་གཅིག་བྱས་ན་ད་གིན་ཁ་ཤས་ཅིག་གི་ཆེད་དུ་བིས་ནེས་ལ་ལོ་སི་ཤུགས་ཆེན་པོ་ཆགས་ཡིན་ས་རེད་ངའི་སེམས་པ་ལ། འོ་དེ་གི་དཔེ་ཅིག་ད་ཡང་ཁ་ཤས་ཅིག་གི་ཆེད་དུ་ར་ད་དཔེ་མི་ཉུང་ཉུང་ཁྱེད་རང་ཚོ་ར་སུ་ལ་རེ་ཛོ་ནེཊ་བྱེད་ཀྱི་ཡོད་ནའི་མེ་སེ་ཇི་ལེན་རྐྱང་བྱེད་ད་ར་བིས་ནེས་ཕྱོགས་ལ་ཡིན་ས་རེད། ད་གིན་ངས་དཀའ་ངལ་ཡོད་ཤུགས་ཆེན་པོ་ཅིག་འཕྲད་ཡིན་ས་རེད། རི་ལེ་ཤན་ཤིབ་ཕྱོགས་ལ་ཡིན་ས་རེད་ལབ་ས། ད་ཁ་ཤས་ཅིག་གི་ཆེད་དུ་ད་རི་ལེ་ཤན་ཤིབ་ཡིན་པ་ཅིག་ཁ་ཤས་ཅིག་གི་ཆེད་དུ་བིས་ནེས་སྒང་ལ་ཆགས་ཀྱི་འདུག་ར། ཁ་ཅིག་ལ་བིས་ནེས་སྒང་ལ་ཡ་ད་ག་རང་རི་པིཊ་ཀར་སླེབས་ཀྱི་འདུག་ར། དེ་ཡིན་དུས་ཨ་ནི་བིས་ནེས་ཕྱོགས་ལ་ཁྱེད་རང་གི་ལོ་ཤུགས་ཆེན་པོ་ཅིག་འདྲ་བོ་ཅིག་ཆགས་སོང་བསམ་པ་ཡིན་ན་ད་ཕའི་ནལ་ལི་ཁྱེད་རང་གི་ད་ཁེ་ཕན་མཐོང་ཡ་འགོ་བཙུགས་ས་རེད་ར། ད་ལོ་སི་དེ་གི་ཚང་མ་ཀ་ཝར་ཨབ་བྱེད། ད་ག་ལེ་ག་ལེ་སོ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 ་ལ་ཁེ་ཕན་འདི་བྱུང་ཡ་འོ་དེ་འདྲ་ལབ་ནས་མ་འགྲིག་པ་མི་འདུག་ཨ་ནི་ལས་ཀ་ཇོབ་སར་ཆི་བྱེད་མཁན་དེ་ཚོའི་ཆེད་དུ་ཨོ་པོར་ཅུ་ནི་ཊི་ཇོབ་སི་ཀར་དེ་ཚོའི་ཆེད་དུ་ག་འདྲའི་འདྲ་བོ་ཞིག་འདུག་ར། ཟླ་བ་འདི་ནང་ལ། ཇོབ་སི་ཀར་དེ་ཚོའི་ཆེད་དུ་Six of Swords གི་ཨེ་ནར་ཇི་སླེབས་ཡོང་དུས་ཁྱེད་རང་ཚོ་ཟླ་བ་འདི་ནང་ལ་བེ་ཊར་པི་ལེ་སི་ལ་སླེབས་ཐུབ་ཀྱི་འདུག་སོ་སོ་ ཅིག་ཊེ་རེ་ཝལ་འགྲོ་བྱེད་ཡ་ལ་ནི་མ་འགྲིག་པ་མི་འདུག་ཡང་ཁྱེད་རང་ཚོ་གི་ཆེད་དུ་ཡང་ར། ཅིག་ང་ལ་འདོད་པ་ཡོད་རྒྱུ་གི་ལས་ཀ་འདི་ས་ཆ་འོ་འདི་ལ་རག་གི་འདུག་ད་ང་འོ་འདི་ལ་འགྲོ་དགོས་འདུག་ལས་ཕྱི་མའི་འོ་འདི་འདྲ་ཡིན་སྲིད་རོ། ཁྱེད་ཇོབ་སི་ཀར་འདི་ཚོ་དེ་ཞིག་ཊེ་རེ་ཝལ་བྱེད་དགོས་ཁྱེད་ཟླ་བ་འདི་ནང་ལ་འོ་འདི་འདྲ་འདྲ་བོ་ཞིག་མཐོང་གི་འདུག་ཨོ་ཁེ། ངས་ཚང་མ་དྲི་བ་ཚང་མ་ཡི་ཆེད་དུ་ཀ་བར་ཨབ་བྱས་ཡོད་བསམ་སོང་། ཡང་ཁྱེད་རང་ཚོ་ཅིག་འདང་མ་སོང་བསམ་པ་ཡིན་ན་ཀོ་མེན་སེག་ཤན་ལ་འབྲི་རྐྱང་བྱས་ན་འགྲིག་གི་རེད། ནེག་སི་ཊའིམ་ངེད་ཀྱི་སྒོ་ནས་རི་ཌིང་བྱེད་དུས་ཁྱེད་རང་ཚོ་ཨ་ཅིག་ཀོ་ཤན་འདི་ཡང་བླུག་རྐྱང་བྱེད་འོ་ར། འོ་འདི་འདྲའི་འདྲ་བོ་ཅིག་ཆགས་སོང་། གཞན་པ་ངའི་སློབ་ཕྲུག་གི་ཆེད་དུ་རྗེས་ལས་ཀ་ཞིག་ངའི་ཇོབ་སི་ཀར་བི་ཛི་ནེ་སི་ཚང་མ་ཡི་ཆེད་དུ་བཏོན་ཡིན། ཨོ་ཁེ། ནི་ཁྱེད་རང་ཚོ་གི་ཆེད་དུ་རི་ཌིང་དང་ཞིག་ཡིན། ཨ་ནི་མེ་སེ་ཇི་དེ་གི་དཔེ་ལན་ཁེ་བོ་སྙིང་རྗེ་མོ་བྱས་ནས་ལེན་གྱི་ཡོད་པའི་རེ་བ་ཡོད་ལ་ཞུ་ཡ་ཡིན། ཨ་ནི་ཁྱེད་རང་བརྙན་ཐུང་དེ་གདམ་ག་བྱས་ནས་གཟིགས་པ་དགའ་བོ་བྱུང་སོང་། ཆེ་ནལ་ལ་སབ་སི་ཀ་རའིབ་བྱས་པ་དེ་ལ་ཐུགས་རྗེ་ཆེ། ཨ་ནི་ཁྱེད་རང་ལ་རེ་ཟོ་ནེཊ་བྱས་སོང་བསམ་ན་ཀོ་མེན་སེག་ཤན་ལ་འབྲི་རོགས་བྱེད་ལ་ཞུ་ཡ་ཡིན། ཨ་ནི་མྱུར་དུ་མཇལ་ཡོང་།